རྣམ་བཤད་རིགས་པའི་སྐོར་ལ་ཡ་ད་ཁ་སང་ང་ཚོས་གོ་བསྡུར་གནང་གི་ཡོད་རེད། སློབ་དཔོན་དབྱིག་གཉེན་གྱི་ཡབ་དེ་བྲམ་ཟེའི་རིགས་རེད་ཤག་ཁ་སང་ངས་བྲམ་ཟེ་ཡིན་ན་རྒྱལ་རིགས་ཡིན་ན། ཐོགས་མེད་ཀྱི་ཡབ་དེ་རྒྱལ་རིགས་བྱས། དབྱིག་གཉེན་གྱི་ཡབ་དེ་བྲམ་ཟེའི་རིགས། རྒྱན་དྲུག་མཆོག་གཉིས་དང་། པཎ་གྲུབ་12་ལ་སོགས་དེ་འདྲའི་སྐུ་ཐང་བཞེངས་པའི་སྐབས་ལ། རྒྱ་གར་གྱི་པཎ་གྲུབ་དེ་ཚོའི་སྐུ་སྟོད་ལ་ཡང་ནང་འཇམ་ཡོད་པ་དང་མེད་པ་ཁྱད་པར་བྱུང་གི་འདུག་ད་ང་ཚོའི་བོད་པའི་ལྷ་བྲིས་ཀྱི་སྲོལ་རྒྱུན་རབ་དེ་ལ་ཡང་། སྐུ་སྟོད་ཀྱི་ནང་འཇམ་དེ་ཚོས་གཞི་སྔོ་སྐྱ་རབ་བྱས་ནས་བཟོ་གི་འདུག་བ། དེ་ག་འདྲ་ཡིན་ན་མི་ཤེས། ག་དུས་དེ་སྲོལ་རུ་ཆགས་པ་ཡིན་ན། སྤྱིར་བཏང་རབ་བྱུང་ལ་གནང་བའི་ཁ་དོག་13་གྱི་ནང་ལ་སྔོ་སྐྱ་ཡང་ཚུད་ད་ཚུད་ཀྱི་རེད་དེ། ཡིན་ནའི་རབ་བྱུང་གི་ན་བཟའ་ཕལ་ཆེ་བ་དེ་རེད་བ། ངུར་སྨྲིག་སེར་པོ་སེར་སྐྱ། དམར་པོ་དེ་ཚོ་མ་གཏོགས། ད་སྤྱིར་བཏང་རབ་བྱུང་ཚོས་གཞི་དཀར་པོ་དེ། དཀར་པོ་དང་ནག་པོ་གཉིས་དེ་མ་གཏོགས་མེད་པའི་བཟོ་འདྲ་ཞིག་རེད། དངོས་གནས་ཕྱག་དར་ཁྲོད་ཀྱི་གོས་བཅངས་པའི་སྐབས་ལ་ཡང་ཚོས་གཞི་ཡོད་ཆེ་ཟེར་མཁན་མ་རེད། ཡིན་ནའི་དེ་རིང་སང་ཉིན་ལྷ་བྲིས་པ་ཚོས་དེ་ངེས་པ་རྙེད་པ་ཟེར་མཁན་མི་འདུག་སྤྱིར་ནང་འཇམ་ཡོད་མཁན་དེ་བྱས་ཏེ་རྒྱལ་རིགས་ལ་འཁྲུངས་པ་བྱས་ཏེ་ཡིན་གསུང་བ་རེད། ཀླུ་སྒྲུབ་ལ་སོགས་པ་ཐོགས་མེད་ལ་སོགས་པ། འདུལ་བའི་ནང་ལ་རྒྱལ་རིགས་ལས་རབ་ཏུ་བྱུང་བ་དེ་ཚོ་ཆུང་དུས་སྐབས་ལ་དར་གྱི་གོས་འཇམ་པོ་ཤ་སྟག་གོན་པའི་གོམས་གཤིས་ཀྱིས་ཕྱག་དར་ཁྲོད་པའི་གོས་བཙོག་པོ་དེ་བྱས་ཏེ་གཟུགས་པོ་ལ་བདེ་པོ་ཡོང་བ་མ་རེད། འདར་གྱི་ཡོད་རེད། དེ་ཡིན་ཙང་རྒྱལ་རིགས་ལས་རབ་བྱུང་བ་ཚོ་ལ་ཡང་ནང་འཇམ་དེ་གནང་ཡིན། འདུལ་བའི་ནང་དེ་འདྲ་ཡོད་རེད། དེ་ཡིན་ཙང་སྔོན་མ་རྒྱན་དྲུག་མཆོག་གཉིས་ནང་ལ་ཡང་ནང་འཇམ་ཡོད་མེད་ཀྱི་ཆ་ནས་རིགས་དེ་ངེས་ཐུབ་པ་རེད་བྱོས། ད་དེ་རིང་སང་ཉིན་དེ་ལྷ་བྲིས་ཚོས་ངེས་པ་མེད་པ་རེད་ཅེས་བྲིས་འདུག་རེད། ད་ད་ག་ཚོད་འཁྲུལ་ཤེས་རེད། རྣམ་བཤད་རིགས་པ་མདོར་བསྡུས་ཀྱིས་ང་ཚོས་གོ་བསྡུར་བྱས་ཡོང་གི་རེད་བསམ་པར་དྲན་སོང་སྟེ། ད་ཁ་སང་འདི་ནས་ཡར་ལོག་བྱས་དཔེ་ཆ་དེ་མར་ཀློག་ཡག་གི་དུས་ཚོད་ཕྲན་བུ་བྱུང་པའི་སྐབས་དེ་ལ་དགའ་རབ་མཁྲེགས་པོ་རེད་ཤག་དེ་འདྲ་ཡིན་ཙང་། གཅིག་བྱས་ན་ཚང་མས་ཚིག་ཐོག་ཚིག་བཞག་གི་དོན་དག་གསལ་པོ་ཅིག་དཔེ་ཆ་ཁོ་རང་གི་ཐོག་ནས་འགྲོ་ཡག་ཁག་པོ་བྱས་མི་ཡོང་བསམ་འདུག་དེའི་རྒྱུ་མཚན་རབ་གཅིག་གིས། རྣམ་བཤད་རིགས་པའི་མདོ་སྡེ་དུམ་བུ་100་གསུང་ཡག་དེ་ང་ཚོས་ཀློག་ཐུབ་ཀྱི་ཡོད་མ་རེད་པ། མདོ་སྡེ་དུམ་བུ་100་གི་ནང་ལ་ཡ་ད་དུམ་བུ་100་ཙམ་ཙམ་མ་རེད། 103་ཡིན་ན་104་ཡིན་ན་དེ་འདྲ་ཅིག་ད་དེ་གཞུང་དེའི་ནང་ལ་དྲངས་བྱས་ཡོད་པ་ཡིན་ཙང་། འདི་ནང་ལ་ཚུར་རྣམ་བཤད་རིགས་པ་ནང་ལ་ཚུར་འཁོད་དུས་སྐབས་ལ། ཞེས་སོགས་གསུངས་པ་རེད་དེ། རྒྱ་ཆེར་འབྱུང་ངོ་ཟེར། ཞེས་ལ་སོགས་པ་འབྱུང་ངོ་ཟེར་དེ་བྱས། ཚིག་མགོ་སྟོད་མགོ་སྟོད་མ་གཏོགས་དྲངས་ཡོད་མ་རེད་པ། ཡིན་ན་ཡང་མར་ཚིག་འགྲེལ་རྒྱབ་ཡོང་དུས་སྐབས་ལ་ལུང་ཆ་ཚང་གི་ཚིག་འགྲེལ་རྒྱབ་དུས་སྐབས་ལ་ད་ལུང་ངོ་མའི་ནང་ལ་ག་རེ་ཡོད་པ་དེ། མདོ་སྡེ་དུམ་བུ་100་པའི་ནང་ལ་བལྟས་ནས་མ་གཏོགས། འདི་ནས་རྣམ་བཤད་རིགས་པའི་གཞུང་ཁོ་རང་གི་ཐོག་ནས་འཚོལ་བ་བྱེད་ཐུབ་ཡ་མེད་དུས་སྐབས་ལ། བྱས་ཙང་ཚིག་འགྲེལ་ཇི་མ་ཇི་བཞིན་ཡོང་ཡ་དེ་ཁག་པོ་བྱེད་ཀྱི་མེད་འགྲོ་བསམ་འདུག་རྗེས་མ་ཁྱེད་རང་ཚོས་ཞིབ་ཚགས་པོ་བྱས་ནས་ཉམས་ཞིབ་བྱས་ནས་སློབ་སྦྱོང་གནང་མཁན་ཡིན་པ་ཡིན་ན། ཨ་ནི་མདོ་སྡེ་དུམ་བུ་100་པ་དེ་མཉམ་ཐོག་ལ་བཞག་ནས། འདི་ནང་དེ་ཚིག་དེ་མགོ་དེ་དྲངས་ཡོང་དུས་སྐབས་ལ་ལུང་ཆ་ཚང་ག་རེ་རེད་འདུག་ཡར་གཟིགས་གནང་། ཨ་ནི་དེ་ནས་བྱས་ནས་ཁོ་འདི་ནང་ལ་ཡོད་པའི་ཚིག་དེ་དང་ མདོ་ནས་དྲངས་པའི་ལུང་གཉིས་པོ་དེ་འདུག་སེ་སྦྱར་ནས་ཕེབས་པ་ཡིན་ན། ཨ་ནི་ཏོག་ཙམ་གསལ་པོ་ཆགས་ཡག་གི་རེ་བ་ཡོད་རེད། སྤྱིར་བཏང་ང་ཚོ་བོད་པས་རྒྱ་གཞུང་ཞེ་དྲག་ལྟ་བའི་ལུགས་སྲོལ་མེད་པ་ཡིན་ཙང་། རྒྱ་གཞུང་ཚིག་འདི་བཤད་དེ་གོ་ཁག་པོ་རེ་ཆགས་འདུག་དེ་ཁ་གསལ་ཡོད་མ་རེད། ལེགས་སྦྱར་གྱི་སྐད་ཀྱི་ནང་ལ་སྐད་ཆ་འདུག་སེ་མར་བཤད་སྟངས་ཀྱི་བབ་དེ་དང་། བོད་པའི་སྐད་ཀྱི་ནང་ལ་སྐད་ཆ་ཤོད་སྟངས་ཀྱི་བབ་གཉིས་པོ་དེ། ཚིག་སྔ་ཕྱི་བཞག་སྟངས་དང་། བྱ་བྱེད་ལས་གསུམ་རྣམ་གཞག་རྒྱ་མཚོ་ཚང་གང་ག་མི་འདྲ་བ་ཡིན་ཙང་། ང་རང་ཚོ་རང་སྐད་ལ་བྲིས་པ་ནང་བཞིན་གོ་བདེ་པོ་ཅིག་སྐད་ཡིག་གཞན་པ་ནས་ཚུར་བསྒྱུར་དུས་སྐབས་ལ་ཡོང་ཐུབ་ཡ་དཀའ་པོ་རེད་འདུག་ད་དེ་རིང་སང་ཉིན་བསྒྱུར་མཁན་ཁ་ཤས་ཀྱིས་གོ་བདེ་བའི་ཆེད་དུ་དོན་བསྒྱུར་མ་གཏོགས་སྒྲ་བསྒྱུར་མི་བྱེད་མཁན་གྱི་ལམ་སྲོལ་ཅིག་ཡོད་དུས་སྐབས་ལ། ད་དེང་རབས་ཀྱི་དབྱིན་ཇི་དང་དེ་ཚོ་ནས་བསྒྱུར་བ་དེ་ཚོས་ཕྲན་བུ་གོ་བདེ་ཡོད་འགྲོ། ཡིན་ནའི་ང་ཚོ་ལེགས་སྦྱར་སྐད་ནས་བསྒྱུར་བའི་སྐབས་ལ་སྒྲ་བསྒྱུར་གཙོ་བོ་བྱས་པ་རེད་བ། བྱས་ཙང་ང་རང་ཚོའི་ལོ་ཙཱ་བ་མཚན་ནས་སྨོས་པའི་སྐབས་ལ་སྒྲ་བསྒྱུར་གྱི་ལོ་ཙཱ་བ་ཞུས་པ་མ་གཏོགས། བསྒྱུར་བ་པོ་རྐྱང་རྐྱང་ཞུ་གི་མི་འདུག་བ། བྱས་ཙང་སྒྲ་བསྒྱུར་བྱེད་དུས་སྐབས་ལ་ཚིག་ཐོག་ཚིག་བཞག་རང་བྱས་ནས་བསྒྱུར་ཡོད་པ་ཡིན་ཙང་། ད་སྐད་ཆའི་འགྲོས་ར་བ་དེ་ཕལ་ཆེར་ལེགས་སྦྱར་ནང་བཞིན་བྱས་ནས་ཆགས་འགྲོ་བ་རེད། བྱས་ཙང་ད་ང་ཚོ་ད་ལྟ་འདིར་གོ་བསྡུར་བྱེད་སྟངས་དེ་ས་བཅད་རེ་རེ་བཞིན་གྱི་སྡོམ་བརྒྱབ་པའི་དོན་བསྡུས་ར་བ་རེ་རེ་སྔོན་ལ་ཞུས། ཨ་ནི་དེ་ནས་ཨ་ནི་མར་དཔེ་ཆ་ཁོ་རང་ག་ཚོད་ཐུབ་ཐུབ་ཕྱིན་པ་ཡིན་ན། ད་དེ་ནང་གི་དོན་དག་རྡོག་རྡོག་ར་བ་ཅིག་ཕྱིན་པ་ཡིན་ན། ཨ་ནི་ཕལ་ཆེར་རྗེས་མ་སློབ་སྦྱོང་གནང་ཡ་ལ་ཕན་ཐོགས་མི་ཡོང་བསམ་འདུག་ཁ་སང་ང་ཚོས་ཞུ་རྒྱུ་ལས་པ་རེད། རྣམ་བཤད་རིགས་པ་དེའི་ལུང་རྒྱུན་ཡོད་དང་མེད་དང་ང་ནི་ཞུ་ཡ་མེད། བསྟན་འགྱུར་གྱི་ནང་ལ་ལུང་རྒྱུན་ཡོད་པ་དེ་དཀོན་པོ་ཞེ་དྲག་རེད། བཀའ་འགྱུར་ཡིན་ན་ད་ཕལ་ཆེར་80%ཡས་མས་ཅིག་ལུང་རྒྱུན་བཞུགས་ཡོད་རེད། བསྟན་འགྱུར་ནང་ལ་ཡི་ལུང་རྒྱུན་ཡོད་པ་དེ་ཞེ་དྲག་ཉུང་ཉུང་རེད། ཁྲིད་རྒྱུན་ནི་ཡོད་མ་རེད། མ་གཞི་ང་རང་ཚོ་དེ་རིང་འདིར་གོ་བསྡུར་བྱེད་ཡ་དེ་ཤེས་ཡོན་སློབ་གསོ་རང་གི་ཚུལ་དུ་རེད་མ་གཏོགས་ཆོས་འཆད་ཉན་གྱི་ཚུལ་དུ་བྱེད་ཀྱི་ཡོད་མ་རེད། དེ་ཡིན་ཙང་བཤད་རྒྱུན་ལུང་རྒྱུན་ཡོད་མེད་ཀྱི་སྐད་ཆ་དེ་གལ་ཏེ་བྱེད་ཀྱི་ཡོད་མ་རེད། ད་ཁ་སང་ཞུས་ཟིན་པ་དེ་ལ་ཡང་། ཤེས་པར་འགྱུར་བའི་ཡན་ལག་དང་ཤེས་པ་དངོས་གཉིས་བྱས། ཤེས་པར་འགྱུར་བའི་ཡན་ལག་དེ་ལ་ཡང་མཚན་གྱི་དོན་དང་འགྱུར་ཕྱག་གཉིས་བྱས། མཚན་གྱི་དོན་ཕྱིན་ཚར་བྱས། ད་འགྱུར་ཕྱག་དེ་ཕྱིན་ཚར་བྱས། ད་མཆོད་པར་བརྗོད་པ་རྩོམ་པར་དམ་བཅའ་བ། ཤེས་པ་དངོས་ལ་ཡང་བསྟན་བཅོས་ལ་འཇུག་པའི་ཡན་ལག་བསྟན་བཅོས་དངོས། གཞུང་གི་ཚིག་དང་འགྱུར་བྱང་བཤད་པ་བྱས་ནས་ས་བཅད་གསུམ་ཡོད་པའི་ནང་ནས་བསྟན་བཅོས་ལ་འཇུག་པའི་ཡན་ལག་ནང་ལ་ཡང་མཆོད་པར་བརྗོད་པ་རྩོམ་པར་དམ་བཅའ་བ་གཉིས་བྱས། ད་མཆོད་པར་བརྗོད་པ་དེ་ལ་ཡང་། བློ་ལྡན་རྣམས་ཀྱིས་ཅི་ལ་ཞུགས། གཏི་མུག་གཉིད་གཉིས་ཟད་ཕྱིར་དང་། བློ་སྦྱིར་ཕྱིན་ན་སངས་རྒྱས་པ། ཐོབ་ལ་སྤྱི་བོས་ཕྱག་འཚལ་ཏེ། གཏི་མུག་གཉིད་གཉིས་ཟེར་ཁ་སང་ངས་གསལ་པོ་རང་བྱུང་མི་འདུག་ཚིག་ཁོ་རང་འདུག་སེ་མར་ཁ་ཐུག་ལ་ཀློག་པའི་གོ་དོན་ར་བ་བྱས་པ་ཡིན་ན། གཉིད་ཞེས་པའི་ཐ་སྙད་དེ་གཏི་མུག་དང་གཉིད། གྲངས་ཀ་གཉིས་ལ་བརྩིས་ནས་གཅིག་གཏི་མུག་དང་གཅིག་གཉིད་ལ་བརྩི་ཡག་གི་བཟོ་འདྲ་དེ་འདྲའི་གོ་ཡག་གི་ཉེན་ཁ་འདུག་བ། དེ་ཟེར་གྱི་ཡོད་མ་རེད། གཏི་མུག་གཉིད་ཞེས་པ་དེ་གཏི་མུག་དེ་གཉིད་ཀྱི་གཟུགས་སུ་བཀོད། ང་ཚོས་དཔེ་བཞག་པའི་སྐབས་ལ་ཡང་། མཚུངས་པ་གསལ་བྱེད་སྒྲ་ཡོད་པ་ཡིན་ན། དཔེ་ཅན་ཟེར་ལབ་པ་རེད། མཚུངས་པ་གསལ་བྱེད་སྒྲ་མེད་པ་ཡིན་ན་གཟུགས་ཅན་རྒྱན་ཟེར་ལབ་པ་རེད། བྱས་གཟུགས་ཅན་རྒྱན་ཟེར་སྐབས་ལ་དོན་དེ་དཔེ་ཡི་གཟུགས་སུ་བཀོད་འགྲོ་དུས་སྐབས་ལ། ད་ཁོ་འདྲ་པོ་འདུག་ཟེར་ཡག་གི་མཚུངས་པ་གསལ་བྱེད་ཀྱི་དོན་མེད། ད་ད་ལྟ་འདི་གཏི་མུག་དེ་གཉིད་ཀྱི་གཟུགས་སུ་བཀོད་ནས་གཏི་མུག་གཉིད་ཟེར་ནས་གཅིག་ལབ་གཅིག་ལ་གོ་དགོས་རེད། ད་དེ་ལ་ཡ་གྲངས་ཀ་གཉིས་ཟེར་ལབ་དུས་སྐབས་ལ་གཏི་མུག་གཉིད་དེ་ལ་མི་འདྲ་བ་གཉིས་ཡོད་རེད། ག་རེ་ཡོད་རེད་ཟེར་ན་ཉོན་མོངས་ཅན་དང་ཉོན་མོངས་ཅན་མ་ཡིན་པ་གཉིས། ཡང་མིན་ན་ཤེས་སྒྲིབ་དང་ཉོན་སྒྲིབ་གཉིས། འོ་འདུག་བྱས་ནས་གཏི་མུག་གཉིད་གཉིས། ཟད་ཕྱིར་དང་། ཟད་པ་ཡིན་ཙང་སངས་པ་རེད། དེ་ནས་བློ་གྲོས་རྒྱས་པ་ད་ཁ་སང་ཞུས་ཟིན་པ་ཡིན། བློ་རྒྱས་པ་ཟེར་ཡ་དེ། ཀུན་རྫོབ་ཀྱི་སྣང་བ་མ་ནུབ་བཞིན་དུ་དོན་དམ་ལ་རྩེ་གཅིག་ཏུ་མཉམ་པར་བཞག་ནུས་པའི་ནུས་པ་དེ་ད་མཉམ་རྗེས་རིས་མེད་ཟེར་ཡ་གི་སངས་རྒྱས་ཀྱི་ས་ཡི་ཐུན་མོང་མ་ཡིན་པའི། ད་དེ་དང་ཆབས་ཅིག་ཏུ་ཆོས་ཐམས་ཅད་སངས་རྒྱས་ཀྱིས་མ་གཟིགས་པའི་ཆོས་གཅིག་ཀྱང་མེད་པ། ཆོས་ཐམས་ཅད་གཟིགས་པ་ཡིན་ཙང་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་ཡ་དེ་རེད། སངས་རྒྱས་པ། ཐོགས་པ་ཞིག་པ་དེ། ཉན་ཐོས་དགྲ་བཅོམ་ལ་ཡང་ཐོགས་པ་ཞིག་པའི་མིང་འགྱུར་བའི་སྐབས་ཡོད་རེད། སངས་རྒྱས་ལ་ཐོགས་པ་ཆེན་པོ་ཟེར་བྱས་ནས་ད་ཐོགས་པ་ཆེན་པོ་བསྡུས་པའི་སྐབས་ལ་ཐོགས་པ་ཟེར་ནས། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་གཉིས་ཆ་ཐོབ་པ་ཡིན་ཙང་ཐོགས་པ་ཟེར་བྱས་ནས། ད་རྩོམ་པ་དམ་བཅའ་དེ་ལ་གང་དག་བདག་པའི་བློ་ཆུང་བ། མདོ་རྣམས་འཆད་འདོད་དེ་དག་ལ། དེ་ལ་ཕན་པར་བྱ་བའི་ཕྱིར། མན་ངག་ཅུང་ཟད་བསྟན་པར་བྱ། དེ་ཁ་སང་ད་རབ་ཏུ་འགྲོ་ཚར་རེད། གང་དག་བདག་པའི་བློ་ཆུང་བ་ཟེར་ཡ་དེ། ཁེངས་སྐྱུང་གི་ཚིག་རེད། རྩོམ་པ་པོ་དེ་ཚོ་ལ་ཁེངས་པ་མི་ཡོང་བའི་ཆེད་དུ་རྩོམ་པ་དམ་བཅའ་ནང་ལ་ཡ་ཁེངས་སྐྱུང་བའི་ཚིག་ཅིག་མང་ཆེ་བ་ཅིག་ལ་ཡོང་ངེས་རབ་ཅིག་རེད། ཁ་ཤས་ཁ་ཤས་ལ་མེད་པ་ཡོད་རེད། འཕགས་ཡུལ་གྱི་པཎ་གྲུབ་དེ་ཚོས་བསྟན་བཅོས་རྩོམ་པའི་སྐབས་ལ་རྩོམ་པ་དམ་བཅའ་གནང་ཡ་དེ། རྩོམ་པ་མཐར་ཕྱིན་པའི་ཆེད་དུ་དང་། ཨ་ནི། དེ་ལ་བརྟེན་ནས་རྩོམ་པའི་སེམས་ཤུགས་སྐྱེ་ཡག་གི་ཆེད་དུ་ཡིན་གསུངས་པ་རེད། ཤེས་རབ་སྡོང་པོའི་ལུང་དྲངས་ནས། དམ་པ་མོ་ཁས་འཆེ་མི་བྱེད་ལ་ཟེར་ཅིང་དེ་ང་ཚོ་ཡང་ཡང་དྲང་གི་ཡོད་པ་འོ་དེ་རེད། ཡིན་ནའི་རྩོམ་པ་དམ་བཅའ་དེ་གནང་དུས་སྐབས་ལ་ཡ། བརྩམས་པའི་རྒྱུ་ཟེར་བ་རེད་པས། ད་བསྟན་བཅོས་དེ་བརྩམ་དགོས་ཡག་གི་རྒྱུ་མཚན་རེད་བ། ག་འདྲ་བྱ་བ་དེ་བསྟན་བཅོས་མང་པོ་ནང་ལ་རྩོམ་པ་དམ་བཅའ་ནང་གསལ་གྱི་རེད། བྱས་ཙང་རྩོམ་པ་དམ་བཅའི་ཚིག་དེ་ཚོ་ཁེངས་སྐྱུང་ཡིན་པ་དང་ཆབས་ཅིག་ཏུ་བྱུང་རབས་དང་འབྲེལ་བ་ཡོད་པ་དེ་འདྲའི་མང་པོ་ཡོད་རེད། དཔེར་ན་སྤྱོད་འཇུག་གི་རྩོམ་པའི་དམ་བཅའ་ནང་། སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད། འདིར་འགྱུར་མཁས་པའང་བདག་ལ་ཡོད་མིན་ཏེ། དེ་གཞན་ལ་ཕན་སྙམ་བསམ་པའང་མེད་གསུང་དགོས་ཡ་དེ། ཞི་བ་ལྷ་ལ་ཡ། ད་ཅག་ཅག་བྱེད་ཡག་གི་བཟོ་འདྲ་རྨ་ཕབ་ཡག་གི་བཟོ་འདྲ་དེའི་ཆེད་དུ་སྤྱོད་འཇུག་གསུང་རུ་བཅུག་པ་རེད་བ། བྱས་ཙང་ངས། སྔར་བྱུང་བ་ཅིག་བཤད་དགོས་རེད་པས། སྔར་མ་བྱུང་བ་ཅིག་བཤད་དགོས་རེད་པས། བྱས་ནས་བཀའ་འདྲི་གནང་བའི་སྐབས་ལ་ཨ་ནི་སྔར་མ་བྱུང་བ་ཅིག་ཤོད་ཟེར་ནས་མཐོ་གཙང་མའི་དགེ་སློང་དེ་ཚོས་འདུག་གསུངས་པ་ཡིན་ཙང་ཨ་ནི་དེའི་ལན་རེད་བ་ཅིག་ལ་ཡ་སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད་ཟེར། དེ་འདྲའི་བཟོ་འདྲ་ད་ཡང་བྱུང་བ་དང་འབྲེལ་བ་དེ་འདྲའི། དཔེར་ན་ཚད་མ་རྣམ་འགྲེལ་ལྟ་བུ་ཡིན་ན། མུ་སྟེགས་པ། རིག་པ་ཅན་པ། རིག་པ་ཅན་པ་དང་ནང་པའི་བར་གྱི་ཚད་མའི་སྐོར་ལ་ཡ་རྩོད་པ་དེ་ལོ་མང་པོ་བསྡད་པ་རེད། རྒྱ་གར་ནང་ལ་ཚད་མའི་རྣམ་གཞག་ལྷག་པར་དུ་ནང་པའི་ཚད་མའི་རྣམ་གཞག་ཞེ་དྲག་གི་ཞིབ་ཚགས་པོ་དེ་རྒྱས་པོ་ཡོང་ཡ་དེ། ཕྱི་རོལ་པའི་རིག་པ་ཅན་པ་དང་ཕན་ཚུན་ད་རྩོད་པ་མང་པོ་སྔ་རྒོལ་ཕྱི་རྒོལ་བྱས་ནས་རྩོད་པ་དེའི་དབང་གིས་བྱུང་བསྡད་པ་ཅིག་རེད་བ། དེ་ཡིན་ཙང་རྣམ་འགྲེལ་གྱི་རྩོམ་པ་པོས་སྐྱེ་བོ་ཕལ་ཆེར་ཕལ་ལ་ཆགས། ཤེས་རབ་རྩལ་མེད་པས་ན་ལེགས་བཤད་རྣམས། དོན་དུ་མི་གཉེར་ཁོ་ནར་མ་ཟད། ཕྲག་དོག་དྲི་མ་དག་གིས་སྡང་བ་ཡང་གསུང་དགོས་ཡ་དེ་སུ་ལ་གསུང་དགོས་པ་རེད་ཟེར་ན། རིག་པ་ཅན་པ་ཚོར་གསུང་དགོས་རེད། ནང་པའི་ཚད་མ་ལ་དགག་པ་རྒྱག་མཁན་གྱི་རིག་པ་ཅན་པ་ཚོ། འོ་དེ་འདྲས་ཟེར། མན་ངག་དང་གདམས་ངག་ཟེར་ཡ་དེ་བོད་པའི་ཐུན་མོང་མ་ཡིན་པའི་ཚིག་ཅིག་རེད། བོད་པའི་གཞུང་གི་ནང་ལ་ཚིག་མང་ཆེ་བ་ཅིག་ལེགས་སྦྱར་གྱི་སྐད་ལ་ཡོད་པའི་ཚིག་དེ་ནས་ཚུར་དོན་བསྒྱུར་ནས་བསྟན། དོན་དེ་བོད་པའི་ཚིག་ལ་བཟོས་བཞག་པ་མང་པོ་རེད། ཡང་བོད་པའི་ཚིག་བོད་ལ་ཡང་སངས་རྒྱས་ཀྱི་ཆོས་མ་བསྒྱུར་བའི་སྔོན་ནས་བོད་པའི་ཚིག་ཡོད་བསྡད་པ། བོད་པའི་སྐད་ཀྱི་ནང་ཚིག་ཡོད་བསྡད་པ་དེ་འདྲ་ཡང་ང་ཚོས་བེད་སྤྱོད་བཏང་པ་དེ་འདྲའི་དེ་ཡང་མང་པོ་ཡོད་རེད། མན་ངག་དང་གདམས་ངག་གི་ སྐད་དོད་ལེགས་སྦྱར་ནང་ལ་ཨུ་པ་དེ་ཤ་རེད། ཨུ་པ་དེ་ཤ་ཟེར་ཡ་དེ་སྒྲ་ཐད་སྒྱུར་བྱས་པ་ཡིན་ན་ཉེ་བར་བསྟན་པ་ཟེར་ཡ་དེ་རེད། ཉེ་བར་བསྟན་པ། ཁོ་རང་ལེགས་སྦྱར་གྱི་སྐད་ལ་གང་ཡོད་པ་དེ་ཁ་ཐུག་ལ་ཚུར་བསྒྱུར་བ་ཡིན་ན་ཉེ་བར་བསྟན་པ་ཟེར་ཡ་ཆགས་ཀྱི་རེད། ཡིན་ན་ཡང་ཨུ་པ་དེ་ཤ་ཤཱསྟྲ་ལ་ཡ་མན་ངག་གི་བསྟན་བཅོས་ཟེར་ཡ་དང་། ཨུ་པ་དེ་ཤ་དཱ་ཤ་ཟེར་ཡ་དེ་ལ་ཡ་གདམས་ངག་རྣམ་པ་10་ཟེར་ཡ་ཟེར། ཨུ་པ་དེ་ཤ་ལ་ཡ་ཉེ་བར་བསྟན་པ་ལ་ཡ་བོད་སྐད་ནང་ལ་མན་ངག་ཏུ་བསྒྱུར་བ་དང་། གདམས་ངག་ཏུ་བསྒྱུར་བ་ཅི་རིགས་ཡོང་གི་ཡོད་རེད། བྱས་ཙང་སྐབས་འདིར་མན་ངག་ལ་བསྒྱུར་རེད། མན་ངག་ཞེས་པ་དེ་ཕྲན་བུ་ཅིག་གི་ཟུར་གྱིས་བསྟན་པའི་གོ་དོན་ལྷག་མ་རེད་པ། ཏོག་ཙམ་ཉེ་བར་བསྟན་པ་ལས་ཀྱང་ལྷག་པ་ཅིག་འདུག་སེ་རེད། ད་དེ་ཡན་ཆད་ཀྱི་རྩོམ་པ་དམ་བཅའ་བ་དེ་གསུངས་པ་བྱས། ད་དེ་ནས་གཉིས་པ་བསྟན་བཅོས་དངོས་བཤད་པ་ལ་ཡ། རྩ་བའི་ས་བཅད་གཉིས་བྱས་ནས། མདོ་དོན་འཆད་པ་པོའི་གང་ཟག་གི་མཚན་ཉིད་བསྟན་པ། མདོ་དོན་འཆད་ཚུལ་དངོས་ནི་བྱས། ད་མདོ་དོན་འཆད་པ་པོའི་གང་ཟག་གི་མཚན་ཉིད་བསྟན་པ་ཟེར་ཡ་དེ་ལ། མདོ་ལ་ཡང་འགྲེལ་པ་བརྩམ་ཡག་གི་འདོད་པ་ཡོད་མཁན་གྱི་གང་ཟག་ཅིག་ཡིན་པ་ཡིན་ན། ཨ་ནི་གང་ཟག་དེ་ལ་ཡང་ཡུལ་ཆོས་རབ་ག་རེ་ཚང་དགོས་རེད། ཁྱད་ཆོས་རབ་ག་རེ་ཚང་དགོས་རེད། བསྟན་བཅོས་རྩོམ་པའི་རྒྱུ་ཕུན་སུམ་ཚོགས་པ་ཡོང་ཡག་གི་ཡུལ་ཆོས་ག་རེ་ཚང་དགོས་རེད་ཟེར་ནས། ད་དྲི་བ་དེ་རེད། ད་དེ་ལ་ཡང་ས་བཅད་དེའི་དོན་དག་ལ། མདོ་རྣམ་པར་འཆད་པར་འདོད་པས་ཐོག་མ་ཁོ་ནར་གསུང་ཡ་དེ་ནས་མར་བྱས་ནས། གཞུག་གུ་ཁ་ཤས་ཤིག་མར་ཕྱིན་བྱས། བཤད་པ་འདི་ནི་གང་ལས་ཇི་ལྟར་ན་མང་དུ་ཐོས་པ་ལ་སོགས་པ་ཡིན་པ་དེ་ཡོངས་སུ་སྟོན་པ་རིག་པར་བྱའོ་ཟེར་དེའི་བར་དུ། ཤོག་གྲངས་84། བོད་པའི་ཡིག་ཚང་དེ་གི་རྒྱུག་པ་དེ་བཅས་དེའི་བར་གྱི་གཞུང་དེ་གིས་ག་རེ་བསྟན་དགོས་རེད་ཟེར་ན། རྩོམ་པ་པོའི་གང་ཟག་གི་མཚན་ཉིད་དེ་བསྟན་དགོས་པ་རེད། ད་འདི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། མདོ་ཡི་འགྲེལ་པ་རྩོམ་པར་འདོད་པའི་གང་ཟག་དེས་ཐོག་མར་རང་ཉིད་ཁྱད་ཆོས་ཇི་ལྟ་བུ་ཞིག་དང་ལྡན་པར་བྱེད་དགོས་ཀྱི་རེད་ཟེར་ནས། འོ་དེའི་རྣམ་གཞག་དེ་གསུང་གི་ཡོད་རེད། འདི་ནང་ལུང་དྲངས་པ་དེ། མདོ་སྡེ་དུམ་བུ་100པའི་ནང་ནས་དུམ་བུ་དང་པོ་དེའི་ལུང་དྲངས་ནས། ཨ་ནི་དེ་རྩོམ་པ་པོའི་གང་ཟག་བསྟན་པ་རེད། ད་དེའི་སྡོམ་ར་བ་ག་རེ་བརྒྱབ་ཡོད་རེད་ཟེར་ན། དེ་འདྲ་བའི་རྩོམ་པ་པོ་དེ་ཐོས་པ་མང་བ་དང་། ཐོས་པའི་གཞི་ཅན་དང་། ཐོས་པ་བསགས་པ་ཞིག་ཡིན་དགོས་པ་བསྟན་པ་རེད། ད་འདུག་ཟེར་དུས་གསུང་རྒྱ་ལ་ཐོས་པའི་སྐོར་ལ་བཤད་པའི་བཟོ་འདྲ་ཞིག་འདུག་ཨང་། ཐོས་པ་མང་བ། ཐོས་པའི་གཞི་ཅན། ཐོས་པ་བསགས་པ་ཞིག་དགོས་ཀྱི་ཡོད་པ་དེ་བསྟན་པ་རེད། ད་དེ་གསུངས་པ་དེ་རིམ་པ་བཞིན་དུ། ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ་ཀྱིས་ཟིན་པ་ཅིག་ད་མདོར་བསྡུས་ནས་བཤད་པ་ཡིན་ན། གང་འགྲེལ་བར་བྱ་བའི་མདོ་སྡེ་དེ་ལ་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་ཐོག་ནས་རྒྱུན་དུ་ཉམས་ལེན་བྱེད་མཁན་ཅིག་མ་གཏོགས། ཐོས་པ་རྐྱང་པ་བྱེད་མཁན་དེ་ཚོས་ཕལ་ཆེར་ད་འགྲེལ་པ་བརྩམ་མི་འོས་པའི་བཟོ་འདྲ་ཅིག་ བསྟན་པ་རེད། ད་ཡིན་ན་ཡང་སྤྱིར་བཏང་འདྲིས་བྱེད་ཀྱི་གང་ཟག་ལ་སོ་སོ་སྐྱེ་བོ་ཡུལ་ཆོག་པ་མ་ཟད་པའི་ལམ་མ་ཞུགས་གང་ཟག་དེ་འདྲ་ཡང་ཡུལ་ཆོག་པའི་བཟོ་འདྲ་ཅིག་ཡོད་རེད། ད་ཡུལ་མི་ཆོག་ཟེར་ལབ་པ་ཡིན་ན་དེ་བྱ་ཐབས་ཁག་ཁག་པོ་རེད། གང་ལྟར་ཐོས་བྱུང་གི་ཤེས་རབ་རྐྱང་པ་མ་གཏོགས་བསམ་བྱུང་གི་ཤེས་རབ་གང་འགྲེལ་པར་བྱ་བའི་གཞུང་དེ་ལ་ཐོས་པ་བྱས་ནས་ཐོས་བྱུང་གི་ཤེས་རབ་ཙམ་མ་གཏོགས་པའི་རང་གིས་དཔྱད་ནས་བསམ་བྱུང་གི་ཤེས་རབ་ཅིག་མེད་པ་ཡིན་ན་འགྲེལ་པ་བརྩམས་པས་འོས་ཆོས་དེ་ཚང་གི་ཡོད་མ་རེད། ད་དེ་དཔེ་ཆ་ནང་ལ་ད་གསལ་པོ་བྱས་མི་འདུག་སྟེ། ང་རའི་བསམ་ཚུལ་འདི་རེད། སྒོམ་བྱུང་གི་ཤེས་རབ་མ་ཐོབ་པའི་གང་ཟག་ཅིག་གིས་བསྟན་བཅོས་བརྩམས་ཆོག་གི་མ་རེད་གསུངས་པ་ཡིན་ན། བསྟན་བཅོས་རྩོམ་མཁན་དེ་ཉུང་ཉུང་ཆགས་འགྲོ་གི་རེད་ལ། ལྷག་པར་དུ་དེང་རབས་ཀྱི་བསྟན་བཅོས་རྩོམ་མཁན་དེ་བྱས་ཏེ་ཁྱད་ཆོས་མ་ཚང་བའི་བཟོ་འདྲ་ཆགས་འགྲོ་གི་རེད། ཡིན་ནའི་འདི་ནང་ལ་གཙོ་བོ་ལུང་དྲངས་ཡ་དེ་ག་རེ་དྲངས་ཡོད་རེད་ཟེར་ན། ཐོས་པ་མང་བ། ཐོས་པའི་གཞི་ཅན། ཐོས་པ་བསགས་པ། དེ་གསུམ་དེ་ཐོས་བསམ་སྒོམ་གསུམ་ཆ་ལོ་ལ་བསྟན་གྱི་ཡོད་རེད། དེ་ལབ་དགོས་ཅིག་རེད། དེ་ཡིན་དུས་སྐབས་ལ་བསམ་བྱུང་གི་ངེས་པ་རྙེད་ནས་སྒོམ་བྱུང་ལ་ཡར་འགྲོ་རན་པ་ཅིག་སྒོམ་བྱུང་གི་ད་ཤེས་རབ་ཀྱི་འབད་རྩོལ་ཡོད་པ་ཅིག་སྒྲུབ་པ་ཉམས་ལེན་བྱེད་མཁན་ཡིན་པ་ཅིག་འོ་དེ་འདྲ་ཅིག་དགོས་ཀྱི་ཡོད་པ་དེ་གསུང་གི་ཡོད་རེད་བསམ་འདུག་བྱས་ཙང་གཞུང་གང་དང་གང་ཡིན་ན་ཡང་དེ་ལ་ཡང་རང་སྟོབས་ཀྱིས་འགྲེལ་པ་འགྲེལ་བཤད་ལ་སོགས་པ་བརྩམས་པ་ཡིན་ན། ཨ་ནི་གཞུང་འདི་ལ་ཐོས་པ་མཐར་ཕྱིན་པ་ཞིག་བྱེད། ཨ་ནི་ཐོས་པ་མཐར་ཕྱིན་པ་བྱས་པའི་རྗེས་ལ་ཡང་དཔྱད་སྒོམ་བྱེད། བསམ་པ་ཟེར་ཡ་དེ་དཔྱད་སྒོམ་ལ་ཟེར་གྱི་ཡོད་རེད། མངོན་པ་གོང་འོག་གི་ནང་ལོགས་ལས། ཐོས་བྱུང་གི་ཤེས་རབ་དེ་རང་གི་ཤེས་རབ་ཡིན་ཟེར་གྱི་མ་རེད། གཞན་ལས་གཡར་བའི་ཤེས་རབ་ཡིན་ཟེར་ལབ་པ་རེད། ཐོས་བྱུང་གི་ཤེས་རབ་རྐྱང་པས་དོན་གྱི་གནད་ཐག་ཆོད་པ་ཅིག་ཡོང་ཐུབ་ཡ་དཀའ་བོ་རེད། ཇི་ལྟར་ཐོས་པའི་དོན་ལ་རིགས་པ་བཞིས། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། བསམ་བྱའི་གནས་ལ་བསམ་ལས་བྱུང་བ་ཡི། རྣམ་དཔྱོད་བློ་ཡིས་ཐེ་ཚོམ་ཆོད་པར་ཤོག་རྗེ་རིན་པོ་ཆེས་གསུངས་འདུག་ག་ཇི་ལྟར་ཐོས་པའི་དོན་ལ་རིགས་པ་བཞིས། ད་ཇི་ལྟར་ཐོས་པའི་དོན་ཟེར་ཡ་དེ། རང་གི་དགེ་བའི་བཤེས་གཉེན་གྱི་དྲུང་ནས་ཐོས་པ་ཡིན་ནའི་རེད། འཛིན་གྲྭའི་ནང་ལ་ཐོས་པ་ཡིན་ནའི་རེད། དེབ་དང་དཔེ་ཆ་དེ་འདྲ་ཀློག་ནས་དེའི་ནང་ནས་ཤེས་པ་ཡིན་ནའི་རེད། གང་ལྟར་ཐོག་མ་གནས་ཚུལ་ཅིག་རང་ལ་ངོ་སྤྲོད་བྱས་པར་བརྟེན་ནས་རང་གི་བསམ་བློའི་ནང་ལ་འདི་ཡིན་པ་རེད། འདི་མ་ཡིན་པ་རེད་བསམ་པ། བདེན་པ་བཞི་ཟེར་ཡ་འདི་འདྲ་འདྲ་ཡིན་པ་རེད། མི་རྟག་16་ཟེར་ཡ་འདི་འདྲ་འདྲ་ཡིན་པ་རེད་བསམ་པའི་ཐོག་མའི་ད་གནས་ཚུལ་གསར་རྟོགས་ཅིག་ཡོང་གི་རེད་བ། དེ་ལ་ཡང་ཐོས་བྱུང་གི་ཤེས་རབ་ཟེར་གི་རེད། དཔེ་ཆ་ཀློག་ནས་བྱུང་བ་ཡིན་ནའི་རེད། གང་ལྟར་ད་གཞན་ལས་ཐོས་པ་ལ་བརྟེན་ནས་བྱུང་བའི་ཤེས་རབ་ཅིག་ད་དེ་འདྲ་བའི་ཐོས་པའི་དོན་དེ་ལ་ཡང་རིགས་པ་བཞི། སྤྱིར་ན་ང་ཚོ་བརྟག་དཔྱད་བྱེད་ཡག་གི་རིགས་པ་དེ་ལ་ཡང་། ཆོས་ཉིད་ཀྱི་རིགས་པ་དང་། འཐད་སྒྲུབ་ཀྱི་རིགས་པ་དང་། བྱ་བ་བྱེད་པའི་རིགས་པ་དང་། དེ་འདྲ་བྱས་ནས་ད་རིགས་པ་རྣམ་པ་བཞི་ལ་བརྟེན་ནས་ཡང་ནས་ཡང་དུ་བརྟག་དཔྱད། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། ད་གང་ཐོས་པའི་དོན་དེ་ལ་ཡང་བསམ་པ་ལས་བྱུང་བའི། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། བསམ་བྱའི་གནས་ལ་བསམ་ལས་བྱུང་བ་ཡི། རྣམ་དཔྱོད་བློ་ཡིས་ཐེ་ཚོམ་ཆོད་པར་ཤོག་ད་ ད་རྣམ་དཔྱོད་བློ་དེ་ལ་བརྟེན་ནས་རིགས་པ་བཞི་ལ་བརྟེན་ནས་བརྟག་དཔྱད་བྱས་པས། ཐ་མ་དེ་ལ་ཡང་ངེས་ཤེས་རྙེད་པ་བྱུང་བའི་སྐབས་ལ་ད་དེ་ལ་ཐོས་བྱུང་གི་ཤེས་རབ་ཟེར་ལབ་པ་རེད། ད་ཐོས་བྱུང་གི་ཤེས་རབ་བྱུང་བའི་རྗེས་ལ། ཐོས་བྱུང་གི་ཤེས་རབ་དང་སྒོམ་བྱུང་གི་ཤེས་རབ་གཉིས་ཀྱི་བར་ལ་ཡང་སེམས་གཏིང་གི་ཁྱད་པར་ཙམ་ཞིག་མ་གཏོགས་མེད་པ་རེད། ད་ཞི་གནས་མ་ཐོབ་པའི་གང་ཟག་ཅིག་ཡིན་པ་ཡིན་ན། ཐོས་བྱུང་གི་ཤེས་རབ་དེ་ཐོས་བྱུང་གི་ཤེས་རབ་ལ་བསྡད་བསྡད་ཀྱི་རེད། ཞི་གནས་ཐོབ་མཁན་གང་ཟག་ཅིག་ཡིན་པ་ཡིན་ན་ཐོས་བྱུང་གི་ཤེས་རབ་དེ་སྒོམ་བྱུང་གི་ཤེས་རབ་ཀྱི་ད་ཁམས་གོང་མའི་སེམས་ཀྱི་སེམས་རྟེན་བྱེད་འགྲོ་དུས་སྐབས་ལ་འགྲོ་ཤེས་ཡ་རེད། བྱས་ཙང་ད་ལྟ་དེ་ནང་ལ་ཡ། ས་བཅད་དང་པོའི་ནང་ལ་གསུངས་པའི་མཚན་ཉིད་དེ། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་བྱེད་མཁན་གཅིག་དང་། ཐོས་བྱུང་གི་ཤེས་རབ་ལ་བརྟེན་ནས་བརྗོད་བྱའི་གནས་ལ་ངེས་པ་བརྟན་པོ་རྙེད་པ་བྱེད། ད་དེ་ནས་དཔེ་ཆ་ཁོ་རང་མར་ཀློག་ནས་ག་ལེ་ག་ལེ་ཕྱིན་པ་ཡིན་ན། ཐོག་མ་ཁོ་ནར་ཐོས་པ་མང་བ་དང་། ཐོས་པའི་གཞི་ཅན་དང་ཐོས་པ་བསགས་པར་བྱའོ། ཇི་ལྟར་ན་ཐོས་པ་མང་བ་དང་ཐོས་པའི་གཞི་ཅན་དང་ཐོས་པ་བསགས་པ་ཡིན་ཞེ་ན། ག་འདྲས་བྱས་ནས་ཐོས་པ་མང་ཡོང་གི་རེད། ག་འདྲས་བྱས་ནས་ཐོས་པའི་གཞི་ཅན་ཡོང་གི་རེད། ག་འདྲས་བྱས་ནས་ཐོས་པ་བསགས་པ་ཡོང་གི་རེད་ཟེར་ན། ཆོས་གང་དག་ཐོག་མར་དགེ་བ་ཞེས་བྱ་བ་མདོ་ལས་རྒྱ་ཆེར་བསྟན་པ་ལྟ་བུའོ། ད་དེ་མདོ་གི་ལུང་དེ་དྲངས་ཡོང་གི་རེད། ད་མདོའི་ལུང་དེ་འདྲ་མི་འདྲ་ཁ་ཤས་ཅིག་ཡོད་རེད། ད་འདི་ནང་ལ་གཙོ་ཆེ་བ་དེ། ཐོག་མར་དགེ་བ། བར་དུ་དགེ་བ། ཐ་མར་དགེ་བ། དོན་བཟང་པོ། ཚིག་འབྲུ་བཟང་པོ། མ་འདྲེས་པ། ཡོངས་སུ་རྫོགས་པ། ཡོངས་སུ་དག་པ། ཡོངས་སུ་བྱང་བ། ད་ཅེས་དེ་ང་ཚོ་ནམ་རྒྱུན་འདོན་བསྡད་ཡག་གི་དཀོན་མཆོག་རྗེས་གནང་ལ་ཡོང་གི་འདུག་ཨང་། ད་དེའི་རྗེས་ལ་ཡང་དཀོན་མཆོག་རྗེས་གནང་ལ་མེད་པ་དེ་ལ་ཚངས་པར་སྤྱོད་པ། མངོན་པར་སྤྱོད་པའི་མངོན་པར་བརྗོད་པ། མངོན་པར་བརྗོད་པའི་མངོན་པར་བརྗོད་པར་བྱེད་པ། འོ་གསུངས་ཡ་ད། ཐོས་པ་དང་། གཟུང་བ་དང་། ཁ་ཏོན་བྱ་བ་དང་། ཡིད་ཀྱིས་བརྟག་པ་དང་། མཐོང་བས་ཤིན་ཏུ་རྟོགས་པ་ཡིན་ནོ་ཞེས་བྱ་བ་ཡིན་ནོ། ད་ལུང་ཕལ་ཆེར་མདོ་ཚན་དང་པོའི་ལུང་འདི་དང་འདྲ་པོ་རེད་ཅེས་མི་འདྲ། ཆོས་གང་དག་ཐོག་མར་དགེ་བ་ཞེས་པའི་ཆོས་དེ་ག་པར་གོ་དགོས་རེད་ཟེར་ན། མདོ་ལ་སོགས་པ་དེ། སངས་རྒྱས་ཀྱིས་གསུངས་པའི་གསུང་རབ་ལ་ཡང་ཆོས་ཟེར་ཡ་དེ་སྐབས་འདིར་ཆོས་དཀོན་མཆོག་གི་ཆོས་ཙམ་མ་ཡིན་པ། ལྟ་བུ་མ་ཡིན་པ། འགོག་ལམ་ལ་ཐད་ཀར་མ་ཡིན་པ། འདི་ཡི་འགོག་ལམ་སྟོན་པའི་གཞུང་ལ་ཡང་ད་མདོ་ལ་སོགས་པ་དེ་བཅས་སོགས་པའི་ནང་ལ་བསྟན་བཅོས་ཡང་ཚུད་ན་འགྲིག་གི་མེད་འགྲོ་བསམ་འདུག་སྤྱིར་བཏང་ཁ་སང་ང་ཚོས་རབ་སུ་བཀའ་མོལ་བྱུང་བ་ནང་བཞིན་རེད། བཀའ་དང་བསྟན་བཅོས་མི་འགལ་བ་བཤད་མཁན་གྱི་མཁས་པ་མང་པོ་རེད། བཀའ་བསྟན་བཅོས་འགལ་བ་བཤད་མཁན་གྱི་མཁས་པ་མང་པོ་རེད། ད་བཀའ་དང་བསྟན་བཅོས་འགལ་དང་མི་འགལ་ག་རེ་བྱས་པ་ཡིན་ན་ཡང་། གསུང་རབ་ཟེར་ཡ་དེའི་ནང་ལ། འཆོས་སྐྱོབ་ཀྱི་ཡོན་ཏན་གཉིས་དང་ལྡན་པའི་གསུང་རབ་ཟེར་ཡ་དེའི་ནང་ལ། བཀའ་དང་བསྟན་བཅོས་རྣམ་དག་ཚང་མ་ཚུད་བསྡད་ཀྱི་རེད། བྱས་ཙང་དེ་ཡིན་ཙང་སོགས་ཁོངས་ཀྱི་ནང་ལ་བསྟན་བཅོས་ཚུད་བསྡུས་ན་འགྲིག་གི་མེད་འགྲོ་བསམ་གྱི་འདུག་ད་དེ་ནས་དོན་བཟང་པོ་ཟེར་ཡ་དེའི་ཚིག་འགྲེལ་རྒྱབ་དུས་སྐབས་ལ། རིགས་པ་སྟོན་པའི་དོན་དང་། རིགས་པ་དང་མི་རིགས་པ་གཉིས་ཀྱི་ནང་ནས་རིགས་པ་སྟོན་པའི་ཨ་ནི་དོན་བཟང་པོ་ཆགས་ཀྱི་ཡོད་རེད། དོན་ཕྱིན་ཅི་མ་ལོག་པ་ངེས་པར་འཛིན་པའི་དོན་གྱིས་འདིར་ཡང་དོན་བཟང་པོ་ཟེར་ཡ་དེ། གང་བསྟན་པའི་དོན་དེ་མི་རིགས་པ་མ་ཡིན་པར་རིགས་པ་ཡིན་པ་ཙམ་དུ་མ་ཟད་པའི། སྟོན་པའི་ཚུལ་དེ་ཡང་དོན་ཕྱིན་ཅི་མ་ལོག་པ་ངེས་པར་འཛིན་པའི་དབང་གིས། དེ་ནས་དོན་བཟང་པོ་ཟེར་ཡ་དེ་ཆགས་ཀྱི་ཡོད་རེད། ད་དེ་ནས་ཡོངས་སུ་རྫོགས་པ་ཡོངས་དག་པ་ཟེར་ཡ་དེ་བཞག་ནས། ཚངས་པར་སྤྱོད་པ་ཟེར་ཡ་དེ་ཡར་ལེན་བསྡད་པ་རེད། ཚངས་པར་སྤྱོད་པ་ཟེར་ཡ་དེ་ག་རེ་གོ་བ་ཟེར་ན། ནམ་རྒྱུན་ནས་ང་ཚོ་ཚངས་སྤྱོད་ཟེར་ཡ་དེ་མྱང་འདས་ལ་གོ་བ་རེད་པ། ཉོན་སྒྲིབ་སྤངས་པའི་སྤངས་པ་དེ་ལ་ཡ་ཚངས་པ་ཟེར་ལབ་དགོས་རེད། སྤྱིར་བཏང་ཚངས་པ་ཞེས་པ་དེ་ཆོས་འདི་ལས་ཕྱི་རོལ་གྱུར་པ་དེ་ཚོས་ལྷ་བྱེ་བྲག་པ་ཅིག་ལ་ངོས་འཛིན་གྱི་རེད། ཚངས་པ་ཟེར་བ་གདོང་བཞི་པ་ཟེར་ནས་འཇིག་རྟེན་གྱི་བྱེད་པ་པོ་ལ། ཕྱི་རོལ་པའི་རྒྱ་གར་དུ་པུ་རང་འཇིག་རྟེན་གྱི་གནའ་རབས་ཟེར་ཡ་དེ་ནང་ལ་མཛོད་འདྲ་པོ་ཡོད་རེད། མཛོད་ནང་ལ་ལས་ལས་འཇིག་རྟེན་སྣ་ཚོགས་སྐྱེས། འགོ་བཙུགས་ཀྱི་འདུག་ཨ། ཁོ་ཚོས་ཚངས་པའི་འཇིག་རྟེན་སྣ་ཚོགས་བྱས། འདུག་སེ་ལབ་ཀྱི་རེད། དེ་ནས་གླིང་བཞི་རི་རབ་ཀྱི་ཚད་གཞི་དེ་ཚོ་གཅིག་པ་གཅིག་པ་རེད། བྱས་ཙང་ང་ཚོའི་ནང་པའི་གཞུང་ལ་ཡ་ཚངས་པ་ཞེས་པ་དེ་མྱང་འདས་ལ་གོ། མྱང་འདས་སྒྲུབ་པའི་གང་ཟག་ལ་མྱང་འདས་སྒྲུབ་པའི་ཆེད་དུ་ཚུལ་ཁྲིམས་ཀྱི་སྡོམ་པ་བླངས་ནས་ཚུལ་ཁྲིམས་སྲུང་མཁན་བཅས་ལ་ཚངས་པར་སྤྱོད་པ་ཟེར་ལབ་དགོས་རེད་པ། ཚངས་པར་སྤྱོད་པ་ནི་མྱ་ངན་ལས་འདས་པའི་ལམ་ཡིན་ནོ། མྱ་ངན་ལས་འདས་པའི་ལམ་ལ་དཔེར་ན། ཐམས་ཅད་མཁྱེན་པའི་ལམ་ལ་ཡ་བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་ལབ་ཀྱི་འདུག་ཨ། དེ་ནང་བཞིན་མྱ་ངན་ལས་འདས་པའི་ལམ་ལ་ཡང་ཚངས་པའི་སྤྱོད་པའམ་ཚངས་པར་སྤྱོད་པ་ཟེར་ལབ་ཆོག་གི་རེད་གསུངས་པ་རེད། མྱ་ངན་ལས་འདས་པ་ནི་མཆོག་དང་གཙོ་བོ་ཡིན་པས་དོན་གྱིས་ཚངས་པ་ཡིན་ཏེ། ཞི་བ་དང་བསིལ་བར་འགྱུར་བ་དང་ཚངས་པར་འགྱུར་བ། ཞེས་གསུངས་པའི་ཕྱིར་རོ། ད་མྱ་ངན་ལས་འདས་པ་དེ་ལ་ཡང་ཚངས་པ་ཟེར་ལབ་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཅེ་ན། འཁོར་འདས་གཉིས་ཀྱི་རྣམ་གཞག་གི་ནང་ནས་རབ་ཏུ་གྱུར་པ་དང་མཆོག་ཏུ་གྱུར་པ་གཙོ་བོ་ཡིན་པ་དང་། གཙོ་བོའི་དོན་ཅན་ལ་ཡ་ཚངས་པ་ཞེས་པའི་ཐ་སྙད་དེ་འཇུག་དགོས་རེད། སྡུག་བསྔལ་ཉེ་བར་ཞི་བའི་ཞི་བ་དང་། ཉོན་མོངས་པའི་ཚ་གདུང་དང་བྲལ་བའི་བསིལ་བར་གྱུར་པ། ཚངས་པར་གྱུར་པ་ཞེས་གསུངས་པའི་ཕྱིར་རོ། དེར་གང་གིས་སྤྱོད་པར་བྱེད་པ་དང་། འགྲོ་བར་བྱེད་པ་དང་། ཐོབ་པར་བྱེད་པ་དེ་ནི་ཚངས་པར་སྤྱོད་པ་ཡིན་ཏེ། ད་དེ་མ་གོ་བ་གལ་མི་འདུག་བ། བྱས་ཙང་སྤྱོད་པ་ཟེར་ཡ་དེ། ལོངས་སྤྱོད་པའི་སྤྱོད་པ་ལས་འགྲོ་བ་རེད། ཚངས་པ་ལ་ལོངས་སྤྱོད་པར་བྱེད་པ་དང་། ཚངས་པའི་གནས་ལ་འགྲོ་བར་བྱེད་པ་དང་། ཚངས་པའི་གོ་འཕང་ཐོབ་པར་བྱེད་པ་ཡིན་ཙང་། ཨ་ནི་སྤྱོད་པ་ཞེས་པའི་ཐ་སྙད་དེ་ཚངས་པར་སྤྱོད་པ་ཞེས་པའི་ཐ་སྙད་དེ་འཇོག་རེད། འདིར་མྱོས་པར་འགྱུར་བ་ལ་ཆང་ཞེས་བྱ་བ་བཞིན་ནོ། མྱོས་འགྱུར་གྱི་རྫས་ལ་ཡ། ད་ལྟ་འདི་བོད་སྐད་ལ་ཆང་ཟེར་ལབ་པ་རེད་མ་གཏོགས། གང་དེ། མྱོས་པའི་བྱ་བ་བྱེད་མཁན་ཅིག་གི་ཚིག་ཅིག་དེ་ནང་ལ་ཡོད་རེད། བྱས་ཙང་དེ་ཡིན་དུས་ག་ལ། ལོངས་སུ་སྤྱད་ན་མྱོས་པའི་བྱ་བ་བྱེད་མཁན་ལ་ཡ་ཆང་ཟེར་ལབ་པ་ནང་བཞིན། ལོངས་སུ་སྤྱད་ན་ཚངས་པའི་གོ་འཕང་ཐོབ་པར་བྱེད་པ་ཡིན་ཙང་ཚངས་པར་སྤྱོད་པ་ཟེར་ལབ་དགོས་པ་རེད། ད་དཔེ་རེ་བཞག་རེད། ད་དེ་འདྲ་བའི་ཚངས་པར་སྤྱོད་པ་དེ། ཚངས་པར་སྤྱོད་པ་དེ་གཞི་རྩ་ལ་བཞག་ནས། ད་དེ་འདྲ་བའི་ཚངས་པར་སྤྱོད་པའི་ལམ་སྟོན་མཁན་དེ། ཐོག་མར་དགེ་བ་དང་བར་དུ་དགེ་བ་དང་ཐ་མར་དགེ་བ་ག་འདྲས་ཆགས་ཀྱི་ཡོད་རེད་ཟེར་ན། ཐོག་མར་དགེ་བ་ཡིན་པ་དེ་ཚུལ་ཁྲིམས་ཀྱི་བསླབ་པ་བསྟན་གྱི་ཡོད་ཙང་ཐོག་མར་དགེ་བ་ཆགས་ཀྱི་ཡོད་རེད། བར་དུ་དགེ་བ་དེ་ཏིང་ངེ་འཛིན་གྱི་བསླབ་པ་བསྟན་གྱི་ཡོད་ཙང་བར་དུ་དགེ་བ་ཆགས་ཀྱི་ཡོད་རེད། ཐ་མར་དགེ་བ་ག་འདྲ་ཆགས་ཀྱི་ཡོད་རེད་ཟེར་ན་ཤེས་རབ་ཀྱི་བསླབ་པ་བསྟན་པ་ཡིན་ཙང་ཐ་མར་དགེ་བ་ཆགས་ཀྱི་ཡོད་རེད། དེ་ཡི་ཐོག་མ་དང་བར་དང་ཐ་མ་དག་ནི་ཚུལ་ཁྲིམས་དང་ཏིང་ངེ་འཛིན་དང་ཤེས་རབ་ཀྱི་ཕུང་པོ་དག་ཡིན་ཏེ། བྱས་ན་ད་དེའི་བར་དུ་ད་གི་ལུང་ལྟག་མ་དེའི་ཚིག་དེ་ཚོ་ཡར་མར་ཏོག་ཙམ་དཀྲུགས་ནས་འགྲེལ་པ་བསྐྱོན་གྱི་འདུག་ང་། བྱས་ཙང་སངས་རྒྱས་ཀྱི་གསུང་གི་བརྗོད་བྱའི་དོན་དེ་ལ་བསླབ་པ་གསུམ་དེ་བསྟན་གྱི་ཡོད་པ་ཡིན་ཙང་། ཆོས་ཀྱི་ཕུང་པོ་84000་གི་བརྗོད་བྱ་ག་རེ་རེད་ལབ་པ་ཡིན་ན། ཆོས་ཕུང་པོ་84000་གི་བརྗོད་བྱ་དེ་ཉོན་མོངས་པ་84000་གི་གཉེན་པོ་ཡིན་གསུང་གི་ཡོད་རེད་པ། ད་ཉོན་མོངས་པའི་གཉེན་པོ་དེ་ག་འདྲས་བསྟན་གྱི་ཡོད་རེད་ཅེ་ན། ཉོན་མོངས་པའི་གཉེན་པོ་ངོ་མ་འགྲོ་མཁན་དེ་ཤེས་རབ་ཀྱི་བསླབ་པ་དེ་རེད་པ། ད་ཤེས་རབ་ཀྱི་བསླབ་པ་ལ་བརྟེན་ནས་ཉོན་མོངས་པའི་ ས་བོན་དང་བཅས་པ། ཉོན་མོངས་པའི་ས་བོན་མ་རིག་དང་བཅས་པ་ད་རྩད་ནས་འབྱུང་དགོས་པ་རེད་པ། དེ་འདྲ་བའི་རྩད་ནས་འབྱུང་བྱེད་ཀྱི་ཤེས་རབ་ཀྱི་བསླབ་པ་དེ་རང་གི་རྒྱུད་ལ་སྐྱེད་པར་བྱེད་པ་ལ། ཏིང་ངེ་འཛིན་གྱི་བསླབ་པ་ལ་ལྟོས་པ་རེད་པ། ལྷག་པའི་ཏིང་ངེ་འཛིན་གྱི་བསླབ་པས་སེམས་ཉེ་བར་ཞི་བའི་བསམ་གཏན་གྱི་སེམས་ཀྱིས་མ་ཐོབ་པ་ཡིན་ན། ཤེས་རབ་ཡོང་ཡ་ཡོད་མ་རེད། བྱས་ཙང་ཨ་ནི་ཏིང་ངེ་འཛིན་གྱི་བསླབ་པ་ངེས་པར་སྔོན་དུ་འགྲོ་དགོས་ཡ་བྱེད། དེ་འདྲ་བའི་ཏིང་ངེ་འཛིན་གྱི་བསླབ་པ་དེ་སེམས་གཡེང་བ་རགས་པ་ལས་ལོག་པའི་བསླབ་པ་ཅིག་རེད། དེའི་སྔོན་ལ་ཡ། སེམས་གཡེང་བ་ཕྲ་མོ་ལས་ལོག་པའི་བསླབ་པ་ཅིག་རེད། དེའི་སྔོན་ལ་ཡ་སེམས་གཡེང་བ་རགས་པ་ལས་ལོག་པའི་མཚམས་སྦྱོར་གྱི་ཚུལ་ཁྲིམས་ཅིག་གཞན་གནོད་གཞི་དང་བཅས་པ་ལས་ལྡོག་པའི་ཚུལ་ཁྲིམས། ཡང་ན་སྤོང་བདུན་གོ་འབྱེད་ཀྱི་ཚུལ་ཁྲིམས་ཟེར་ཡ་དེ་དགོས་པ་རེད་པ། བྱས་ཙང་བསླབ་པ་གསུམ་གྱི་རིམ་པ་དེ་འདུག་འགྲོ་གི་ཡོད་པ་ཡིན་ཙང་དེ་ལ་ཡང་ཐོག་མར་དགེ་བ་བར་དུ་དགེ་བ་ཐ་མར་དགེ་བ་གསུང་ཡག་གི་དོན་དག་དེ་རེད་གསུངས་པ་རེད། ད་དེ་གཅིག་རྫོགས་པ་བྱས། འདི་ལྟར། འོད་སྲུང་པའི་སྡེ་པ་དག་གི་མདོ་ལས། ད་ལྟ་གོང་དུ་དྲངས་པའི་མདོ་དེ་ཙམ་དུ་མ་ཟད་པའི། འོད་སྲུང་གི་སྡེ་པའི་མདོ་དེ་ཚོའི་ནང་ལོགས་ལ་ཡང་ཚིག་དེ་ཡང་བསྐྱར་ཡོང་གི་ཡོད་རེད་གསུངས་པ་རེད། རྒྱ་གར་ནང་ལ་ཐེག་ཆེན་གྱི་བསྟན་པ་ཞེ་དྲག་གི་ཤུགས་ཆེན་པོ་མ་དར་བའི་སྔོན་ལ། ཉན་ཐོས་སྡེ་གཉིས་གཅིག་པོ་ཡིན་པའི་སྐབས་ལ་ཡ། ཉན་ཐོས་སྡེ་པ་དེ་བྱས་ཏེ་སྡེ་པ་18ལ་དབྱེ་བ་ཕྱེ་སོང་བ་རེད་པ། བྱས་ཙང་སྡེ་པ་18ལ་དབྱེ་བ་ཕྱེ་སོང་བ་དེའི་ནང་ནས། དེ་ཚོས་མདོ་དེ་ཚོ་ཡང་མི་འདྲ་བ་མི་འདྲ་རང་རང་སོ་སོའི་ད་སྤྱིར་བཏང་ནས་སྐད་ལོགས་ཀ་ལོགས་ཀ་རེད། སྐད་ལོགས་ཀ་ལོགས་ཀ་རེད་ཟེར་དུས་ག་ལ། དཔེར་ན་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པས་སོ་ཐར་པའི་མདོ་ལ་སོགས་པ་ལེགས་སྦྱར་གྱི་སྐད་ལ་སྟོན་ཡག་དང་། དེ་ནས་ཕལ་ཆེན་སྡེ་པས་ཡུལ་མེད་རང་བཞིན་པའི་སྐད་ལ་སྟོན་ཡག་དང་། གནས་བརྟན་སྡེ་པས་ཟུར་ཆག་གི་སྐད་ལ་སྟོན་ཡག་དང་། མང་བཀུར་སྡེ་པས་པི་ཤ་ཅིའི་སྐད་ལ་སྟོན་ཡག་ལ་སོགས་པ་དེ་འདྲས་གསུང་གི་ཡོད་རེད། ད་འདི་ནང་ལ་འོད་སྲུང་སྡེ་པ་ཟེར་ཡག་དེ་སྡེ་པ་18ཀྱི་ནང་གི་གཅིག་རེད། སྡེ་པ་18ཀྱི་ནང་ནས་གཅིག་ཡིན་པ་དེ་ཡང་། ཐམས་ཅད་ཡོད་སྨྲའི་སྡེ་པ་ནས་ཆད་པ་ཞིག་རེད། ཐམས་ཅད་ཡོད་སྨྲའི་སྡེ་པ་ནས་ཆད་པའི་ནང་གསེས་ཀྱི་སྡེ་པ་ཕལ་ཆེར་བདུན་ཡོད་ས་ཡོད། དེ་ནང་ནས་གཅིག་འོད་སྲུང་སྡེ་པ་ཟེར་ཡ་དེ་རེད། སྤྱིར་བཏང་སྡེ་པ་18ཟེར་ཡ་དེ་རྩ་བའི་སྡེ་པ་བཞི་ལས་ཆད་པའི་སྡེ་པ་དེ་འདྲ་རེད། རྩ་བའི་སྡེ་པ་བཞི་གི་ནང་ནས། ཕལ་ཆེན་སྡེ་པ་ཟེར་ཡ་དེ་ཉན་ཐོས་ཆེན་པོ་འོད་སྲུང་གི་བརྒྱུད་ནས་བྱུང་བ་ཅིག་རེད། ཡུལ་མེད་རང་བཞིན་པའི་སྐད་ལ་འདོན་མཁན་དེ། ད་ང་རང་ཚོའི་བོད་ལ་ཡོད་པའི་དེ་ཐམས་ཅད་ཡོད་སྨྲ་དེ་རེད། ཐམས་ཅད་ཡོད་སྨྲ་དེ་མཁན་པོ་སྲས་སྒྲ་གཅན་འཛིན་ནས་བྱུང་བ་ཅིག་རེད། ལེགས་སྦྱར་སྐད་ལ་འདོན་མཁན་དེ་རེད། དེ་ནས་འཕགས་པ་གནས་བརྟན་པའི་སྡེ་པ་དེ་པཱ་ལི། པཱ་ལི་དེ་ཟུར་ཆག་ཡིན་ན་པི་ཤ་ཅི་ཡིན་ན་ད་ལྟ་ཐག་སྐད་བཅུག་ཡོད་མ་རེད། གནས་བརྟན་ཀ་ཅ་ཡན། ང་ཚོ་བོད་པའི་ཀ་ཏ་ཡ་ན་ཡིན་ན་ཟེར་འདུག་དེ་རེད། ཀ་ཅ་ཡན་གྱིས་རྒྱ་གར་ཤར་ཕྱོགས་ལ་ཕར་འབར་མ། ཤ་ཡམ། ཤ་ཡམ་ཟེར་ན་ད་ལྟ་ཐའི་ལེན་རེད། དེ་ནང་ལ་དངོས་སུ་རང་ཕེབས་ནས། སངས་རྒྱས་བཞུགས་པའི་སྐབས་དང་སངས་རྒྱས་མྱ་ངན་ལས་འདས་མ་ཐག་པ་དང་ནི་ཆོས་སྤེལ་གནང་རེད། དེ་ནས་འཕགས་པ་ཉེ་བར་འཁོར་ཟུར་ཆག་སྐད་ལ་འདོན་མཁན་དེ་མང་པོ་བཀུར་བའི་སྡེ་པ་ཟེར་ནས་ད་རྩ་བའི་སྡེ་པ་བཞི་འདུག་སེ་རེད། ད་གཞན་པ་ཚོས་མོ་བ་བྱས་ད་གར་སོང་བར་འདི་ནང་ནས་འོད་སྲུང་སྡེ་པ་དག་གི་མདོ་ལས་གསུང་ཡ་དེ། འོད་སྲུང་སྡེ་པ་ཡིན་ཙང་ང་རང་ཚོ་ཐམས་ཅད་ཡོད་སྨྲའི་མདོ་ལ་བརྩིས་ནས་འགྲིག་གི་རེད། དགེ་སློང་དག་ཁྱེད་ལ་ངས་ཆོས་ཐོག་མར་དགེ་བ་བར་དུ་དགེ་བ་ཐ་མར་དགེ་བ་དག་བསྟན་པ་ཡིན་ཏེ། ཚངས་པར་སྤྱོད་པའི་ཐོག་མ་གང་ཞེ་ན། ཚུལ་ཁྲིམས་དང་ལྡན་པར་གནས་པ་དང་། ཟེར་དེ་བར་དུ་ལུང་རེད། གཞི་རྒྱ་ཆེར་འབྱུང་བ་དང་ཟེར་ད་དེ་ལུང་དེ་རྫོགས་ནས་གཞི་རྒྱ་ཆེར་འབྱུང་བ་དང་ཟེར་ལུང་ཐ་མ་དེ་མ་དྲངས་པ་བྱས་ནས་དུ་སོང་བ་བྱས། ད་དེ་ལ་ཡང་བསྐྱར་ བསྐྱར་དུ་ཚངས་པར་སྤྱོད་པ་ཟེར་དེ་སླེབས་སོང་ང་། ཚངས་པར་སྤྱོད་པ་གང་ཞེ་ན། འདོད་པ་དག་ལས་དབེན་པ་ཞེས་བྱ་བ་ནས་ཡང་ཡང་བརྗོད། ལུང་ཉུང་ཉུང་ཅིག་དྲངས་ཡོང་བ་རེད། ཚངས་པར་སྤྱོད་པ་གང་ཞེ་ན་ཞེས་རྒྱ་ཆེར་འབྱུང་བ་དང་དེ་བར་དུ་ལུང་གཅིག་དྲངས། ཡང་དེ་ནས་ལུང་གཞན་པ་དེ་ལ་ཡང་ཚངས་པར་སྤྱོད་པ་གང་ཞེ་ན་འདོད་པ་དག་ལས་དབེན་པ་ཞེས་བྱ་བ་ནས། དབེན་པ་དེ་བར་དུ་ལུང་བྱས་ནི་ཞེས་བྱ་བ་ནས། རྒྱས་པར་བསམ་གཏན་བཞི་པའི་བར་དུ་རྫོགས་པར་བྱས་ཏེ་གནས་པ་ཡིན་ནོ། ད་དེ་ལུང་དེ་རིང་པོ་ཞེ་པོ་ཅིག་ཡོད་ས་རེད། འདུག་སེ་བྱས། ད་དེས་ག་རེ་གསུང་གི་རེད་ཟེར་ན། ཐོག་མར་དགེ་བ་བར་དུ་དགེ་བ་ཐ་མར་དགེ་བ་བསྟན་པ་ཡིན་ཏེ། ཚངས་པར་སྤྱོད་པའི་ཐོག་མ་གང་ཡིན་ན་ཚུལ་ཁྲིམས་དང་ལྡན་པ་ཟེར། ད་ཐོག་མར་དགེ་བ་ཟེར་ཡ་དེ་ཚུལ་ཁྲིམས་ཀྱི་བསླབ་པ་བསྟན་པ་ལ་བྱེད་པ་རེད། ཚུལ་ཁྲིམས་ཀྱི་བསླབ་པ་བསྟན་ཚུལ་དེ། གནས་པ་དང་ཞེས་རྒྱ་ཆེར་འབྱུང་བ་དང་། དེ་ནས་མར་ལུང་མང་པོ་བརྗོད་རྒྱུ་རེད་པ། ད་དེ་ནང་ཞེས་རྒྱ་ཆེར་འབྱུང་བ་དང་ཟེར་དུས་ག་ལ། ཚངས་པར་སྤྱོད་པའི་ཐོག་མ་གང་ཞེ་ན་ཚུལ་ཁྲིམས་ལྡན་པར་གནས་པ། ཚངས་པར་སྤྱོད་པའི་ཐོག་མ་དགེ་བ་ཞེས་པ་དེ་ད་གོང་དུ་ཞུས་ཟིན་པ་ནང་བཞིན་རེད། ཚུལ་ཁྲིམས་ཀྱི་བསླབ་པ་དེ་རེད། ད་ཚངས་པར་སྤྱོད་པའི་བར་གང་ཞེ་ན་དེ་ཡང་ལུང་རེད། འདོད་པ་དག་ལས་དབེན་པས་དབེན་པ་ཞེས་བྱ་བ་ནས། རྒྱས་པར་བསམ་གཏན་བཞི་པའི་བར་དུ་རྫོགས་པར་བྱས་ཏེ་གནས་པ་ཡིན་ནོ་ཞེས་འབྱུང་བ་དང་། ད་འདོད་པ་དག་ལས་དབེན་པ་ཟེར་ཡ་དེ། ཞི་གནས་མཚན་ཉིད་པ་ཐོབ་ནས། ཞི་གནས་མཚན་ཉིད་པ་ཐོབ་ནས། ལུས་ཤིན་སྦྱངས་ཀྱི་བདེ་བ་སྐྱེས། ནི་ལུས་ཤིན་སྦྱངས་ཀྱི་བདེ་བ་སྐྱེས་ལ་སེམས་ཤིན་སྦྱངས་ཀྱི་བདེ་བ་སྐྱེས། ལུས་སེམས་ཤིན་སྦྱངས་ཀྱི་བདེ་བ་དེ་ཕྲན་བུ་དེ་སྐྱེས་སོང་ན། ཉེར་བསྡོགས་མི་ལྕོགས་མེད་ཟེར་ཡ་ཐོབ་འགྲོ་བ་རེད། ད་ཞི་གནས་མཚན་ཉིད་པ་ཐོབ་དུས་སྐབས་ལ། བསམ་གཏན་དང་པོའི་ཉེར་བསྡོགས་མི་ལྕོགས་མེད་ཟེར་ཡ་དེ་བསམ་གཏན་གྱི་ས་པ་རེད། འདོད་པའི་ས་ལས་བརྒལ་ནས། ང་ཚོའི་སེམས་འདི་ལ་ཡ། འདོད་སེམས། གཟུགས་ཀྱི་སེམས། གཟུགས་མེད་ཀྱི་སེམས་བྱས་ནས་འདུག་སེ་དབྱེ་བ་ཕྱེ་གི་རེད་བ། བྱས་ཙང་ད་ལྟ་ང་རང་ཚོའི་རྒྱུད་ལ་ཡོད་པའི་བློ་དེ་འདོད་པའི་སེམས་རེད། ད་འདོད་པ་དག་ལས། འདོད་པའི་སེམས་དང་སྤྱིར་བཏང་འདོད་པ་དག་ལས་ཟེར་ཡ་དེ་འདོད་པའི་ཡོན་ཏན་ལྔ་ལས་དབང་པོ་དགུ་གདུང་བ་ལ་སོགས་པ་དེ་ལ་ཡང་བཤད་ཆོག་གི་རེད་དེ། སྐབས་འདིར་འདོད་པ་དག་ལས་དབེན་པ་ཟེར་ཡ་དེ་འདོད་པའི་སེམས་ལས་བརྒལ་ནས་བསམ་གཏན་གྱི་སེམས་ཀྱི་ངོ་བོར། ད་བསམ་གཏན་དང་པོ་གཉིས་པ་གསུམ་པ་བཞི་པ་དེ་ཚོ་ལ་ཡ་རྟོག་པ་དང་དཔྱོད་པ་དང་གཅིག་དེ་འདྲའི་ཡོད་མེད་ཀྱི་ད་ཁྱད་པར་ཅིག་ཡོད་རེད། ད་དེ་གཞུང་ཆེན་མོ་གཟིགས་མ་མྱོང་བ་ཡིན་ན་ང་ཚོ་འདི་དུས་ཚོད་ཐུང་ཅིག་ནང་ཕལ་ཆེར་གོ་བརྡ་འཕྲོད་པ་ཡོང་གི་མ་རེད་བསམ་འདུག། བསམ་གཏན་གཟུགས་མེད་ཀྱི་སེམས་ཀྱི་རྣམ་གཞག་དེ་མདོར་བསྡུས་ཕྱིན་པ་ཕྱིན་ཡག་གི་འདོད་པ་ཡོད་པ་ཡིན་ན་བསམ་གཟུགས་ཇི་ལྟར་གཟིགས་མ་ཐུབ་པ་ཡིན་ན་ཡང་། གོང་ས་སྐྱབས་མགོན་ཆེན་པོས་རྒྱ་གར་ལ་ཕེབས་དུས་ལྗགས་རྩོམ་གནང་པའི་ལེགས་བཤད་བློ་གསར་མུན་འབྱེད། ལེགས་བཤད་བློ་གསར་མུན་འབྱེད་གཟིགས་པ་ཡིན་ན་དེ་ནང་ལ། ལས་དང་པོ་བ་ལ་མདོར་བསྡུས་དེ་འདྲ་ཡོད་རེད། ད་བསམ་གཏན་བཞི་པའི་བར་དུ། འདོད་པ་ལས་དབེན་པར་བྱ་བ་ཟེར་ནས། ད་འདོད་པ་ལས་དབེན་པ་དག་ག་རེ་བྱེད་ཀྱི་ཡོད་ན་བསམ་གཏན་དང་པོ་ཉེར་བསྡོགས་ཐོབ་ཀྱི་རེད། ད་དེ་ནས་བསམ་གཏན་དང་པོ་གཉིས་པ་གསུམ་པ་བཞི་པའི་བར་དུ་ལུང་ལས་འབྱུང་བ་རེད། དེ་བྱེད་དེ་བྱེད། ད་ཚངས་པར་སྤྱོད་པའི་ཐ་མ་གང་ཞེ་ན། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་སྡུག་བསྔལ་འཕགས་པའི་བདེན་པ་ཡིན་ནོ། ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཤེས་པ་ནས། རྣམ་པར་གྲོལ་བ་ལ་རྣམ་པར་གྲོལ་བ་ལོ་སྙམ་དུ་ཡིད་དུ་འབྱུང་བ་ལྟ་བུ་ཡིན་ནོ། ཞེས་བྱ་བའི་བར་རྒྱ་ཆེར་འབྱུང་བ་ཡིན་ནོ། ད་ཚངས་པར་སྤྱོད་པའི་ཐ་མ་ག་རེ་རེད་ཟེར་ན། བདེན་བཞིའི་མི་རྟག་སོགས་16་མངོན་སུམ་དུ་རྟོགས་ནས། ཉོན་མོངས་པའི་སྒྲིབ་པ་ལས་སྤངས་པའི་རྣམ་པར་གྲོལ་བའི་གྲོལ་བ། ཟད་མི་སྐྱེ་ཤེས་པའི་ཡེ་ཤེས་ཟེར་བ་ད། དེ་ཉན་ཐོས་སྡེ་པའི་ཐ་སྙད་ཀྱི་བེད་སྤྱོད་བཏང་པ་ཡིན་ན། ཟད་པ་ཤེས་པ་དང་མི་སྐྱེ་བ་ཤེས་པ། འཇིག་རྟེན་པའི་ལམ་གྱིས་ཉོན་མོངས་རགས་པ་དེ་འདྲའི་སྤང་ཡ་ཡོད་རེད། འཇིག་རྟེན་པའི་ལམ་ཟེར་དུས་སྐབས་ལ། དཔེར་ན་བསམ་གཏན་དང་པོའི་དངོས་གཞི་ལ་བརྟེན་ནས་འདོད་པའི་སེམས་ཀྱི་ཉོན་མོངས་ཁ་ཤས་སྤང་འགྲོ་ཡ་དང་། གཟུགས་མེད་ལ་བརྟེན་ནས་བསམ་གཏན་གྱི་སེམས་ཀྱི་བསམ་གཏན་གྱི་སར་གྱུར་པའི་ཉོན་མོངས་ཁ་ཤས་སྤང་འགྲོ་ཡ། ད་སྤང་ཟེར་ལབ་མ་གཏོགས་གནས་སྐབས་མི་སྐྱེ་བ་བྱེད་པ་བྱེད་ར། ད་ཟད་པ་དང་མི་སྐྱེ་བ་ཤེས་པའི་ཡེ་ཤེས་ཟེར་ཡ་དེ། ཤེས་རབ་ལ་བརྟེན་ནས། ཐལ་འགྱུར་ལུགས་ནང་བཞིན་བཤད་པ་ཡིན་ན། སྟོང་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས། ཉོན་མོངས་པ་ས་བོན་དུ་བཅས་པ་སྤངས་པའི་སྤངས་པ་དེ་ཟད་པ་རེད། དེ་རྟོགས་པའི་བློ་དེ་རྣམ་པར་གྲོལ་བའི་བློ་རེད། ད་དེ་འདྲ་བའི་ཟད་པ་དེ་སླར་མི་སྐྱེ་བའི་ཆོས་ཅན་དུ་བྱས་ནས་ཟད་པ། འཇིག་རྟེན་པའི་ལམ་གྱིས་སྤངས་པ་ནང་བཞིན་མ་ཡིན་པ། འཇིག་རྟེན་ལས་འདས་པའི་ལམ་གྱིས་སྤངས་ཚུལ་དེ་ས་བོན་དུ་བཅས་པ་སྤངས་པ་ཡིན་ཙང་སླར་མི་སྐྱེ་བ་རེད། དེ་མ་གཏོགས་གཞན་སྲིད་རྩེའི་བར་དུ་སོང་ནས་ཀྱང་སྡུག་བསྔལ་ཡང་འབྱུང་སྲིད་པར་འགྲུབ། སྲིད་རྩེའི་བར་དུ་ཕྱིན་ནས་ཁམས་འོག་མའི་ཉོན་མོངས་རགས་པ་དེ་བྱས་ཏེ་གནས་སྐབས་མི་སྐྱེ་བར་བྱས་པ་ཡིན་ན་ཡང་། སྲིད་རྩེའི་བསམ་གཏན་རྫོགས་ནས་མར་ལྷུང་ཡོང་དུས་སྐབས་ལ་དམྱལ་བ་ལ་སྐྱེ་སྲིད་ཀྱི་རེད། ཡི་དྭགས་ལ་སྐྱེ་སྲིད་ཀྱི་རེད། དུད་འགྲོ་ལ་སྐྱེ་སྲིད་ཀྱི་རེད། མིའི་འཇིག་རྟེན་ལ་སྐྱེ་སྲིད་ཀྱི་རེད། ཁོ་འདོད་པའི་སེམས་ནི་ཡང་ཉོན་མོངས་གང་ག་ཆ་ཚང་ཚུར་སླེབས་ཡོང་གི་རེད་བ། ཡེ་ཤེས་མཐོང་བ་འབྱུང་བ་ནི་ཞེས་བྱ་བའི་བར་དེ་འདུག་ད་ཐ་མར་དགེ་བ་ཟེར་དེ་རེད། དགེ་བ་ཡང་ཡོངས་སུ་ཉམས་པ་མེད་པས་མི་སླུ་བའི་ཕྱིར་རོ། དགེ་བ་ཟེར་ལབ་དགོས་ཡ་དེ་ག་རེ་རེད་ཟེར་ན། ཡང་བསྐྱར་ཉམས་འགྲོ་གི་མ་རེད། ཚུལ་ཁྲིམས་ཀྱི་བསླབ་པ་ཡོངས་སུ་རྫོགས་པ་ཡིན་ན་ཚུལ་ཁྲིམས་མི་ཉམས་པ་དང་། ཏིང་ངེ་འཛིན་གྱི་བསླབ་པ་ཡོངས་སུ་རྫོགས་པ་ཡིན་ན་ཏིང་ངེ་འཛིན་མི་ཉམས་པ། ཤེས་རབ་ཀྱི་བསླབ་པ་ཡོངས་སུ་རྫོགས་པ་ཡིན་ན་ཤེས་རབ་ཀྱི་བསླབ་པ་དེ་ལ་བརྟེན་ནས་ཐོབ་པའི་ཟག་པ་ཟད་པའི་ཡེ་ཤེས་དེ་མི་ཉམས་པ་ཡིན་ཙང་ཨ་ནི་མི་སླུ་བ་རེད། མི་སླུ་བ་ཡིན་པའི་རྒྱུ་མཚན་གྱིས་དགེ་བ་ཞེས་པའི་ཚིག་དེ་བཏགས་པ་རེད། དགེ་བ་ཡང་ཡོངས་སུ་ཉམས་པ་མེད་པས་མི་སླུ་བའི་ཕྱིར་རོ། དགེ་བ་ཞེས་པའི་ཚིག་དེ་ག་པར་བཏགས་པ་རེད་ཟེར་ན་ཡོངས་སུ་ཉམས་པ་མེད་པ་ལ་བཏགས་པ་རེད། དགྲ་བཅོམ་པའི་གོ་འཕང་ལྟ་བུ་དེ་ལ་བཏགས་པ་རེད། དགྲ་བཅོམ་པའི་གོ་འཕང་ལ་ཡང་དགེ་བ་ཟེར་བཏགས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། མི་སླུ་བ་རེད། མི་སླུ་བ་ཟེར་ག་ལ་ཡང་བསྐྱར་མར་ཟག་ཡ་ཡོད་མ་རེད། སླར་མི་ལྡོག་པའི་ཆོས་ཅན་བྱས་ནས་ཨང་འདུག་ཟེར། ད་ཡང་ལུང་གཞན་པ་ཅིག་དྲངས་པ་རེད། དོན་བཟང་པོ་ཚིག་འབྲུ་བཟང་པོ་གོ་རིམ་བཞིན་དུ་ཕྱིན་ཅི་མ་ལོག་པར་གོ་བར་བྱེད་པ་ཉིད་ཀྱིས་བརྒྱུད་པར་བྱ་བ་དང་། དོན་བཟང་པོ་དང་ཚིག་འབྲུ་བཟང་པོ་ཟེར་ཡ་དེ་གོ་རིམ་བཞིན་དུ། དོན་དེ་ཕྱིན་ཅི་མ་ལོག་པ། དོན་དེ་ཕྱིན་ཅི་མ་ལོག་པ་ཡང་དག་པའི་དོན། དཔེར་ན་སྒྲ་རྟག་པར་སྟོན་པའི་ཚིག་ལྟ་བུ་ཞིག་ཡིན་པ་ཡིན་ན། དོན་ཕྱིན་ཅི་ལོག་པ་རེད་པ། སྒྲ་མི་རྟག་པ་ཡིན་པ་གང་ཞིག་ལ་སྒྲ་རྟག་པ་རེད་ཟེར་ལབ་པ་ཡིན་ན། དོན་མི་གསང་བ་རེད། དོན་ཕྱིན་ཅི་ལོག་པ་རེད། སྒྲ་མི་རྟག་གོ་ཟེར་ལབ་པ་ཡིན་ན། དོན་ཕྱིན་ཅི་མ་ལོག་པ་རེད། སྒྲ་ཡི་རྟག་དངོས་ཀྱི་གནས་ལུགས་ཇི་ལྟ་བ་བཞིན་དུ་བསྟན་པ་ཡིན་ཙང་དོན་ཕྱིན་ཅི་མ་ལོག་པ་རེད། དེ་ཡིན་ཙང་དོན་བཟང་པོ་བྱེད། ཚིག་འབྲུ་བཟང་པོ་ཟེར་ཡ་དེ་ག་རེ་ཟེར་ན། ཚིག་དེ་ལ་བརྟེན་ནས་དེ་གོ་བའི་ནུས་པ་ཡོད་པ་ཡིན་ཙང་། རྗོད་བྱེད་ཀྱི་སྒྲ་གིས་བརྗོད་བྱ་སྟོན་པར་བྱེད་པའི་སྐབས་ལ་ཡ། བསྟན་པ་པོ་ལ་བསྟན་འདོད་དང་ཉན་པ་པོ་ལ་ཉན་འདོད། རྗོད་བྱེད་ཀྱི་སྒྲ་ལ་དེ་གོ་བའི་ནུས་པ་ཡོད་པ་གསུམ་འཛོམས་དགོས་ཀྱི་རེད་ཟེར་ནས་ང་ཚོས་ནམ་རྒྱུན་བརྡ་ཡིག་ལ་སོགས་པ་དེ་ནང་བཤད་ཀྱི་ཡོད་པ། དེ་ཡིན་ཙང་ཚིག་འབྲུ་བཟང་པོ་ཟེར་ཡ་དེ། སྒྲ་མི་རྟག་ཞེས་བརྗོད་པའི་ཚིག་དེ་ལ་སྒྲ་མི་རྟག་པ་སྟོན་པར་བྱེད་པའམ་གོ་བར་བྱེད་པའི་ནུས་པ་ཡོད་པ་ཡིན་ཙང་། བརྒྱུད་པ་ཕུན་སུམ་ཚོགས་པའི་ཕྱིར་རོ། ཚིག་འབྲུ་བཟང་པོ་གོ་རིམ་བཞིན་དུ་ཕྱིན་ཅི་མ་ལོག་པ་དང་གོ་བར་བྱེད་པ་གཉིས་ཀྱིས་བརྒྱུད་པར་བྱ་བ་དང་། དོན་ཕྱིན་ཅི་མ་ལོག་པ་བྱས། ཚིག་དེ་གོ་བར་བྱེད་པ་གཉིས་ཚོགས་ཡིན་ཙང་། བརྒྱུད་པར་བྱ་བའི་དོན་དང་། བརྒྱུད་པའི་ཚིག་གཉིས་ཀ་ཕུན་སུམ་ཚོགས་པ་ཡིན་ཙང་དོན་བཟང་པོ་ཚིག་འབྲུ་བཟང་པོ་ཟེར་ལབ་པ་རེད། མ་འདྲེས་པ་ལ་སོགས་པ་ནི་ཐུན་མོང་མ་ཡིན་པའི་ཕྱིར་རོ། དོན་བཟང་པོ་ཚིག་འབྲུ་བཟང་པོ། དེ་ནི་དེའི་རྗེས་ལ་ཡང་མ་འདྲེས་པ་ཟེར་སྦྱོར་བ། མ་འདྲེས་པ་ཞེས་པ་དེ། འགྲེལ་པ་མང་ཆེ་བའི་ནང་ལ། ཕྱི་རོལ་པའི་གྲུབ་མཐའ་དང་མ་འདྲེས་པ། འོ་དེ་གསུང་གི་ཡོད་རེད། ནང་པ་ཐུན་མོང་མ་ཡིན་པའི་དོན་གྱིས་བསྟན་པ་ཡིན་ཙང་། ཕྱི་རོལ་པའི་ཆོས་དང་མ་འདྲེས་པ། ཡང་མ་འདྲེས་པ་ཟེར་ཡ་དེ། ཚིག་འགྲེལ་རྒྱབ་སྟངས་གཞན་དག་ཅིག་བྱས་པ་ཡིན་ན། བརྗོད་བྱ་སྟོན་པའི་སྐབས་ལ། བརྗོད་བྱའི་རིམ་པ་དེ་བྱས་ཏེ། གོ་རིམ་མ་འཁྲུགས་པ་དང་། ཕན་ཚུན་མ་འདྲེས་པ་གསལ་པོ་བྱས་ནས། ང་ཚོས་ཤོག་གུ་སྒང་ལ་ཡི་གེ་བྲིས་པའི་སྐབས་ལ་ཡ། དོན་ཚན་མི་གསལ་བ་དེ་འདྲའི་ལོགས་ཀ་ལོགས་ཀ་བྲིས་དགོས་བྱུང་ན། ཐིག་བརྒྱབ་ནས་བཟོ་གི་རེད་པ། དེ་རིང་སང་དེ་འདྲའི་མང་པོ་གསུང་གི་ན་ཐིག་བརྒྱབ་ནས་ཨ་ནི་ཅིག་རེའུ་མིག་ལོགས་ཀ་ལོགས་ཀ་བཟོས། ད་རེའུ་མིག་རེད་པ་ལོགས་ཀ་ལོགས་ཀ་བཟོས་ན་དེ་ནང་ལ་འགོད་རྒྱུ་དེ་བྱས་ཏེ་ཕན་ཚུན་མ་འདྲེས་པ་ཆགས་ཀྱི་རེད་པ། འོ་དེ་བཟོ་ར། བརྗོད་བྱའི་དོན། བློ་ཡུལ་དུ་མ་འདྲེས་པ་གསལ་བར་སྟོན་པའི་བྱས་པ་ཡིན་ན་མ་འདྲེས་པ་འདུག་བྱས་ན་འགྲིག་གི་རེད། ད་འདི་ནང་ལ་རྣམ་པར་གྲོལ་བ་ཟེར་ཡ་ཅིག་ཡོད་ས་རེད་བ། རྣམ་པར་གྲོལ་བ་ཟེར་ཡ་དེ་ག་རེ་ལ་གོ་དགོས་པ་རེད་ཟེར་ན། ཉོན་མོངས་པ་ཐམས་ཅད་ཀྱི་གཉེན་པོའི་ཕྱིར་དང་། ང་ཚོས་བཀའ་ཡི་མཚན་ཉིད་བཞག་པའི་སྐབས་ལ་ཡ། གདུལ་བྱའི་ཉོན་མོངས་སྤང་དོན་དུ། སྟོན་པས་གསུངས་པའི་གསུང་རབ་མཐར་ཐུག་ཟེར་ནས། བཀའ་ཡི་མཚན་ཉིད་ལ་ཡ། ཉོན་མོངས་སྤང་དོན་དུ་སྦྱར་དགོས་ཡ། དེ་ཁ་ཅིག་གིས་དེ་ལ་ཡ་ཉོན་མོངས་སྤང་ཆེད་མ་ཡིན་པ་ཡོད་མ་རེད་པས། ཉོན་མོངས་སྤངས་ཟིན་པའི་དགྲ་བཅོམ་པའི་གང་ཟག་རྐྱང་པ་ལ་གསུངས་པའི་མདོ་དེ་འདྲ་ཡོད་མ་རེད་ཟེར་ཏེ་རྩོད་པ་རྩོད་ཀྱི་རེད། གང་ཅིག་ད་ཉོན་མོངས་ཀྱི་གཉེན་པོ་ཡིན་པ་ཅིག་གཉེན་པོ་གང་ཡང་རུང་བ་ཅིག་ཆོས་ཀྱི་ཕུང་པོ་84་ཚང་དབྱེ་བ་ཕྱེ་བའི་སྐབས་ལ་ཡང་ཉོན་མོངས་གྱུར་པ་84་ཚང་གི་གཉེན་པོ་རེ་རེ་བྱས་ནས་དབྱེ་བ་ཕྱེ་གི་ཡོད་རེད་བ། ངོ་བོ་ཉིད་དང་རྒྱུད་རྣམ་པར་གྲོལ་བ་ཉིད་ཀྱིས། ངོ་བོ་ཉིད་དང་རྒྱུད་རྣམ་པར་གྲོལ་བ་ཉིད་ཀྱིས་ཟེར་ག་རེ་ལབ་དགོས་ན། བསྟན་བྱའི་བརྗོད་བྱའི་ངོ་བོ་ཁོ་རང་དང་། བསྟན་བྱའི་བརྗོད་བྱའི་རྣམ་པར་གྲོལ་བའི་ལམ། དགྲ་བཅོམ་པའི་གོ་འཕང་ལྟ་བུ་དང་། དེ་ལ་བརྟེན་ནས་གོ་འཕང་དེ་རྒྱུད་ལ་ལྡན་པའི་གང་ཟག་དགྲ་བཅོམ་པའི་གོ་འཕང་རང་ཉིད་རྣམ་པར་གྲོལ་བ་ཡིན་པ་ཙམ་དུ་མ་ཟད། དེ་རྒྱུད་ལྡན་གྱི་གང་ཟག་དེ་ཡང་རྒྱུད་རྣམ་པར་གྲོལ་བ། གཉིས་ཀྱིས་རྣམ་པར་གྲོལ་བ་ཡིན་པའི་ཕྱིར། ཨ་ནི། གོ་རིམ་བཞིན་ནོ། ད་དེའི་གོ་རིམ་བཞིན་ནོ་ཟེར་ཡ་དེ། ག་རེ་གཉིས་གོ་རིམ་ཡིན་ན་ཕལ་ཆེར་ལུང་ཁོ་རང་ལ་བལྟས་ནས་མ་གཏོགས། བཤད་བྱའི་ལུང་དེ་ལ་བལྟས་ནས་མ་གཏོགས། ཕལ་ཆེར་ཡོངས་སུ་དག་པ་དང་ཡོངས་སུ་བྱང་བ་གཉིས་ཀའི་ཞིག་ཡོད་ས་རེད། ཡོངས་སུ་དག་པ་ཞེས་པ་དེ་ཉོན་མོངས་ཀྱི་གཉེན་པོ་བྱེད་པ་དང་། ཡོངས་སུ་བྱང་བ་ཞེས་པ་དེ་རྣམ་པར་གྲོལ་བ་བྱེད་པ། དེ་གཉིས་དེ་རིམ་པ་བཞིན་དུ་ཟེར། གོ་རིམ་བཞིན་ནོ་ཟེར། ད་ཡང་གཞན་ཡང་ཐོག་མ་དང་བར་དུ་ཟེར་ཡ་དེ་ད་འགྲེལ་པ་རྒྱབ་ཚུལ་མི་འདྲ་བ་ཞིག་གཞན་ཡང་ཐོག་མ་དང་བར་དང་ཐ་མར་དགེ་བ་ནི། ཐ་མར་དགེ་བ་ནི། དོན་བཟང་པོ་དང་ཚིག་འབྲུ་བཟང་པོ་དང་མ་འདྲེས་པ་ལ་སོགས་པ་ཡིན་པའི་ཕྱིར། ད་དེ་བཤད་ཚུལ་མི་འདྲ་བ་ཅིག་འགྲེལ་པ་རྒྱབ་སྟངས་མི་འདྲ་བ་ཅིག་དོན་བཟང་པོ་ཡིན་པས་ཐོག་མར་དགེ་བ། ཚིག་འབྲུ་བཟང་པོ་ཡིན་པས་བར་དུ་དགེ་བ། མ་འདྲེས་པ་ཡིན་པས་ཐ་མར་དགེ་བ། འདུག་ཟེར་ནས་བཤད་ན་ཡང་འགྲིག་གི་རེད། ད་གང་ལྟར་འདི་ནང་ལ་དཔེ་ག་རེ་སྟོན་དགོས་པ་རེད་ཟེར་ན། མདོ་གི་ཚིག་རེ་རེ་ལ་ཡང་། འགྲེལ་པ་རྒྱབ་སྟངས་མི་འདྲ་བ་སྣ་ཚོགས་ཡོད་ཆོག་ཅིག་མང་པོ་ཡོད་ཆོག་ཅིག་དེའི་དཔེ་དེ་མར་བསྟན་གནང་དགོས་པ་རེད། དོན་བཟང་པོ་ཡིན་པས། ཉན་པའི་ཐོག་མ་དགེ་བ། ཚིག་འབྲུ་བཟང་པོ་ཡིན་པས་ཉན་པའི་སྐབས་སུ་དགེ་བ། དོན་མ་འདྲེས་པར་བྱེད་པ་ཡིན་པས་ཉན་པའི་ཐ་མར་ཐེ་ཚོམ་ལ་སོགས་པ་མེད་པ། འོ་འདུག་བྱས་ནས་བཤད་ན་འགྲིག་གི་རེད་གསུངས་པ་རེད། ཡང་བཤད་ཚུལ་མི་འདྲ་བ་གཞན་པ་གཅིག་གཞན་ཡང་ཕྱི་རོལ་པའི་ཆོས་ཀྱི་གཉེན་པོར་འདི་པའི་ཆོས་རྣམས་ཀྱི་ཕྱི་པའི་བདག་ཉིད་ཡོངས་སུ་བསྟན་པ་ཡིན་ཏེ། ད་ལྟ་གོང་དུ་བསམས་པའི་ཐོག་མར་དགེ་བ་ཐ་མར་དགེ་བ་དོན་བཟང་པོ་ཚིག་འབྲུ་བཟང་པོ་ཟེར་ཡ་དེ་བྱས་ཏེ། བཤད་ཚུལ་མི་འདྲ་བ་ཅིག་བྱས་པ་ཡིན་ན། ཕྱི་རོལ་པའི་ ཆོས་ལས་ཁྱད་པར་དུ་འཕགས་པའི་འདུས་པའི་ཆོས་དེ་བྱས་ཏེ། ནང་པའི་ཆོས་དེ་བྱས་ཏེ་ཕྱི་རོལ་པའི་ཆོས་ལས་ཁྱད་པར་དུ་འཕགས་ཚུལ་ཅིག་བསྟན་གྱི་ཡོད་རེད། ཁྱད་པར་དུ་འཕགས་པའི་བདག་ཉིད་བསྟན་གྱི་ཡོད་རེད། ཁྱད་པར་དུ་འཕགས་པའི་རང་བཞིན་དེ་བསྟན་གྱི་ཡོད་རེད། ཕྱི་རོལ་པའི་ཆོས་རྣམས་ཀྱིས་ནི་ཐོག་མ་དང་བར་དང་ཐ་མ་དག་ཏུ་ཚངས་པར་སྤྱོད་པ་རབ་ཏུ་མི་སྟོན་ཏེ། སྔ་ཕྱི་འགལ་བའི་ཕྱིར་རོ། ཕྱི་རོལ་པའི་ཆོས་དེ་བཅས་ཀྱིས། ཐོག་མ་དང་བར་དང་ཐ་མ་ཐམས་ཅད་ལ་ཡང་ཚངས་པར་སྤྱོད་པ་ཟེར་ཡ་དེ། གོ་འཕང་། མྱང་འདས་ཀྱི་གོ་འཕང་ལ་བཞག་ནས། དེ་འདྲ་བའི་ཚངས་པར་སྤྱོད་པ་དེ་ཕྱི་རོལ་པའི་གཞུང་གིས་བསྟན་གྱི་རེད་པས་ཟེར་ནས་ཡིན་ན། སྟོན་གྱི་མ་རེད། མི་སྟོན་པའི་རྒྱུ་མཚན་ག་རེ་རེད་ཟེར་ན། སྔ་ཕྱི་འགལ་བའི་ཕྱིར་རོ། སྔ་ཕྱི་ག་འདྲས་སེ་འགལ་བ་རེད་ཟེར་ན། ཕྱི་རོལ་པའི་ཐར་པའི་གོ་འཕང་སྣ་ཚོགས་ཅིག་འདོད་ཀྱི་ཡོད་རེད། ལྷག་པར་དུ་འཇིག་རྟེན་བྱེད་པ་པོ་ཁས་ལེན་མཁན་ཚོས་འདོད་ཡག་གི་ཐར་པའི་གོ་འཕང་དང་། ད་ཕྱི་རོལ་པའི་ནང་ལོགས་ལ་ཡང་འཇིག་རྟེན་གྱི་བྱེད་པ་མི་འདོད་མཁན་ཉུང་ཤས་ཅིག་མ་གཏོགས་ཡོད་མ་རེད། དེ་རིང་སང་ཉིན་ཡོད་པའི་ནང་ལ་འཇིག་རྟེན་གྱི་བྱེད་པ་མི་འདོད་མཁན་དེ་གཅེར་བུ་མ་གཏོགས་མེད་རེད། སྔ་མ་ཡིན་ན་རྒྱང་འཕེན་པ་ཟེར་ཡ་ཅིག་ཡོད་རེད། ད་རྒྱང་འཕེན་པ་གི་བརྒྱུད་པ་འཛིན་མཁན་དེ་རིང་སང་ཉིན་ཡོད་མ་རེད། བྱས་ཙང་ཁོ་རང་ཚོས་ཐར་པའི་གོ་འཕང་གི་རྣམ་གཞག་དང་ཐར་པ་སྒྲུབ་པའི་ལམ་གྱི་རིམ་པ་སྟོན་ཚུལ་གཉིས་པོ་དེ་སྔ་ཕྱི་འགལ་གྱི་ཡོད་རེད། དཔེར་ན་གཅེར་བུ་པ་ལྟ་བུར་ཆ་བཞག་པ་ཡིན་ན། གཅེར་བུ་པས་ཐར་པའི་གོ་འཕང་འདོད་ཀྱི་ཡོད་རེད། དགེ་བའི་ལམ་ཟེར་དུས་སྐབས་ལ་ཡ། ཉོན་མོངས་པའི་ཚང་ཚིང་ཟེར་ན་མི་འདུག་ཉོན་མོངས་པའི་དྲ་བ་དེ་བཅད་དེ་བཅད་པའི་གཅེར་བུ་བ་ཟེར། གཅེར་བུ་མ་རེད་ད་གཅིག་དོན་དག་གཅིག་རང་མ་རེད་ད། མཁས་པ་ལམ་གཅེར་བུ་བ་ཟེར་འདུག་པ། ཡིན་ན་ཡང་བདག་འདོད་པ་ཡིན་ཙང་། དེ་འདྲ་བའི་གོ་འཕང་དུ་སྒྲུབ་པར་མི་ཐུབ་པའི་ཉོན་མོངས་པའི་ཚང་ཚིང་ཡོང་ཡ་དེ་བདག་འཛིན་གྱི་བློ་ལས་བྱུང་དགོས་རེད་པ། བྱས་ཙང་བདག་འཛིན་གྱི་བློ་འཁོར་བའི་རྩ་བ་ཡིན་པ་མ་ཤེས་པའི་དབང་གིས་འཁོར་བ་ལས་གྲོལ་བའི་ཐར་པ་ག་འདྲ་ཞིག་བསྟན་པ་ཡིན་ན་ཡང་ལམ་དང་འབྲས་བུ་གཉིས་པོ་དེ་སྔ་ཕྱི་འགལ་བ་ཅིག་མ་གཏོགས་ཆགས་ཀྱི་ཡོད་མ་རེད། དགེ་བ་ཡང་མ་ཡིན་ཏེ། དོན་དང་ཚིག་འབྲུ་སྐྱོན་དང་ལྡན་པའི་ཕྱིར་རོ། དགེ་བ་ཡང་མིན་པ་དེ་ག་རེ་རེད་ཟེར་ན། དོན་དང་ཚིག་འབྲུ་གཉིས་པོ་དེ་སྐྱོན་དང་ལྡན་པ་རེད། དོན་སྐྱོན་དང་ལྡན་པ་ག་རེ་རེད་ཟེར་ན། ཡང་མིན་ན་ཁྱབ་འཇུག་འདོད་ཀྱི་ཡོད་རེད། ཡང་མིན་ན་བདག་འདོད་ཀྱི་ཡོད་རེད། དེ་ཡིན་ཙང་དོན་སྐྱོན་དང་ལྡན་པ་རེད། ཚིག་འབྲུ་ཡང་སྐྱོན་དང་ལྡན་པ་དེ་ག་རེ་རེད་ཟེར་ན། བདག་དང་དབང་ཕྱུག་ལ་སོགས་སྟོན་པའི་ཚིག་དེ་བྱས་ཏེ། བྱ་རོག་སོ་ཏོག་གི་བསྟན་བཅོས་ལྟ་བུ། གང་བྱས་ད་དོན་གྱིས་སྟོང་པའི་ཚིག་ཆགས་དགོས་རེད། མ་འདྲེས་པ་ཡང་མ་ཡིན་ཏེ། གཞན་དང་ཐུན་མོང་བ་ཡིན་པའི་ཕྱིར་རོ། མ་འདྲེས་པ་མ་ཡིན་པ་ག་རེ་རེད་ཟེར་ན། གྲུབ་མཐའ་གཞན་པ་ཚོ་དང་ཐུན་མོང་བ་ཆགས་ཀྱི་ཡོད་རེད། རྟོག་གེ་སྡེ་ལྔ་ལ་སོགས་པ་གང་ག་ཐུན་མོང་དུ་གྱུར་པའི་ཐ་སྙད་ཆགས་ཀྱི་ཡོད་རེད། ཡོངས་སུ་རྫོགས་པ་ཡང་མ་ཡིན་ཏེ། ཉི་ཚེ་བའི་དངོས་པོ་ཡིན་པའི་ཕྱིར་རོ། དེ་རེད། ད་ཡོངས་སུ་རྫོགས་པ་མ་ཡིན་པ་དེ་ག་རེ་རེད་ཟེར་ན། ཉོན་མོངས་པའི་རྩ་བའི་གཉེན་པོ་མ་བསྟེན་པ་བྱས། འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་རགས་པའི་ཉོན་མོངས་ཁ་ཤས་ཀྱི་གཉེན་པོ་ཟུར་དུ་བསྟན་པ་ཡིན་ཙང་ཉི་ཚེ་བ་ཡིན་པའི་ཕྱིར་རོ། ཉི་ཚེ་བའི་དངོས་པོ་ཡིན་པའི་ཕྱིར་རོ། ཡོངས་སུ་དག་པ་ཡང་མ་ཡིན་ཏེ། རང་གི་ས་པའི་ཉོན་མོངས་པ་ཀུན་ཏུ་སྤྱོད་པའི་རྟེན་དུ་གྱུར་པའི་ཕྱིར་རོ། ཡོངས་སུ་དག་པ་མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། མང་ཆེ་བ་བསམ་གཟུགས་ལ་བརྟེན་པ་ཡིན་ཙང་། རང་རང་གི་ས་པའི་ཉོན་མོངས་པས་ཡོངས་སུ་དག་པ་མ་རེད། ཁམས་གསུམ་གྱི་ཉོན་མོངས་དག་དགོས་པ་རེད་པ། བྱས་ཙང་ཕྱི་རོལ་པས་བཤད་པ་དེ། བྱས་ཏེ་ཡང་མིན་ན་བསམ་གཏན་ལ་བརྟེན་པའི། བསམ་གཏན་གྱི་གནས་སྐབས་སུ་ཐོབ་ཡག་གི་ཐར་པ་ཅིག་རེད། ཡང་མིན་ན་གཟུགས་མེད་ཀྱི་གནས་སྐབས་སུ་ཐོབ་ཡག་གི་ཐར་པ་ཅིག་རེད། བྱས་ཙང་རང་རང་གི་ས་པའི་ཉོན་མོངས་པའི་ཀུན་ཏུ་སྤྱོད་པ་བསྟན་པའི་ཕྱིར་རོ། བསམ་གཏན་ལ་བརྟེན་པའི་ཐར་པ་འདོད་མཁན་ཅིག་ཡིན་པ་ཡིན་ན། བསམ་གཏན་གྱི་ས་པའི་ཉོན་མོངས་དེ་སྤང་གི་ཡོད་མ་རེད། བསམ་གཏན་གྱི་དངོས་གཞི་ལ་བརྟེན་ནས་འདོད་པའི་ས་པའི་ཉོན་མོངས་རགས་པ་ཅིག་སྤངས་པ་ཡིན་ན་ཡང་། བསམ་གཏན་གྱི་ས་པའི་ཉོན་མོངས་རགས་པ་ཅིག་སྤང་གི་ཡོད་མ་རེད། ཡོངས་སུ་བྱང་བ་ཡང་མ་ཡིན་ཏེ། ས་གཞན་པའི་ཉོན་མོངས་བག་ལ་ཉལ་བ་བྱས་ན། ཡོངས་སུ་བྱང་བ་ཡང་མ་ཡིན། ག་རེ་རེད་ཟེར་ན། རང་གི་ས་པའི་ཉོན་མོངས་ཙམ་མ་ཟད། དཔེར་ན་བསམ་གཏན་གྱི་དངོས་གཞི་ལྟ་བུ་ཡིན་ན་ཡང་། འདོད་པའི་ས་པའི་ཉོན་མོངས་ཀྱི་བག་ཆགས་དེ་སྤངས་ཡོད་མ་རེད། ཉོན་མོངས་མངོན་གྱུར་བ་སྤངས་མ་གཏོགས་བག་ཆགས། ཉོན་མོངས་མངོན་གྱུར་བ་སྤངས་ཟེར་གྱི་རེད། ད་ཉོན་མོངས་མངོན་གྱུར་བ་གནས་སྐབས་བྲལ་བར་བྱེད་པ་ཕྱིར་བ། བག་ལ་ཉལ་བ་ལྡན་པའི་ཕྱིར་རོ། འདི་པའི་ཆོས་རྣམས་ནི་དེ་ལས་ལྡོག་པ་ཡིན་ནོ། ནང་པ་སངས་རྒྱས་པའི་འདི་པའི་ཆོས་ཟེར་ནང་པ་སངས་རྒྱས་པའི་ཆོས་དེ་ཚོ་ནི་དེ་ལས་ལྡོག་པ་ཡིན་ནོ། དེ་ལས་ཕར་འགལ་བ་བྱས་ནས་ཨ་ནི་དོན་བཟང་པོ་ཚིག་འབྲུ་བཟང་པོ་ལྡན་པ་རེད། ཁ་ཅིག་ནི་དོན་དང་ལྡན་པ་དང་ཚིག་འབྲུ་དང་ལྡན་པ་ཞེས་འདོན་ཏེ། དོན་བཟང་པོ་ཚིག་འབྲུ་བཟང་པོ་ཟེར་ཡག་གི་ཚབ་ལ་ཡ། དཔེ་ཆ་འདོན་པའི་སྐབས་ལ་དོན་དང་ལྡན་པ་དང་ཚིག་འབྲུ་དང་ལྡན་པ། དེ་བྱེད་པ་མི་འདུག་གསུངས། དེ་ལས་ནི་དོན་དང་བཅས་པ་དང་ཚིག་འབྲུ་དང་བཅས་པ་དགེ་བ་ཡིན་པར་སྟོན་ནོ། ད་དེ་བོད་སྐད་ནང་ལ་ཞེ་དྲག་གི་གོ་མི་བདེ་བ་གང་ཡང་མི་འདུག་བ། དོན་དང་ལྡན་པ་དང་དོན་དང་བཅས་པ། ཚིག་འབྲུ་དང་ལྡན་པ་དང་ཚིག་འབྲུ་དང་བཅས་པ་དེ་གཅིག་པ་རེད་ཅེས་རེད་བ། ད་ལེགས་སྦྱར་གྱི་སྐད་ལ་དེ་ཕྲན་བུ་མི་འདྲ་བ་ཡོད་རྒྱུ་རེད་བ། དེ་ཡིན་ཙང་དེ་མ་འགྲེལ་བཤད་རེ་བྱུང་དགོས་རེད། མངོན་པར་བརྒྱུད་པས་མངོན་པར་བརྒྱུད་པར་བྱེད་པ་ཞེས་བྱ་བ་ནི་རྟོགས་པར་བྱེད་པ་ཡིན་ཏེ། འདི་དག་ནི་བཤད་པའི་ཆོས་བསྟན་པ། འདི་དག་གིས་ནི་བཤད་པའི་ཆོས་བསྟན་པ་ཡིན་ནོ། མངོན་པར་བརྒྱུད་པས་མངོན་པར་བརྒྱུད་པར་བྱེད་པ། ཟེར་ད་དེ་ག་རེ་གསུང་དགོས་རེད་ཟེར་ན། གང་ཟག་གཞན་ལ་བསྟན་པའམ། སྟོན་ཡུལ་གྱི་གདུལ་བྱ་དེས་རྟོགས་པར་བྱེད་པའི་ཐབས་སུ་གྱུར་པ་ཡིན་ཙང་། དེ་ལ་ཡང་མངོན་པར་བརྒྱུད་པ་ཟེར་ལབ་དགོས་པ་རེད། མངོན་པར་བརྒྱུད་པ་དང་ཉེ་བར་བརྒྱུད་པ་ཚོ་གཅིག་པ་གཅིག་པ་རེད་ཅེས་རེད། ཉེ་སྦྱོར་གྱི་ཁྱད་པར་ཙམ་ཞིག་མ་གཏོགས། འདི་དག་གིས་ནི་བཤད་པའི་ཆོས་བསྟན་པ་ཡིན་ནོ། ད་འདི་དག་གིས་བཤད་པའི་ཆོས་བསྟན་པ་ཟེར་དུས་སྐབས་ལ། འདི་ཡན་ཆད་ཀྱི་དོན་བཟང་པོ་ཚིག་འབྲུ་བཟང་པོ་མ་འདྲེས་པ་ཡོངས་སུ་རྫོགས་པ་ཡོངས་སུ་བྱང་བ། གནས་པ་དུས་ཕྱི་མ་བར་ལ་སོགས་ག་ཚོད་གསུངས་པ་དེ་བཅས་དེ་གང་ག་ལོ། ངག་གི་རང་བཞིན་ཅན་གྱི་གཞུང་རེད། ངག་གི་རང་བཞིན་ཅན་གྱི་ཆོས་ཀྱི་གཞུང་ཅིག་ལ་ཡ། མདོ་ལ་སོགས་པ་དེ་ཚོ་ལ་ཡ་བཤད་པ་རེད། ད་ཀུན་སློང་ལ་ཡང་དེ་ཤན་དེ་གར་སོང་བ་དེ་ཟུར་གྱི་གོ་བ་དེ་ཡོང་དགོས་ཀྱི་རེད། ཀུན་སློང་ཡང་དེའི་ནང་ནས་འཚོལ་དགོས་ཀྱི་རེད། དེ་ཀུན་ནས་སློང་བར་བྱེད་པའི་ཆོས་རྣམས་ནི་ངག་གི་རང་བཞིན་མ་ཡིན་པའི་ཕྱིར། རང་གི་དོན་གོ་བར་མི་ནུས་ཀྱི། བརྒྱུད་པས་གོ་བར་བྱེད་དོ། ད་ཆོས་སྟོན་པར་འདོད་པའི། ཆོས་སྟོན་པ་པོའི་གང་ཟག་གི་རྒྱུད་ཀྱི་ཆོས་སྟོན་པར་འདོད་པའི་ཀུན་སློང་དེ། ཨ་ནི། ཐོག་མ་དགེ་བ་བར་དུ་དགེ་བ་ཐ་མ་དགེ་བ་དེ་འདྲའི་རེད་པས་ཟེར་ལབ་པ་ཡིན་ན། དེ་ཚོ་ངག་གི་རང་བཞིན་མ་ཡིན་པ་ཡིན་ཙང་། དོན་བཟང་པོ་ཚིག་འབྲུ་བཟང་པོ་ཟེར་ཡག་གི་ཚིག་དེ་བྱས་ཏེ་འཇུག་གི་མ་རེད། ཐད་ཀར་ཀུན་སློང་གིས་གང་ཟག་གཞན་ལ་བསྟན་ནུས་ཀྱི་མ་རེད་བ། གང་ཟག་གཞན་ལ་བསྟན་ཡག་དེ་ངག་གི་རང་བཞིན་ཅན་ལ་བརྒྱུད་ནས་བསྟན་དགོས་ཀྱི་རེད་མ་གཏོགས། བརྒྱུད་པས་གོ་བར་བྱེད་དོ་ཟེར་སྐབས་ལ་ག་རེ་བརྒྱུད་ནས་གོ་བར་བྱེད་ཀྱི་རེད་ཅེ་ན། ངག་གི་རང་བཞིན་གྱིས་བརྒྱུད་ནས་གོ་བར་བྱེད་ཀྱི་རེད། གཞན་ཡང་གང་དག་དེ་ཡི་རང་བཞིན་ཡིན་པའི་ཕྱིར། མངོན་པར་བརྒྱུད་པས་མངོན་པར་བརྒྱུད་པ་ཡིན་གྱི། ཡི་གེའི་རྒྱུར་ཏེ་རྣམ་པར་བཤད་པས་མངོན་པར་བརྒྱུད་པ་ནི་མ་ཡིན་ཏེ། གཞན་ཡང་གང་དག་དེ་ཡི་རང་བཞིན་ཡིན་པའི་ཕྱིར། མངོན་པར་བརྒྱུད་པས་མངོན་པར་བརྒྱུད་པ་ཡིན་གྱི། ཡི་གེའི་རྒྱུར་ཏེ་རྣམ་པར་བཤད་པས་མངོན་པར་བརྒྱུད་པ་ནི་མ་ཡིན་ཏེ། ད་དེ་ང་ཚོས་བོད་སྐད་རང་གི་ཐོག་ནས་བསམ་བློ་བཏང་ན་ཞེ་དྲག་གི་གསལ་པོ་ཅིག་གོ་བ་ལེན་ཐུབ་ཡ་ཅིག་ཁག་པོ་རེད། ད་ད་ལྟ་ཀུན་སློང་དེ་མངོན་པར་བརྒྱུད་པ་མ་ཡིན་པ་ཡིན་ན་ཡང་། ངག་གིས་མངོན་པར་བརྒྱུད་པའི་སྒོ་ནས་གོ་བར་བྱེད་པ་ཡིན་ཙང་། དེ་ཡང་ ཡོངས་སུ་དག་པ་ལ་སོགས་པའི་ཡོན་ཏན་སྦྱར་ན་ཡང་འགྲིག་གི་རེད། ད་ཡིན་ནའི་དེ་ལྟ་བུའི་བརྒྱུད་པའི་གོ་ཡག་གི་མངོན་པར་བརྒྱུད་པའི་མངོན་པར་བརྒྱུད་པ་ཟེར་ཡ་དེ་ག་འདྲས་ཅིག་ལབ་ཀྱི་རེད་ཟེར་ན། དེ་འདྲ་བའི་ངག་གི་རང་བཞིན་དེ། མ་འདྲེས་པ་དང་ཡོངས་སུ་དག་པ་དང་ཡོངས་སུ་བྱང་བ་ཡིན་ཙང་། སྐྱེ་བོ་ཕལ་པའི་ཡི་གེའི་ཚོགས་ལ་བརྟེན་ནས། ད་འདི་ང་ཚོས་ད་འདི་མ་གར་སོང་རེད། ད་ཚིག་ཕལ་པའི་ནང་ལ་བཤད་བདེ་བོ་བཤད་དེ་གར་སོང་ཞིག་འགྲེལ་བཤད་གསལ་བོ་ཞེ་པོ་ཅིག་རྒྱག་ཡག་ཁག་པོ་བྱེད་ཀྱི་འདུག་ཨང་། མདོ་ཟེར་ཡ་དེ། སངས་རྒྱས་ཀྱི་བཀའ་ཟེར་ཡ་དེ། ནམ་རྒྱུན་ང་ཚོ་མཚན་ཉིད་བཞག་པའི་སྐབས་ལ། གདུལ་བྱའི་ཉོན་མོངས་སྤོང་དོན་དུ། རྒྱལ་བས་གསུངས་པའི་གསུང་རབ་མཐར་ཐུག་སངས་རྒྱས་ཀྱིས་གསུངས་པའི་གསུང་རབ་མཐར་ཐུག་བྱས་ཙང་མདོ་ཡིན་ན་སངས་རྒྱས་ཀྱི་གསུང་ཡིན་པས་ཁྱབ་པ་ཅིག་ཁས་ལེན་དགོས་རེད། མདོ་ཡིན་ན་སངས་རྒྱས་གསུང་ཡིན་པ་ཅིག་ཁྱབ་པ་ཅིག་ཁས་ལེན་པའི་རྗེས་ལ་ཡ། ང་རང་ཚོ་མདོ་སྐྱོར་བའི་སྐབས་ལ། ང་ཚོས་ཤེས་རབ་སྙིང་པོ་སྐྱོར་བའི་སྐབས་ལ། ཤེས་རབ་སྙིང་པོ་སྐྱོར་བའི་ངག་དེ་སངས་རྒྱས་ཀྱི་གསུང་རེད་པས། དེ་སངས་རྒྱས་ཀྱི་གསུང་ཡིན་ཟེར་ལབ་དགོས་ཅིག་རེད། མདོ་ཅིག་སྐྱོར་གྱི་ཡོད་པ་ཡིན་ཙང་། དེ་ཡིན་ན། སྐྱོར་བ་པོ་དེ་བརྒྱུད་པ་གཅིག་མཁན་བྱུང་བ་མ་རེད་པས། རབ་འབྱོར་རང་རྒྱུད་ཀྱིས་བསྡུས་པའི་ཤེས་རབ་སྙིང་པོ་ཡོད་རེད་ཡོད་མ་རེད། སྤྱན་རས་གཟིགས་རང་རྒྱུད་ཀྱིས་བསྡུས་པའི་ཤེས་རབ་སྙིང་པོ་ཡོད་རེད་ཡོད་མ་རེད། ཤཱ་རིའི་བུ་རང་རྒྱུད་ཀྱིས་བསྡུས་པའི་ཤེས་རབ་སྙིང་པོ་ཡོད་རེད་ཡོད་མ་རེད། ད་དེ་རྩོད་པ་ཞེ་དྲག་ཡོད་རེད། བྱས་ཙང་རང་རྒྱུད་ཀྱིས་བསྡུས་པའི་ཤེས་རབ་སྙིང་པོ་ར་ཅིག་ཡོད་པ་ཡིན་ན། ཨ་ནི་དེ་ལ་ཡ་ཡི་གེ་བསྒྱུར་ཏེ་བཤད་ཡག་གི་གོ་སྐབས་དེ་སླེབས་ཀྱི་ཡོད་རེད་གསུང་གི་ཡོད་རེད། ད་དེ་ངས་གོ་གི་འདུག་ཞག་ཅིག་གོ་གི་ད་མི་འདུག་བསམ་བློ་ནང་ཆགས་ཡ་ཟེར་མཁན་མི་འདུག་ད་སངས་རྒྱས་ཀྱི་གསུང་གི་རང་བཞིན་གྱུར་པའི་མངོན་པར་བརྒྱུད་པའི་མངོན་པར་བརྒྱུད་པ། དེ་བཞིན་གཤེགས་པའི་མངོན་པར་བརྒྱུད་པ་ལ་བརྟེན་ནས་མངོན་པར་བརྒྱུད་པ། དེ་ལ་ཡ་ཡི་གེ་བསྒྱུར་བ་ཟེར་ཡ་དེ་གོ་སྐབས་དེ་མེད་པ་རེད་གསུང་གི་ཡོད་རེད། ད་དེ་ཁྱེད་རང་ཚོས་ཞིབ་འཇུག་བྱས་ཀྱི་རེད། ངའི་བསམ་བློ་ནང་ལ་ངེས་པ་རྙེད་པ་ཅིག་ད་འདི་གོ་དོན་འདི་འདྲས་ཅིག་ཡིན་ས་རེད་བསམ་སོང་། ཡིན་ནའི་ང་ཚོ་ནམ་རྒྱུན་ནས་བཀའ་ཡི་མཚན་ཉིད་བཞག་པའི་སྐབས་ལ། རྒྱལ་བས་གསུངས་པའི་གསུང་རབ་མཐར་ཐུག་ད་སངས་རྒྱས་ཀྱི་གསུང་ཡིན་པ་རང་འདོད་མཁན་གྱི་མཁས་པ་མང་པོ་ཡོད་རེད། ཡང་སེམས་ཅན་གྱི་ངག་ངོ་བོར་གྱུར་པའི་མདོ་ཡོད་གསུང་མཁན་ཕལ་ཆེར་ཡོད་སྲིད་ཀྱི་རེད། ངས་དངོས་སུ་མཇལ་མ་སོང་སྟེ། བྱས་ཙང་ང་རང་ཚོའི་བརྒྱུད་པ་གཅིག་མཁན་ནས་བྱུང་བའི་ཤེས་རབ་སྙིང་པོ་ལྟ་བུ་དེ་རང་རྒྱུད་ཀྱིས་བསྡུས་པ་ཡིན་དང་མ་ཡིན། རང་རྒྱུད་བསྡུས་པ་ཡིན་ན་སངས་རྒྱས་ཀྱི་གསུང་ལ་ག་འདྲས་ཆགས་ཀྱི་རེད། ད་དེ་རྩོད་གཞི་ར་ཅིག་རེད་པ། ད་དེ་ནས་མར་དེའི་འགྲེལ་བཤད་དེ་རེད། ཡི་གེའི་འགྱུར་ཏེ་རྣམ་པར་བཤད་པའི་མངོན་པར་བརྒྱུད་པ་ནི་མ་ཡིན་ཏེ་ཟེར་དུས་སྐབས་ལ། ཡི་གེའི་འགྱུར་ཏེ་ཟེར་དུས་སྐབས་ལ། ཡི་གེ་ཞེས་པ་དེ་མིང་ཚིག་གཉིས་ཀྱི་མཚུངས་གཞིར་གྱུར་པའི་གདངས་གཅིག་ལ་ཡང་ཡི་གེ་ཟེར་དགོས་རེད་པ། ད་མིང་ཚིག་གཉིས་ཀྱི་མཚུངས་གཞིར་གྱུར་པའི་ཡི་གེ་དེ་ང་རང་ཚོས་ག་འདྲས་བཟོས་པ་ཡིན་ན་ཡང་བཟོ་ཡ་ཡོད་པ་ཅིག་བརྒྱུད་པ་པོས་ཡི་གེ་བསྒྱུར་བྱ་ག་འདྲ་བརྒྱབ་པ་ཡིན་ནའི་རྒྱག་ཡ་ཡོད་པ་ཅིག་རེད་པ། བྱས་ཙང་ད་ལྟ་གོང་དུ་དོན་བཟང་པོ་ཚིག་འབྲུ་བཟང་པོ་ཟེར་ཡག་གི་མངོན་པར་བརྒྱུད་པ་དེ་བྱས་ཏེ། གང་བྱུང་གི་ཡི་གེ་འདོད་པ་ལ་བརྟེན་ནས་བཟོ་ཐུབ་ཡག་ཅིག་མིན་པ་དེ་གསུང་གི་ཡོད་རེད། ད་དེ་བཟོ་ཐུབ་ཡག་ཡོད་པ་ཡིན་ན། ཡི་གེ་བསྒྱུར་ཏེ་རྣམ་པར་བཤད་པའི་མངོན་པར་བརྒྱུད་པ་ནི་མ་ཡིན་ཏེ། ཧ་ཅང་ཐལ་བར་འགྱུར་ན་མི་རུང་བའི་ཕྱིར་རོ། དེ་ག་རེ་ཧ་ཅང་ཐལ་བར་འགྱུར་གྱི་རེད། དེ་གལ་སྲིད་ཡི་གེ་བསྒྱུར་ཏེ་རྣམ་པར་བཤད་པའི་མངོན་པར་བརྒྱུད་པ་ཡིན་པའི་དབང་དུ་བཏང་ན། གལ་སྲིད་ག་རེ་ཐལ་བར་འགྱུར་གྱི་རེད། ད་ཐལ་སྟངས་དེ་འདི་གསུངས་པ་རེད། གང་དག་མངོན་པར་བརྒྱུད་པ་ན་ མངོན་པར་བརྗོད་པར་བྱེད་པ་ཞེས་དེ་སྐད་དུ་འདོན་པ་དེའི་དོན་ནི། ཚིག་གི་དོན་གྲགས་པའི་བདག་ཉིད་བརྗོད་པ་ན་ཡིན་གྱི། ཡི་གེ་བསྒྱུར་ཏེ་རྣམ་པར་ཤེས་པའི་མངོན་པར་བརྗོད་པ་ན་ནི་མ་ཡིན་ཏེ། ཇི་ལྟར་བདུད་ཀྱིས་སྨྲས་པའི་ཚིགས་སུ་བཅད་པ་ལས། ད་སངས་རྒྱས་ཀྱི་གསུང་ལ། གང་དེ་གར་གསུང་བར་བྱས་ན་ཧ་ཅང་ཐལ་བར་འགྱུར་ན་ནི་མི་རུང་བའི་ཕྱིར་རོ། ཧ་ཅང་ཐལ་ཚུལ་ག་རེ་རེད་ཅེ་ན། གང་དག་མངོན་པར་བརྗོད་པ་ན་མངོན་པར་བརྗོད་པར་བྱེད་པ་ཞེས་དེ་སྐད་དུ་འདོན་པ་དེའི་དོན་ནི་ཚིག་གི་དོན་དུ་གྲགས་པའི་བདག་ཉིད་བརྗོད་པ་ན་ཡིན་གྱི། སངས་རྒྱས་ཀྱིས་གསུངས་པའི་མངོན་པར་བརྗོད་པའི་མངོན་པར་བརྗོད་པ་དེ། མངོན་པར་བརྗོད་པར་བྱེད་པ་ཟེར་ཡ་དེ། རང་གི་ངག་ཏུ་འདོན་པ་དེ་ཡི་ཚེ། ཚིག་གི་དོན་གྲགས་པའི་བདག་ཉིད་བརྗོད་པ་ན་ཡིན་གྱི། ད་སངས་རྒྱས་ཀྱི་གསུང་ཇི་མ་ཇི་བཞིན་འདོན་པའི་སྐབས་ལ་ཡང་། ཚིག་གི་དོན་དུ་གང་གྲགས་པ་དེ་བྱས་ཏེ། དེ་མངོན་པར་བརྗོད་པའི་མངོན་པར་བརྗོད་པ་ཡིན། བདག་ཉིད་བརྗོད་པ་ན་ཡིན། ཡིན་ན་ཡང་། དེ་ང་རང་ཚོས་ཡི་གེ་བསྒྱུར་ཏེ་བརྗོད་པ་ཡིན་ན། རྣམ་པར་ཤེས་པའི་མངོན་པར་བརྗོད་པ་ནི་མ་ཡིན་ཏེ། དེ་མ་ཡིན་པའི་རྒྱུ་མཚན་ག་རེ་རེད་ཅེ་ན། བདུད་ཀྱིས་སྨྲས་པའི་ཚིགས་སུ་བཅད་པ་ལས། མི་རྣམས་ཚེ་ནི་རིང་བ་འདི། སྐྱེས་བུ་དམ་པ་སླུ་མི་བྱེད། འདི་ན་འཆི་བདག་འོང་བ་མེད། འཆོར་བ་དང་ནི་བག་མེད་སྤྱོད། ཅེས་བྱ་བ། དེ་ག་རེ་ཡི་གེ་ཚུལ་དུ་བསྒྱུར་སོང་བ་རེད་ཟེར་ན། མི་རྣམས་ཚེ་ནི་མི་རིང་བས། སྐྱེས་བུ་དམ་པ་རྣམས་ལ་སླུ། འདི་ནི་འཆི་བདག་འོང་ཡོད་པས། འཆར་དང་བག་མེད། འདི་འཆར་དེ་གང་གི་དེ་དག་པ་རེད། འོག་གི་དེ་མ་དག་པ་རེད། འཆར་ཞེས་པ་དེ་འཆར་ཡིན་གྱི་འཆར་དེ་རེད། བག་མེད་པའི་འཆར་དེ་རེད། འཆར་དང་བག་མེད་སྤྱད་མི་བྱ། ཞེས་ཡི་གེ་རྣམས་བསྒྱུར་ནས་རྣམ་པ་གཞན་དུ་རྣམ་པར་བཤད་ནུས་པ་ལྟ་བུའོ། ད་མངོན་པར་བརྗོད་པའི་མངོན་པར་བརྗོད་པ་དེ་ཡི་གེ་འདུས་པ་ཙམ་ཞིག་ཡིན་ན་ནི་ཨ་ནི་ཡི་གེ་བསྒྱུར་ནས་གང་བྱུང་མི་བྱུང་ད་བདུད་ཀྱིས་སངས་རྒྱས་ཀྱི་གསུང་ལ་ཚིག་བསྒྱུར་བ་ནང་བཞིན་འདུག་ཅིང་བསྒྱུར་ཡ་ཆགས་འགྲོ་གི་རེད། རྣམ་པར་བཤད་ནུས་པ་ལྟ་བུ། ཞེས་བྱ་བ་འདི་ཡིན་ནོ། ད་དེ་ལུང་དྲངས་པའི་རྫོགས་ད་རྫོགས་རེད། གཞན་ཡང་ཚངས་པར་སྤྱོད་པ་མངོན་པར་བརྗོད་པ་ན་མངོན་པར་བརྗོད་པར་བྱེད་པ་ཞེས་བྱ་བ་དེ་ནི་གཞན་མ་ཡིན་གྱི་བརྗོད་པ་ཉིད་དུ་བསྟན་པ་ཡིན་ནོ། ཚངས་པར་སྤྱོད་པ་མངོན་པར་བརྗོད་པ་ཟེར་ཡ་དེ་ཡང་། ཡི་གེ་ཚོགས་པ་ཙམ་མ་ཡིན་པར་གོང་དུ་བསྟན་པ་ནང་བཞིན་ཡིན། འོ་འདུག་སེ། ཐོས་པ་ཞེས་བྱ་བ་ནས། མཐོང་བ་བཞིན་དུ་རྟོགས་པ་ཡིན་ནོ་ཞེས་བྱ་བའི་བར། གོང་དུ་ལུང་དྲངས་པའི་གཞུང་དེའི་ནང་ལ། ཐོས་པ་ཟེར་ཡག་ནས་འགོ་བཙུགས་བྱས། མཐོང་བས་ཤིན་ཏུ་རྟོགས་པ་ཡིན་ནོ་ཞེས་བྱ་བའི་བར། ག་རེ་བསྟན་དགོས་པ་ཟེར་ན། ཉན་པ་དང་། འཛིན་པ་དང་། འཇུག་པར་བྱེད་པ་དང་། དོན་སེམས་པ་དང་། དེའི་དམིགས་ཀྱིས་ཕྱེ་བའི་སྒོ་ནས་གོ་རིམ་བཞིན་ནོ། དེ་ལ་གཉིས་ཀྱིས་ནི་མང་དུ་ཐོས་པ་དང་ཐོས་པའི་གཞི་ཅན་ཡིན་ནོ། ལྷག་མ་རྣམས་ཀྱིས་ནི་ཐོས་པ་བསགས་པ་ཡིན་ཏེ་བརྟན་པར་བྱེད་པའི་ཕྱིར་རོ། འོ་ད་དེ་སྡོམ་རྒྱབ་ཡོང་བ་རེད། གོང་དུ་དྲངས་པའི་ལུང་དེ་ཚོའི་ནང་ནས་ཐོས་པ་ཞེས་བྱ་བ་ནས་བཟུང་སྟེ་མཐོང་བས་ཤིན་ཏུ་རྟོགས་པར་བྱ་བ་ཡིན་ནོ་ཞེས་བྱ་བའི་བར་གྱི་ལུང་གི་དོན་མདོར་བསྡུས་ནས་ག་རེ་བསྟན་དགོས་པ་རེད་ཟེར་ན། ཉན་པ་དེ་གཅིག་བྱས། འཛིན་པ་དེ་གཉིས་བྱས། འཇུག་པར་བྱེད་པ་དེ་གསུམ་བྱས། དོན་སེམས་པ་དེ་བཞི་བྱས། དེ་དམིགས་ཀྱིས་ཕྱེ་བའི་སྒོ་ནས་ཟེར་ཡ་དེ་ལྔ་བྱས། དོན་དག་ལྔ་བྱས་གསུངས་འདུག་ཨང་། ད་དོན་དག་ལྔ་གསུངས་པ་དེ་ཡིས་གཉིས་ཀྱིས་ཟེར་ཡ་དེ། ཉན་པ་དང་འཛིན་པ་དང་ཟེར་ཡ་གཉིས་ཀྱིས་དེ་ཐོས་བྱུང་གི་ཤེས་རབ་བསྟན་གྱི་ཡོད་རེད། ཉན་པ་དང་འཛིན་པ་དང་ཞེས་པ་དང་པོ་གཉིས་ཀྱིས། དེ་ལ་གཉིས་ཀྱིས་ནི་དང་པོ་གཉིས་དེ་རེད། ཉན་པ་དང་འཛིན་པ་དང་། ད་ཉན་པ་ཟེར་ཡ་དེ་ཐོས་པ་ཙམ་གྱིས་རེད། འཛིན་པ་ཟེར་ཡ་དེ་ཐོས་པའི་དོན་དེ་བློ་ལ་ངེས་པར་བྱས་ནས་མི་བརྗེད་པར་བཟུང་བ་འདི་རེད། ཐོས་པ་འཛིན་པ་ཡང་ཟེར་གྱི་རེད། གང་ཅི། ཉན་པ་ཞེས་པ་དེ་བཤེས་གཉེན་གྱི་དྲུང་ནས་ཉན་པའམ། ཡང་ན་གཞུང་ལ་སོགས་པ་ཀློག་ནས་ཐོས་པ། ད་དེ་ཐོས་པའི་དོན་དེ་རང་གི་རྒྱུད་ལ་ངེས་པར་བྱེད་པ་དེ་འཛིན་པ་རེད། ད་དེ་གཉིས་ཀྱིས་ མང་དུ་ཐོས་པ་ཟེར་ཡ་དེ། ད་ད་གིན་ང་ཚོ་ལུང་ཐོག་མ་དྲངས་དུས་སྐབས་ལ་ཡ། ཐོས་པ་མང་བ་ད་ཐོས་པ་མང་བ་དེ་མང་ཐོས་པ་བྱས་པ་རེད། ཐོས་པ་མང་བ་ཐོས་པའི་གཞི་ཅན། ཐོས་པ་བསགས་པར་བྱའོ་ཞེས་གསུངས་ཡོད་པ། ད་དེ་ད་ལྟ་འདིའི་སྐབས་ལ་ཡ། ཉན་པ་དང་འཛིན་པ་གཉིས་པོ་དེ་ཐོས་པ་མང་བ་ཟེར་ཡ་དེ་ཆགས་ཀྱི་རེད། ད་འཇུག་པར་བྱེད་པ་དང་། དོན་སེམས་པ་དང་། དེ་དམིགས་ཀྱིས་ཕྱེ་བའི་སྒོ་ནས་ཟེར་ཡ་དེ་བཅས་ཏེ་རིམ་པ་བཞིན་དུ། ད་འདུག་ཟིན་པ་འདྲ། ཐོས་པ་མང་བ་ཟེར་ཡ་དེ་ཉན་པ་དེ་བྱེད། འཛིན་པ་ཟེར་ཡ་དེ་ཐོས་པའི་གཞི་ཅན་དེ་བྱེད། ད་འཇུག་པར་བྱེད་པ་དང་དོན་སེམས་པ་དང་དམིགས་ཀྱིས་ཕྱེ་བ་གསུམ་པོ་དེ་ཐོས་པ་བསགས་པ་ཟེར། ད་དང་པོ་ཉན་པ་ཟེར་ཡ་དེ་ཐོས་བྱུང་གི་ཤེས་རབ་བསྟན། དེ་ལ་ཡ་སྐབས་འདིར་མང་དུ་ཐོས་པ་ཟེར་ཡ་གི་ཚིག་དེ་བྱེད། ད་འཛིན་པ་དང་ཟེར་ཡ་དེ་དེའི་བློ་དེའི་དོན་བློ་ལ་ངེས་པར་བྱས་ནས་རང་གི་བསམ་བྱུང་གི་དཔྱད་པ་བྱེད་པ་དེ་འཛིན་པར་བྱེད་པ་བྱེད། དེ་གིས་ག་རེ་གོ་བ་རེད་ཟེར་ན་ཐོས་པའི་གཞི་ཅན་ཟེར་ཡ་དེ་གོ་བ་རེད། ད་ལྷག་མ་འཇུག་པར་བྱེད་པ། དོན་སེམས་པ། དེ་དམིགས་ཀྱིས་ཕྱེ་བའི་སྒོ་ནས་གོ་རིམ་བཞིན་ནོ། འཇུག་པར་བྱེད་པ་ཟེར་ཡ་དེ། ཐོས་བྱུང་གི་གཏན་ལ་ཕབ་པའི་དོན་དེ་ལ་སྒོམ་སྟོབས་ཀྱིས་འཇུག་པ། དེ་ནས་དོན་སེམས་པ་ཟེར་ཡ་དེ་སྒོམ་པ་དེ་བྱེད་པ་རེད། ཡང་ནས་ཡང་དུ་སེམས་པ་དང་འཇལ་དང་ངེས་རྟོགས་སྒོམ་པའི་ལམ། གསུངས་པ་ནང་བཞིན་རེད། སེམས་པ་ཟེར་ཡ་དེ་སྒོམ་པ་བྱེད། དེ་དམིགས་ཀྱིས་ཕྱེ་བ་ཟེར་ཡ་དེ་ཤེས་རབ་ཀྱི་སྒོ་ནས་རྣམ་པར་དཔྱད་པ་དེ་རེད། རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཟེར་ཡ་དེ་ག་དུས་ཡིན་ནའི་ཌི་སི་ཀྲི་མི་ནེཊ་བྱེད་ཡ་དེ་དབྱེ་བ་ཕྱེ་ཡ་དེ་རེད་བ། དམིགས་ཀྱིས་ཕྱེ་བའི་སྒོ་ནས་དེ་བྱས་ད་ཐོས་པ་བསགས་པ་ཡིན་པར་བསྟན་མོད། ད་དེ་ནས་མར་བསགས་པ་ཡིན་ཏེ། བརྟན་པར་བྱེད་པའི་ཕྱིར་རོ། འདུག་སེ་བསྟན་པ་ཡར། ལུང་ལས་ནི་བརྟན་པར་འཛིན་པ་དང་ཀློག་པ་དང་འདོན་པ་དང་སེམས་དང་བ་དང་ལྡན་པ་དང་གཙུག་ལག་ཉིད་དུ་དམིགས་ཀྱིས་ཕྱེ་བའི་སྒོ་ནས། ཐོབ་པ་ནས་མཐོང་བས་ཤིན་ཏུ་རྟོགས་པའི་བར་ཡིན་ནོ་ཞེས་འབྱུང་ངོ་། བཤད་པ་འདི་ནི་གང་ལས་ཇི་ལྟར་ན་མང་དུ་ཐོས་པ་ལ་སོགས་པ་ཡིན་པ་དེ་ཡོངས་སུ་སྟོན་པ་ཡིན་པར་རིག་པར་བྱའོ། ད་དེ་མཇུག་སྡོམ་ཡ་དེ་རེད། ལུང་གཞན་པའི་ནང་ལ། འཛིན་པ་དང་ཀློག་པ་དང་འདོན་པ་དང་སེམས་པ་དང་། སེམས་དང་། སེམས་དང་བ་དང་ལྡན་པ་དང་། འདོན་པ་དང་སེམས་དང་བ་ཡོངས་སུ་སྟོན་པར་རིག་པར་བྱའོ། འདི་ཡན་ཆད་ཀྱིས་རྣམ་བཤད་རྩོམ་པ་པོའི་གང་ཟག་གི་ཡུལ་ཆོས་ག་རེ་དགོས་ཡོད་པ་དེ་སྟོན་པ་ཡིན་པར་ཤེས་པར་བྱས་ཤིག། བྱས་ནས་ད་དེའི་ས་བཅད་དང་པོ། མདོ་དོན་འཆད་པ་པོའི་གང་ཟག་གི་མཚན་ཉིད་འམ་ཡུལ་ཆོས་ཀྱི་སྐོར་དེ་ད་འདུག་སེ་ས་བཅད་མ་སྟོང་ཕྱིན་པ་བྱས། ད་དེའི་ཚིག་གི་དོན་ཁ་ཤས་གོ་མ་བདེ་བ་དང་། ལྷག་པར་དུ་ཡང་མངོན་པར་བརྗོད་པའི་མངོན་པར་བརྗོད་པ་དང་ཡི་གེ་བསྒྱུར་བ་ཟེར་དེ་ཏོག་ཙམ་གོ་ཁག་པོ་འདུག་ཨ། དེ་ཞིབ་ཚགས་པོ་བྱས་ནས་ཞིབ་འཇུག་གནང་ན་རིམ་པས་མཁྱེན་མདོག་ཁ་པོ་རེད་བསམ་གྱི་འདུག། ད་རྩ་བའི་ས་བཅད་གཉིས་པ། མདོ་དོན་འཆད་ཚུལ་དངོས་ལ་ཡ། མདོར་བསྟན་དང་རྒྱས་བཤད་གཉིས་བྱས། ད་དེའི་ཐོག་མ་མདོར་བསྟན་དེ་རེད། ས་བཅད་གཉིས་པ། མདོ་དོན་འཆད་ཚུལ་དངོས་ལ་ཡ། མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་བྱས། ད་མདོར་བསྟན་པ་དེ། ཤོག་གྲངས་85གི་མགོ་ནས་དེ་ལྟ་བུར་གྱུར་པ་དེས། མདོ་སྡེ་རྣམས་རྣམ་པར་བཤད་པ། ཇི་ལྟར་མདོ་སྡེ་རྣམས་རྣམ་པར་བཤད་པར་བྱ་ཞེ་ན་ཟེར་ཡ་དེ་ནས་མར་བྱས་ནས། 86གི་ཕྱེད་མན་ཚིག་བར་དུ། མཉམ་པར་བཞག་པའི་སེམས་ལ་གནས་པའི་ཕྱིར་རོ་ཞེས་འབྱུང་ངོ་། འོ་དེ་བར་དུ་མདོར་བསྟན་དེ་རེད། མདོར་བསྟན་དེ་ག་རེ་བསྟན་དགོས་པ་རེད་ཟེར་ན། བཤད་ཐབས་ཡན་ལག་ལྔ་དེ་བསྟན་གྱི་ཡོད་རེད། ད་བཤད་ཐབས་ཡན་ལག་ལྔ་མདོར་བསྟན་པའི་ད་དོན་འདི་རགས་པ་ཙམ་གྱིས་རྡོག་རྡོག་བྱས་ནས་ཞུས་པ་ཡིན་ན། མདོ་ཡི་དོན་བཤད་པའི་སྐབས་ལ། དགོས་པ་བྱས། བསྡུས་དོན་བྱས། ཚིག་དོན་བྱས། མཚམས་སྦྱར་བྱས། བརྒལ་ལན་བྱས། རྣམ་པ་ལྔ་ཡི་སྒོ་ནས་བཤད་པའི་ཐབས་མི་འདྲ་བ་རྣམ་པ་ལྔ་ཡི་སྒོ་ནས་བཤད་དགོས་རེད། དེའི་རྒྱུ་མཚན་ག་རེ་རེད་ཟེར་ན། དགོས་པ་བསྟན་པའི། ཐོག་མར་དགོས་པ་བསྟན་པའི་མདོ་ཡི་དོན་ལ་ཐོས་བསམ་བྱས་པའི་དགོས་པ་བསྟན་པའི་སྒོ་ནས། ཨ་ནི་ཉན་པ་པོའི་རྒྱུད་ལ་ཐོས་བསམ་བྱེད་འདོད་དང་ཉན་འདོད་གཅིག་རེད། ཐོས་པ་བྱེད་འདོད་དང་བསམ་པ་བྱེད་འདོད། ཐོས་བསམ་སྒོམ་གསུམ་བྱེད་འདོད་ཀྱི་འདུན་པ་སྐྱེ་ཡ་ལ་ཆེད་དུ་དགོས་པ་བསྟན་དགོས་ཀྱི་རེད། ད་དགོས་པ་དེ་འགྲུབ་ས་རེད་འགྲུབ་ས་མ་རེད། ངས་འཆད་ཉན་བྱེད་ཐུབ་ས་རེད་ཐུབ་ས་མ་རེད། ངས་བསམ་སྒོམ་བྱེད་ཐུབ་ས་རེད་ཐུབ་ས་མ་རེད་ལྟ་ཡ་ལ་ཡ། གཞུང་གི་དོན་མདོར་བསྡུས་ཅིག་ངས་ནི་ཤེས་ན་ཡག་པོ་ཡོད་རེད། དེ་ཡིན་ཙང་བསྡུས་དོན། བསྡུས་དོན་དེ་གཉིས་པ་དེ་ལས་ཡ་དེ་འདུག་སེ་རེད། ད་བསྡུས་དོན་ནང་བསྟན་པའི་དོན་དེ་བྱས་ཏེ། ཞིབ་ཚགས་པོ་བྱས་ནས་མར་ཀློག་ཡོང་དུས་སྐབས་ལ། ཉན་ཡོང་དུས་སྐབས་ལ་ག་རེ་ཡ་བྱས་ན། ཚིག་དོན་སྒོ་ནས། གཞུང་གི་ཚིག་རེ་རེ་བྱས་ནས་འགྲེལ་པ་བྱས་ཏེ་ཚིག་དོན་སྒོ་ནས་ཤེས་དགོས་ཀྱི་རེད། ད་ཚིག་དོན་སྔ་ཕྱི་དང་གོ་རིམ་མི་འཁྲུགས་པ་དང་མི་འགལ་བ་དེ་མཚམས་སྦྱོར་གྱི་བརྒྱུད་ནས་ཁོངས་སུ་ཆུད་པ་བྱེད་དགོས་རེད། ད་ཚིག་དོན་བཤད་པའི་སྐབས་ལ་རིགས་པ་དང་འགལ་བ་ཡོང་གི་མི་འདུག་གམ། ཡང་གཞུང་སྔ་ཕྱི་གི་ཚིག་དེ་ཚོ་འགལ་བ་ཡོང་གི་མི་འདུག་གམ། དེ་བྱས་ཏེ་གསལ་པོ་བཟོ་ཡག་གི་དོན་དག་ལ་བརྒལ་ལན་གྱི་དོན་ནས་ཤེས་དགོས་རེད། བྱས་ཙང་། དགོས་པ་བསྡུས་པ་ཚིག་དོན་མཚམས་སྦྱོར་བརྒལ་ལན་བྱས་ནས་བཤད་ཐབས་རིམ་པ་ལྔ་དགོས་ཡག་གི་རྒྱུ་མཚན་འདུག་སེ་རེད་ཟེར། ད་མདོར་བསྟན་གྱིས་དེ་གསུང་དགོས་རེད། དོན་དག་མདོར་བསྡུས་ར་བ་དེ། ད་འདི་ཞེ་དྲག་དྲག་པོ་གང་ཡང་མེད་པའི་བཟོ་འདྲ་ཞིག་འདུག་དེ་ལྟ་བུ་གྱུར་པ་དེས་ད་གོང་དུ་བཤད་པའི་ཐོས་པ་མང་བ་དང་ཐོས་པའི་གཞི་ཅན་དང་ཐོས་པ་བསགས་པའི་གང་ཟག་ཅིག་གིས་ཨ་ནི་མདོ་སྡེ་རྣམས་ག་འདྲ་བཤད་ཀྱི་རེད་ཟེར་ན། ད་ལྟ་གོང་དུ་ཞུས་ཟིན་པའི་མཚན་ཉིད་དེ་སྡོམ་བརྒྱབ་པ་ཡིན་ན། ད་ངས་གོང་དུ་ཞུས་པ་ཡིན་བསམ་སོང་། ཐོས་བྱུང་གི་ཤེས་རབ་ཙམ་གྱིས་མི་ཆོག་པ། བསམ་བྱུང་གི་ཤེས་རབ་ཀྱིས་ལེགས་པར་དཔྱད་ནས། མདོ་ཡི་དོན་ལ་སྒྲོ་འདོགས་ཆོད་པ་ཅིག་དགོས་ཡ་དེ་གལ་ཆེན་པོ་ཡིན་པ་རེད། ད་སྒོམ་བྱུང་གི་ཤེས་རབ་དངོས་སུ་ཡོད་མེད་ལ་མ་ལྟོས་པའི་སྒོམ་བྱུང་གི་ཤེས་རབ་མ་སྐྱེས་བར་དུ་བསྟན་བཅོས་བརྩམ་མི་ཆོག་པ་དེ་ཕལ་ཆེར་ཡིན་གྱི་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན་མདོ་ཡི་འགྲེལ་པ་རྩོམ་པ་པོའི་ནང་ལོགས་ལ་སོ་སོ་སྐྱེ་བོ་ཡོད་པ་དེ་ཁས་བླང་གི་ཡོད་རེད། ནམ་རྒྱུན་ནས། སོ་སོ་སྐྱེ་བོ་ཡོད་པ་དང་ཕལ་ཆེར་ལམ་མ་ཞུགས་ཀྱི་གང་ཟག་ཡོད་པ་ཡང་ཁས་བླང་དགོས་ཀྱི་རེད་བསམ་གྱི་འདུག་དེ་མིན་པ་ཡིན་ན་ཨ་ནི་རྩོམ་པ་པོ་ཞེ་དྲག་དཀོན་པོ་ཆགས་འགྲོ་གི་རེད། དེ་ལྟ་བུར་གྱུར་པ་དེའི་དུས་སྐབས་ལ་ད་ཐོས་པ་བསགས་པ་དང་ཐོས་པ་གཞི་ཅན་དང་། དེ་ནས་ཐོས་པ་མང་དུ་ཐོས་པ་དང་ཐོས་པའི་གཞི་ཅན་དང་ཐོས་པ་བསགས་པ་ཡོད་མཁན་དེས་མདོ་ག་འདྲས་བྱས་ནས་རྣམ་པར་བཤད་ཀྱི་རེད་ཟེར་ནས་ལབ་པ་ཡིན་ན། རྣམ་པ་ལྔ་དག་གིས། མདོ་སྡེའི་དགོས་པ་དང་། བསྡུས་པའི་དོན་དང་། ཚིག་གི་དོན་དང་། མཚམས་སྦྱོར་དང་། བརྒལ་བ་དང་ལན་གཉིས་བརྗོད་པར་བྱའོ། འདིར་སྨྲས་པ། མདོ་དོན་སྨྲ་བ་དག་གིས་ནི། དགོས་པ་བསྡུས་པའི་དོན་གྱིས་ཚིག་དོན་གྱི་མཚམས་སྦྱོར་བྱས། བརྒལ་ལན་བྱས་པ་བསྙད་པར་བྱ། ད་དེ་གོང་དུ་སོང་བ་དེ་གཅིག་པ་རེད། འདིར་སྨྲས་པ་ཟེར་དེ་སྡོམ་རྒྱག་ཡོང་གི་རེད། བརྒལ་བ་དང་ལན་གཉིས་གཅིག་ཏུ་བྱ་བ་ནི། བརྒལ་བའི་ལན་བཏབ་པའི་དོན་ཕྱིར་རོ། བཤད་ཐབས་ཡན་ལག་ལྔ་རེད་པས་དྲུག་རེད་པས། བརྒལ་བ་དང་ལན་གཉིས་ཡོད་རེད་པས་ལབ་ན་བཤད་ཐབས་ཡན་ལག་དྲུག་མ་རེད་ལྔ་རེད། བརྒལ་བ་དང་ལན་གཉིས་པོ་དེ། བརྒལ་བ་ལ་ལན་བཏབ་པའི་དོན་ཡིན་ཙང་། གཅིག་མ་གཏོགས་བརྩི་དགོས་མ་རེད་གསུངས་རེད། ཅི་ཡི་ཕྱིར་འདི་དག་བརྗོད་པར་བྱ་ཞེ་ན། རྒྱུ་མཚན་ག་རེ་གི་ཕྱིར་འདི་དག་བརྗོད་པར་བྱ་ཞེ་ན། མདོ་སྡེའི་དོན་གྱི་འཆི་བ་ཉིད་ཐོས་ན་ཉེས་པ་དང་འཛིན་པ་ལ་འབད་པར་བྱེད་པས་དགོས་པ་བརྗོད་པར་བྱའོ། མདོ་ག་འདྲ་ཅིག་འགྲེལ་པ་བརྩམ་གྱི་ཡིན་ན་ཡང་། མདོ་སྡེ་དེའི་བསྟན་པའི་དོན་གྱི། མདོ་སྡེ་དེའི་བརྗོད་བྱའི་དོན་གྱི་འཆི་བ་ཟེར་དུས་སྐབས་ལ་ཡོན་ཏན། འདི་བྱས་ཏེ་ཤི་བ་ཡིན་ན་འདི་ཕན་ཡོན་ཡོད་རེད་ཟེར་བའི་ཡོན་ཏན་དེ་བྱས་ཏེ། ཉན་པ་པོས་ཐོས་པ་ཡིན་ན། མདོ་སྡེ་ཉན་པ་དང་། ཉན་ནས་རང་གི་རྒྱུད་ལ་འཛིན་པར་བྱེད་པ་ལ་ཡང་། འབད་པ་བྱེད་ཀྱི་རེད། རྩོལ་བ་བྱེད་ཀྱི་རེད། བརྩོན་འགྲུས་བྱེད་ཀྱི་རེད། དེ་ཡིན་ཙང་ཨ་ནི་ཐོག་མ་དགོས་པ་བརྗོད་དགོས་རེད། དགོས་པ་ཞེས་པ་དེ། ཡང་བོད་པའི་ཐུན་མོང་མ་ཡིན་པའི་ཚིག་ཟེར་བ་རེད་ད། བོད་སྐད་ཀྱི་ནང་ལ་བེད་སྤྱོད་མང་པོ་ཡོད་པའི་ཚིག་ཅིག་རེད། དགོས་མི་དགོས། ང་ལ་དགོས་ང་ལ་མི་དགོས། སོ་སོ་ལ་དགོས་མཁོ་ཡོད་མེད་ཀྱི་ཐོག་ནས། ཨ་ནི་སྤྱིར་བཏང་བྱ་བ་འདི་འདྲ་བྱས་པ་ཡིན་ན་དགོས་པ་ཡོད་རེད་པས་དགོས་པ་ཡོད་མ་རེད་པས། དེའི་དོན་དག་དེ་རེད། དེ་རིང་སང་ཉིན་དགོས་པ་དང་དམིགས་ཡུལ་གཉིས་པོ་དེ། འཛམ་གླིང་གཅིག་པ་ཡིན་པའི་བཟོ་འདྲ་བ་དང་། འཛམ་གླིང་ཡང་ཐ་དད་ཡིན་པའི་བཟོ་འདྲ་བ། སྤྱིར་བཏང་། སྤྱི་ཚོགས་ཀྱི་སྨྲ་བརྗོད་དང་སྤྱི་ཚོགས་ཀྱི་ཡིག་ཆ་དེ་འདྲའི་ནང་ལོགས་ལ། དགོས་པ་དང་དམིགས་ཡུལ་ལོགས་ཀ་བྱས་པ་ཡང་མང་པོ་ཡོང་གི་འདུག་ཡང་དགོས་པ་དང་དམིགས་ཡུལ་གཅིག་པ་བྱས་པ་ཡང་ཡོང་གི་འདུག་ཨུ་དེ་ཤྱ། ལེགས་སྦྱར་གྱི་སྐད་ལ་ཨུ་དེ་ཤྱ་ཟེར་ཡ་དེ་ནས་བསྒྱུར་བ་ཡིན་ཙང་། དགོས་པ་དང་བསྒྲུབ་བྱ། ཐོབ་བྱ། དེ་ཚོ་གང་ག་འདྲ་པོ་འདྲ་པོ་ཡོད་པའི་བཟོ་འདྲ་ཅིག་རེད། དགོས་པ་དང་མདོ་སྡེ་བསྡུས་པའི་དོན་དུ་རྟོགས་པར་འགྱུར་རོ། དགོས་པ་དེ་ག་འདྲས་རྟོགས་ཀྱི་རེད་ཟེར་ན། མདོ་སྡེ་གི་བསྡུས་དོན་ལ་བརྟེན་ནས་རྟོགས་ཀྱི་རེད། བསྡུས་པའི་དོན་ཡང་ཚིག་དོན་ལས་སོ། ཚིག་གི་དོན་གོ་རིམ་མི་འགལ་བ་ནི་མཚམས་སྦྱོར་ལས་སོ། ཚིག་དོན་གྱི་གོ་རིམ་མི་འགལ་བ་ནི་མཚམས་སྦྱོར་ལས་སོ། རིགས་པ་དང་མི་འགལ་བ་དང་སྔ་ཕྱི་མི་འགལ་བ་ནི་བརྒལ་བ་དང་ལན་ལས་ཡིན་པས་ན། བསྡུས་པའི་དོན་ལ་སོགས་པ་ཡང་བརྗོད་པར་བྱའོ། འདིར་སྨྲས་པ། མདོ་དོན་འཆི་བ་ཉིད་ཐོས་ནས། ཉེས་པ་དང་འཛིན་པ་ལ། ཉན་པ་པོ་ནི་ཀུན་བྱེད་པས། ཐོག་མར་དགོས་པ་བརྗོད་པར་བྱ། དེ་འགྲུབ་དེ་ཡི་བསྡུས་དོན་ལས། ཐོག་མར་དགོས་པ་བརྗོད་ནས་དགོས་པ་དེ་འགྲུབ་པ་དེ། འགྲུབ་དང་མི་འགྲུབ་དེ་བསྡུས་དོན་ལས་ཧ་གོ་གི་རེད། བསྡུས་པའི་དོན་དེ་ཚིག་དོན་ལས་ཧ་གོ་གི་རེད། གོ་རིམ་རིགས་པ་སྔ་ཕྱི་དག་མི་འགལ་བ་ནི་གཉིས་ལས་སོ། གོ་རིམ་མི་འགལ་བ་དེ་མཚམས་སྦྱོར་དང་། རིགས་པ་དང་སྔ་ཕྱི་མི་འགལ་བ་དེ་བརྒལ་ལན་ནས་རྟོགས་ཀྱི་རེད། གཞན་ཡང་དགོས་པ་བརྗོད་པ་ལས་ནི་མདོ་སྡེའི་འབྲས་བུ་ཕུན་སུམ་ཚོགས་པ་ཤེས་པར་འགྱུར་ཞིང་། ད་འདི་ནང་ལ་འབྲས་བུའི་ཚིག་དེ་བེད་སྤྱོད་གནང་འདུག་ཨང་། གཞན་ཡང་དགོས་པ་བརྗོད་པ་ལས་ནི་མདོ་སྡེ་དེ་ལ་སློབ་སྦྱོང་བྱས་ཉམས་ལེན་བྱས་པ་ཡིན་ན་དེ་ཡི་འབྲས་བུ་ཕུན་སུམ་ཚོགས་པ་ག་རེ་ཡོད་པ་དེ་ཤེས་ཀྱི་རེད། བསྡུས་པའི་དོན་བརྗོད་པ་ལས་ནི་དོན་གྱི་དབང་དུ་བྱས་པ་ཡིན་ལ། དོན་གྱི་དབང་དུ་བྱས་པ་ཡིན་ལ། བསྡུས་པའི་དོན་བརྗོད་པ་དེ་ག་རེ་རེད་ཟེར་ན། བརྗོད་བྱའི་དོན་གྱི་དབང་དུ་བྱས་པ་རེད། བརྗོད་བྱའི་དོན་གྱི་དབང་དུ་བྱས་པ་རེད། བརྗོད་བྱའི་དོན་རྒྱ་ཆེན་པོ་ཅིག་ཡོད་པ་ཡིན་ནའི་དེ་མགོ་དེ་ལ་ཡར་བསྡུས་དོན་བྱས་ནས། སངས་རྒྱས་ཆོས་ཚོགས་ཁམས་དང་ཡོན་ཏན་དང་། སངས་རྒྱས་ཆོས་ཚོགས་ཁམས་དང་ དེ་བྱས་དང་ཡོན་ཏན་སངས་རྒྱས་ཕྲིན་ལས་ཐ་མ་སྟེ། རྡོ་རྗེ་ཡི་ནི་གནད་དོན་འདི་དག་གོ། ད་ངས་ཚིག་ཆ་ཚང་འགྲོ་མ་སོང་། དཔེར་ན་རྒྱུད་བླ་མའི་མགོ་ལ་དེ་ཡོད་པ། མངོན་རྟོགས་རྒྱན་མགོ་ལ་བསྡུས་དོན་དེ་ཕེབས་ཀྱི་འདུག་ཨ། ད་གཞུང་གི་བརྗོད་བྱ་ཡོངས་སུ་རྫོགས་པ་དེ་བསྟན་གྱི་ཡོད་རེད། ཆོས་ཀྱི་མཚན་ཉིད་དང་། ཚིག་གི་དོན་བརྗོད་པ་ལས་ནི་བསྡུས་པའི་དོན་དང་། ཆོས་ཀྱི་མཚན་ཉིད་དང་། སྒོམ་པའི་མཚན་ཉིད་ལ་མཚན་ཉིད། སྒོམ་པའི་ཆོས་ཀྱི་མཚན་ཉིད་དང་། སྒོམ་པའི་མཚན་ཡིན་ལ། མཚམས་སྦྱོར་བ་བརྗོད་པ་ལས་ནི་ཚིག་གི་གོ་རིམ་འབྲེལ་བའོ། ཕལ་ཆེར་འདི། སྒོམ་པའི་མཚན་ཉིད་ཅེས་ཉིད་ཀྱིས་འཆད་པ་མིན་འགྲོ་གསུངས་འདུག་ཆོས་ཀྱི་མཚན་ཉིད་དང་སྒོམ་པའི་མཚན་ཉིད་ཡིན་ལ། བསྡུས་པའི་དོན་དེ་ག་རེ་གསུང་གི་ཡོད་རེད་ཅེ་ན། ཤེས་བྱ་ཆོས་ཀྱི་རང་གཟུགས་དང་། གསུང་པ་པོའི་དང་ཆོས་ཀྱི་སྒོམ་པའི་རང་གཟུགས། སྐབས་འདིར་མཚན་ཉིད་ཞེས་པ་དེ་རང་གཟུགས་འམ། དོན་ལ་དངོས་དོན་ལྟ་བུ་ཅིག་ལ་གོ་བ་རེད། མཚམས་སྦྱར་བ་བརྗོད་པ་ལས་ནི་ཚིག་རྣམས་ཀྱི་གོ་རིམ་འབྲེལ་བའོ། བརྒལ་བ་དང་ལན་བརྗོད་པ་ལ་ནི་རིགས་པ་དང་སྔ་ཕྱི་མི་འགལ་བའོ། འདིར་སྨྲས་པ། ལྔ་པོ་བསྟན་པར་བྱེད་པ་ལས་འབྲས་བུ་ཕུན་སུམ་དབང་བྱས་དང་། དེ་བཞིན་བསྡུས་དོན་ལ་སོགས་གསུངས། འབྲེལ་དང་མི་འགལ་ཤེས་པར་འགྱུར། ཤེས་རབ་ཡན་ལག་ལྔ་བསྟན་པར་བྱེད་པ་ལས་ག་རེ་ཡོང་གི་རེད་ཟེར་ན། གཞུང་ལ་ཐོས་བསམ་བྱས་པའི་འབྲས་བུ་ཕུན་སུམ་ཚོགས་པའི་དོན་དེ་འབྲས་བུ་ཕུན་སུམ་ཚོགས་པ་ཡོང་གི་ཡོད་ཡིན་ཙང་དེའི་དབང་དུ་བྱས་པ་རེད། ད་བསྡུས་དོན་ལ་སོགས་གསུངས་ལ་ཡ། འབྲེལ་བ་ཤེས་ཀྱི་རེད། མི་འགལ་བ་ཤེས་ཀྱི་རེད། དེ་ལ་ཆོས་ཀྱི་མཚན་ཉིད་ནི་ཇི་ལྟར་གཟུགས་ནི་མི་རྟག་པའོ་ཞེས་བྱ་བ་ལྟ་བུའོ། འདི་ནི་མ་བཤད་པ་འདུག་ཆོས་ཀྱི་མཚན་ཉིད་ཟེར་ཡ་དེ་ག་རེ་ཟེར་ན་གཟུགས་མི་རྟག་པ་ཞེས་བྱ་བ་ལྟ་བུའོ། ཚིག་འདིས་རང་དང་སྤྱི་ཡི་མཚན་ཉིད་ཀྱི་དོན་བསྟན་པ་ན། དགོས་པའི་མཚན་ཉིད་ཇི་ལྟར་མི་རྟག་པ་གང་སྡུག་བསྔལ་ཞེས་འབྱུང་བ་ལྟ་བུ་སྟེ། ཟག་པ་དང་བཅས་པ་འདུ་བྱེད་སྡུག་བསྔལ་ལ་དགོངས་པ་ཡིན་ནོ། དེ་བཞིན་དུ་གཉིས་པ་དང་བཀུར་སྟི་ནི། པགས་པ་ནས་རྐང་པའི་བར་དུ་ཆད་དོ་ཞེས་བྱ་བ་ལྟ་བུ་ནི། དབང་པོ་ལྔ་པོ་དག་ལ་དགོངས་པ་སྟེ། དད་པ་ལ་སོགས་པ་དང་སྤགས་པ་ལ་སོགས་པ་བཞིན་དུ། འོག་མ་འོག་མ་ནང་དུ་འགྱུར་བའི་ཕྱིར་དང་། སྤྱི་རིང་ཡིན་པའི་ཕྱིར་རོ། ལུང་ལས་ཀྱང་དད་པ་ཙམ་ནི་པགས་པ་ལྟ་བུ་ཡིན་ཏེ་སྲབ་པའི་ཕྱིར་རོ། བརྩོན་འགྲུས་ནི་ཤ་ལྟ་བུ་ཡིན་ཏེ་རྟག་ཏུ་བཙུམས་པས་འདུ་བའི་ཕྱིར་རོ། དྲན་པ་ནི་རྒྱུས་པ་ལྟ་བུ་ཡིན་ཏེ་ཐོས་པ་དང་བསམ་པའི་དོན་འདྲི་བར་བྱེད་པའི་ཕྱིར་རོ། ཏིང་ངེ་འཛིན་ནི་རུས་པ་ལྟ་བུ་ཡིན་ཏེ། རྟོག་པ་ངན་པས་ཕྱེད་པར་དཀའ་བའི་ཕྱིར་རོ། ཤེས་རབ་ནི་རྐང་ལྟ་བུ་ཡིན་ཏེ། མཉམ་པར་བཞག་པའི་སེམས་ལ་གནས་པའི་ཕྱིར་རོ་ཞེས་འབྱུང་ངོ་། ད་དེ་ཡན་ཆད་ཀྱི་བསྡུས་དོན་དེ་རྫོགས་པར་བྱེད། ད་འདི་ལ་ཡང་ཆོས་ཀྱི་མཚན་ཉིད་དང་སྒོམ་པའི་མཚན་ཉིད། ཚིག་གི་དོན་མ་བཤད་པའི་སྐབས་ལ་ཡང་། གོང་དུ་བསྡུས་དོན་གྱི་སྐབས་ལ་བཤད་ཟིན་པའི་བརྗོད་བྱ་དེ་ཚོ་རེ་རེ་བཞིན་ནས་ཆོས་ཀྱི་མཚན་ཉིད་དང་སྒོམ་པའི་མཚན་ཉིད་མ་བསྟན་དགོས་རེད། ཆོས་ཀྱི་མཚན་ཉིད་དང་སྒོམ་པའི་མཚན་ཉིད་ག་འདྲས་སེ་བསྟན་གྱི་རེད་ཟེར་ན། ཆོས་ཀྱི་མཚན་ཉིད་བསྟན་པའི་སྐབས་ཇི་ལྟ་བུར་ཡོད་རེད་ཟེར་ན། གཟུགས་ནི་མི་རྟག་པའོ་ཞེས་པ་ལྟ་བུའོ། གཟུགས་མི་རྟག་པ་དེ། དོན་འགལ་བ་དང་ནོར་བ་དེ་འདྲ་གང་ཡང་མེད་པ་རེད། གཟུགས་ཀྱི་རང་བཞིན་མི་རྟག་པ་ཡིན་པ་དེ་བདེན་པའི་གནས་ལུགས་ཡིན་ཙང་། འདུས་བྱས་ཀྱི་ཆོས་ཀྱི་མཚན་ཉིད་ཀྱི་བཟོ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་ཆོས་ཀྱི་མཚན་ཉིད། ཚིག་འདིས་རང་དང་སྤྱི་ཡི་མཚན་ཉིད་ཀྱི་དོན་བསྟན་པ་ན། དགོས་པའི་མཚན་ཉིད་ནི་ཇི་ལྟར་མི་རྟག་པ་གང་ཡིན་པ་དེ་སྡུག་བསྔལ་བའོ་ཞེས་འབྱུང་བ་ལྟ་བུ། ད་དེ་སྒོམ་པའི་མཚན་ཉིད་ཟེར་ཡ་དེ་རེད། དཔེར་ན་ཆོས་ཀྱི་མཚན་ཉིད་བསྟན་པའི་གཞུང་གི་ནང་ལོགས་ལ། རང་སྤྱིའི་མཚན་ཉིད་དོན་གྱིས་བསྟན་པ་ན། རང་མཚན་དང་སྤྱི་མཚན་གྱི་མཚན་ཉིད་བསྟན་པའི་སྐབས་ལ། དགོས་པའི་དབང་གིས། དགག་བྱ་དགོས་པ་སྒོམ་པ་ དངོས་ལ་གནོད་བྱེད་ཟེར་ནས་ང་ཚོ་དྲང་འབྲི་བའི་སྐབས་ལ་དྲང་དོན་དུ་འགྲེལ་བའི་སྐབས་ལ་དྲང་ཡ་ཡོད་པ་དེས་དགོས་པའི་དབང་གིས། གང་མི་རྟག་པ་དེ་སྡུག་བསྔལ་བ་ཡིན་ནོ། འདུས་བྱས་ཐམས་ཅད་མི་རྟག་པ་ཡིན་ནོ་ཟེར་ཡ་དེ་ཆོས་ཀྱི་མཚན་ཉིད་བྱས། གང་མི་རྟག་པ་དེ་སྡུག་བསྔལ་བ་ཡིན་ནོ་ལབ་དུས་སྐབས་ལ། སྒོམ་པའི་མཚན་ཉིད་ཀྱི་ཐོག་ནས་བཤད་མ་གཏོགས། མི་རྟག་པ་ཐམས་ཅད་སྡུག་བསྔལ་ཡིན་པ་དེ་ཆོས་ཀྱི་མཚན་ཉིད་ཐོག་ནས་བཤད་ཡ་ཡོད་མ་རེད་གསུང་བ་རེད། གང་མི་རྟག་པ་ཐམས་ཅད་སྡུག་དེ་མདོ་ནང་ལ། ལྷག་པར་དུ་གནས་བརྟན་སྡེ་པའི་མདོ་ནང་ལ། འདུས་བྱས་ཐམས་ཅད་མི་རྟག་པ། མི་རྟག་པ་ཐམས་ཅད་སྡུག་བསྔལ་བ་ཟེར་དེ། ཡང་སེ་ཡོང་བསྡད་མཁན་གྱི་ཚིག་ཅིག་རེད། བྱས་ཙང་ང་ཚོ་ཐེག་པ་ཆེན་པོའི་མདོ་ནང་ལ། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་བ་མ་གཏོགས། མི་རྟག་པ་ཐམས་ཅད་སྡུག་བསྔལ་བ་ཟེར་བ་དེ་ཕལ་ཆེར་ཡོད་མ་རེད། ག་རེ་ཟེར་མཇལ་མ་མྱོང་། པཱ་ལིའི་གཞུང་དེ་ཚོ་ནང་ལ། མི་རྟག་པ་ཐམས་ཅད་སྡུག་བསྔལ། མི་རྟག་སྡུག་བསྔལ་སྟོང་བདག་མེད་མཉམ་དུ་མ་འཇུག་སུ་འགྲོ་བཞག་རེད་བྱས་རེད། ད་དེ་ལ་ཡང་སྒོམ་པའི་མཚན་ཉིད་ག་འདྲས་བཤད་དགོས་རེད་ཟེར་ན། ཚིག་དོན་བཤད་པའི་སྐབས་ལ། ཇི་ལྟར་མི་རྟག་པ་གང་ཡིན་པ་དེ་སྡུག་བསྔལ་བ་ཞེས་བྱ་བ་ལྟ་བུ་སྟེ། ཟག་པ་དང་བཅས་པ་དང་འདུ་བྱེད་ཀྱི་སྡུག་བསྔལ་ལ་བསྒོམ་པ་ཡིན་ནོ། ཟག་བཅས་ཀྱི་རང་བཞིན་དུ་གྱུར་པའི་མི་རྟག་པ་ཐམས་ཅད་སྡུག་བསྔལ་བ་ཡིན་གསུངས་པ་མ་གཏོགས། མི་རྟག་པ་ཐམས་ཅད་སྡུག་བསྔལ་བ་ཡིན་གསུང་གི་ཡོད་མ་རེད། ཟག་མེད་ཀྱི་ཆོས་མི་རྟག་པ་མང་པོ་ཡོད་རེད་པ། དེ་བཞིན་གཤེགས་པའི་གཟུགས་ཀྱི་སྐུ་ལྟ་བུ། མཆོག་གི་སྤྲུལ་སྐུའི་གཟུགས་ཀྱི་སྐུ་ལྟ་བུ། མི་རྟག་པ་ཡིན་ན་ཡང་སྡུག་བསྔལ་བ་མ་རེད་པ། ཨ་ནི་སྤྱིར་བཏང་ནས་མི་རྟག་པ་དེ་སྡུག་བསྔལ་བ་ཟེར་ཡ་དེ་ཟག་བཅས་ཡིན་པ་དང་། སྡུག་བསྔལ་དེ་ཡང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་བསྒོམ་པ་ཡིན། འགྱུར་བ་དང་སྡུག་བསྔལ་གྱི་སྡུག་བསྔལ་གྱི་རང་བཞིན་དུ་མ་གྱུར་པའི་མི་རྟག་པ་ཡོད་པ་ཡིན་ན་ཡང་། དེ་བྱས་ཏེ་འདུ་བྱེད་ཀྱི་སྡུག་བསྔལ་གྱི་ཁོངས་སུ་གཏོགས་པ་ཡིན་ཙང་། ད་སྤྱིར་བཏང་སྣོད་ཀྱི་འཇིག་རྟེན་ཡང་སྡུག་བསྔལ་བདེན་པ་ལ་ཁས་བླངས་དགོས་དུས་སྐབས་ལ་རྩོད་པ་མང་པོ་སླེབས་ཀྱི་ཡོད་རེད། སེམས་ཅན་སྐྱེ་བ་དང་སྐྱེ་བའི་སྣོད་ཀྱི་རིག་པར་བྱའོ། གསུངས་པའི་ཚིག་ལ་དེ་ཚོ་འགྲེལ་བའི་སྐབས་ལ་ཡ། སྡུག་བདེན་གྱི་ས་མཚམས་རབ་དེ་གསུང་འདི་མི་འདི་སྣ་ཚོགས་ཡོད་རེད། དུས་ཕྱིས་སུ་དུས་རབས་20པའི་ནང་ལ་སོག་པོའི་མཁས་པ་དང་ཨ་མདོའི་མཁས་པ་དེ་ཚོས་བུམ་པ་སྡུག་བསྔལ་བདེན་པ་ཡིན་མིན་རྩོད་པའི་རྩོད་ལན་དེ་འདྲའི་པོ་ཏི་ཁ་ཤས་ཡོད་རེད། དེ་བཞིན་དུ་རྙེད་པ་དང་བཀུར་སྟི་ནི་པགས་པ་ནས་རྐང་པའི་བར་དུ་ཆད་དོ་ཞེས་བྱ་བ་ལྟ་བུ་ནི་དབང་པོ་ལྔ་ལ། རྙེད་པ་དང་བཀུར་སྟི་ནི་པགས་པ་ནས་རྐང་གི་བར་དུ་ཆད་དོ། ལུང་གཞན་པ་གཅིག་གི་ནང་ལ་རྙེད་པ་ནས་བཀུར་སྟི་ནི་པགས་པ་ནས་རྐང་གི་བར་དུ་ཆད་དོ་ཞེས་བྱ་བ་འདིར། དབང་པོ་ལྔ་པོ་དག་ཏུ་དགོངས་པ་སྟེ། དེ་དབང་པོ་ལྔ་ལ་དགོངས་ནས་གསུངས་པ་རེད། རྙེད་པ་དང་བཀུར་སྟི་པགས་པ་ནས་རྐང་པ་ཆད་དེ། ད་དེ་ག་འདྲས་སེ་དགོངས་པ་རེད་ཟེར་ན། དད་པ་ལ་སོགས་པ་ནི་པགས་པ་བཞིན། པགས་པ་ལ་སོགས་པ་བཞིན་དུ། འོག་མ་འོག་མ་ནང་དུ་འགྱུར་བའི་ཕྱིར་དང་། སྤྱི་རིང་ཡིན་པའི་ཕྱིར་རོ། དད་པའི་སེམས་ལྟ་བུ་པགས་པ་ལ་དཔེ་བཞག་པ། དེ་ནི་ལུང་སངས་རྒྱས་ཀྱི་ལུང་ནས་ཀྱང་། དད་པ་ཙམ་ནི་པགས་པ་ལྟ་བུ་ཡིན་ཏེ་སྲབ་པའི་ཕྱིར་རོ། བརྩོན་འགྲུས་ནི་ཤ་ལྟ་བུ་ཡིན་ཏེ་རྟག་ཏུ་བཙུམས་པས་སྡུག་བསྔལ་བའི་ཕྱིར་རོ། དྲན་པ་ནི་རྒྱུས་པ་ལྟ་བུ་ཡིན་ཏེ་ཐོས་པ་དང་བསམ་པའི་དོན་དང་འབྲེལ་བའི་ཕྱིར་རོ། ཏིང་ངེ་འཛིན་ནི་རུས་པ་ལྟ་བུ་ཡིན་ཏེ་རྟོགས་པ་ངེས་པས་ཕྱེད་པར་དཀའ་བའི་ཕྱིར་རོ། ཤེས་རབ་ནི་རྐང་ལྟ་བུ་ཡིན་ཏེ་མཉམ་པར་བཞག་པའི་སེམས་ལ་གནས་པའི་ཕྱིར་རོ། ད་དེ་ལུས་ཀྱི་པགས་པ་དང་། ཤ་དང་། རྒྱུས་པ་དང་། རུས་པ་དང་། རྐང་ལྟ་བུ་ལ་ཐོས་པ་དང་། བརྩོན་འགྲུས། དྲན་པ། ཏིང་ངེ་འཛིན། ཤེས་རབ་དེ་བྱས་ཏེ། ལུས་སུ་དཔེ་སྦྱར་བ་དེ་བྱས་ཏེ། འོ་དེ་ཚོ་སྒོམ་པའི་དོན་ལ་དེ་བཤད་དགོས་རེད། ད་རྗེས་མ་དེ་དཔེ་དང་དོན་གྱི་ཆ་ནས་བཞག་པ་ཞིག་རེད་མ་གཏོགས་ད་ག་རང་ཡིན་ཟེར་གྱི་ཡོད་མ་རེད་པ། འདུག་ཚེ། ད་དེ་ཡན་ཆད་ཀྱི་ མདོར་བསྟན་དེ་རྫོགས་པ་རེད། ད་རྒྱས་པར་བཤད་པ་དེ་རེད། རྒྱས་པར་བཤད་པ་ལ་ཡང་ལྔ་བྱས། དགོས་པ་རྒྱས་པར་བཤད་པ། བསྡུས་དོན་རྒྱས་པར་བཤད་པ། ཚིག་དོན་རྒྱས་པར་བཤད་པ། བརྒལ་ལན་རྒྱས་པར་བཤད་པ་བྱས། ད་དང་པོ་དགོས་པ་རྒྱས་པར་བཤད་པ་དེ། དེ་ལ་མདོ་སྡེའི་དགོས་པ་ནི་བསྡུ་ན་རྣམ་པ་བཞིར་རིག་པར་བྱ་སྟེ་གསུངས་ཡང་དེ་ནས་མར་བྱས་ནས། ཤོག་གྲངས་91གི་མགོ་དེ་ལ་དགོས་པ་བཤད་ཟིན་ཏོ་ཟེར། དེའི་བར་དུ་ད་དགོས་པའི་རྒྱས་བཤད་དེ་རེད། ད་དགོས་པའི་རྒྱས་བཤད་དེའི་ནང་ལ་ས་བཅད་ལ་མར་ཕྱེ་བའི་སྐབས་ལ་དགོས་པ་བཞི་བསྟན་པ། དེ་ལ་རྩོད་པ་སྤང་བ་བྱས། ས་བཅད་གཉིས་ཕྱེ་ཡོད། ད་འདི་ནང་ལ། རྣམ་བཤད་རིགས་པ་ནང་ལ། དགོས་པ་བསྟན་པའི་ཚུལ་དེ་ལ་ཡང་དགོས་པ་རྣམ་པ་བཞི་བསྟན་ཡོད་རེད། ཀུན་ཏུ་རྨོངས་པ་རྣམས་ལ་ཡང་དག་པར་བསྟན་པ། དགོས་པ་དང་པོ་དེ། བློ་གྲོས་རྟུལ་པོ་དོན་མི་རྟོགས་མཁན་ཀུན་ཏུ་རྨོངས་པ་དེ་ཚོ་ལ་ཡང་ཆོས་ཀྱི་དོན་ཡང་དག་པར་བསྟན་པ་དེ་དགོས་པ་དང་པོ་དེ་རེད། བག་མེད་པ་རྣམས་ལ་ཡང་དག་པར་ལེན་དུ་གཞུག་པ། ཕྲན་བུ་ཤེས་ཀྱི་ཡོད་ན་ཡང་ལེ་ལོ་དང་བག་མེད་པའི་དབང་གིས་ཉམས་སུ་མི་ལེན་མཁན་ཚོ་ལ་ཡང་དག་པར་ཉམས་སུ་ལེན་དུ་གཞུག་པ། ད་གསུམ་པ་དེ་ལ། ཕྲན་བུ་ཤེས་ཡོན་ཤེས་པ་བྱས། བག་མེད་པའི་དབང་དུ་མ་སོང་བ་ཡིན་ན་ཡང་། ཀུན་ཏུ་ཞུམ་པ་རྣམས་ལ་ཡང་དག་པར་གཟེངས་བསྟོད་པ། པའི་སེམས་སྤོབས་པ་མེད་པ་བྱས་ནས་དེ་ངས་འཇོན་གྱི་མ་རེད། ངས་ཐུབ་ཀྱི་མ་རེད་བསམ་དྲན་པ་ཞིག་ཡོད་རེད་པ། དེ་བྱས་ལ་ཡ། སངས་རྒྱས་ཀྱི་གཞུང་ལུགས་དེ་ཧ་ཅང་རྒྱ་ཆེན་པོ་རེད། ཆོས་ཀྱི་ཕུང་པོ་84000ཡོད་རེད། དེ་ངས་ག་པར་སློབ་སྦྱོང་བྱེད་ཐུབ་ཀྱི་རེད་བསམ་པ་རེད་ཅེས། ཕྱོགས་གཞན་པ་ཅིག་ནས་བཤད་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ལ་ཡ། བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་དགོས་ཀྱི་རེད། དེ་འདྲའི་རྒྱུན་རིང་པོ་ཚོགས་ག་ནས་བསགས་ཐུབ་ཀྱི་རེད་བསམ་པ་རེད། འོ་དེ་འདྲའི་ཀུན་ཏུ་ཞུམ་པ་ལ་ཡ། སེམས་ཡང་དག་པར་གཟེངས་བསྟོད་པ། ཡང་དག་པར་ཞུགས་པ་རྣམས་ལ་ཡང་དག་པར་དགའ་བར་བྱེད་པ། ཀུན་ཏུ་རྨོངས་པ་ཡང་མ་ཡིན་པ། བག་མེད་པ་ཡང་མ་ཡིན་པ། ཀུན་ཏུ་ཞུམ་པ་ཡང་མ་ཡིན་པ། ཆོས་ཀྱི་ཉམས་ལེན་ལ་ཡང་དག་པར་ཞུགས་པ་དེ་ཚོ་ལ་ཡང་ད་དུང་བློ་ཁོག་ཡང་སྤར་ནས་ཡང་དག་པར་དགའ་བར་བྱེད་པ། འོ་འདུག་ཟིན་པ་རེད། ད་དེ། གཞུང་ཁོ་རང་གི་ཚིག་དོན་མ་ཀློག་གོང་ལ། སྡོམ་ར་བརྒྱབ་ནས་ཞུས་པ་ཡིན་ན། སངས་རྒྱས་ཀྱིས་གསུངས་པའི་མདོ་སྡེ་ག་འདྲས་ཡིན་པ་ཡིན་ན་ཡང་། མདོ་སྡེ་དེ་ཡི་དགོས་པ་ཐམས་ཅད་དེ། ད་ལྟ་འདིར་བཤད་པའི་དགོས་པ་བཞི་པོའི་ནང་ན་ཕལ་ཆེར་འདུས་པ་ཅིག་བཤད་ཆོག་གི་རེད། ད་བཤད་སྟངས་ཅིག་རེད་བ། ཡིན་ན་ཡང་ང་ཚོ་ནམ་རྒྱུན་དགོས་པ་བཤད་པའི་ཚུལ་གཞན་བྱེད་པའི་སྐབས་ལ། གནས་སྐབས་ཀྱི་དགོས་པ་དང་མཐར་ཐུག་གི་དགོས་པ། གནས་སྐབས་དུས་ཙམ་འཇུག་པ། མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཟེར་དེ་འདྲའི་བཤད་ཚུལ་བྱས་ཡོད་རེད། ཡིན་ནའི་ད་འདི་གཙོ་ཆེ་བ་ག་རེ་ཐོག་ནས་བཤད་དགོས་རེད་ཅེ་ན། སངས་རྒྱས་ཀྱིས་གསུངས་པའི་བཀའ་ལ་ཡ། ཐོས་བསམ་གྱིས་གསར་དུ་འཇུག་མཁན་གྱི་གང་ཟག་གི་ཆེད་དུ་མདོ་སྡེ་འགྲེལ་པ་བརྩམས་པའི་སྐབས་ལ། ཨ་ནི་དེའི་ལམ་སང་རྩོམ་པ་པོ་དང་ཉན་པ་པོ་གཉིས་ཀྱི་བར་ལ་ཡ་ཐད་ཀར་སྒྲུབ་ནུས་ཡག་གི་དགོས་པ་ཚོ་གཙོ་བོར་བྱས་ནས་གསུང་དགོས་རེད། ཀུན་ཏུ་རྨོངས་པ་རྣམས་ལ་ཡང་དག་པར་བསྟན་པ་ཟེར་ཡ་དེའི་ནང་ལ་ཡ། མ་རྟོགས་པ་དང་ལོག་པར་རྟོག་པ་དང་། ཐེ་ཚོམ་གྱི་ད་མ་རྟོགས་པ་ཟེར་དུས་སྐབས་ལ་དོན་དག་མ་ཤེས་མཁན། ལོག་པར་ལྟ་བ་ཟེར་དུས་སྐབས་ལ་ཕྱིན་ཅི་ལོག་ཏུ་ཤེས་མཁན། ཐེ་ཚོམ་ཟེར་དུས་སྐབས་ལ་ཡིན་ནམ་མིན་ནམ་བསམ་ད་རྨོངས་པ། དེ་ཚོ་ལ་ཡང་འདོད་དོན་ཤེས་པའི་ཆེད་དུ་ཡང་དག་པར་བསྟན་པ་ཟེར་དགོས་པ་དང་པོ་དེ་རེད། མ་རྟོགས་པ་དང་ལོག་པར་རྟོག་པ་དང་ཐེ་ཚོམ་གྱི་དྲི་མ་སེལ་བའི་ཆེད་དུ་གསུངས་པ་དེ་ ཀུན་ཏུ་རྨོངས་པ་རྣམས་ཡང་དག་པར་བསྟན་པ་ཟེར་དེ་བྱས། ད་བསྟན་གཞུང་གི་མདོ་ཡི་བརྗོད་བྱའི་དོན་ཤེས་པ་ཡིན་ན་ཡང་ལེ་ལོ་བྱས། འདུན་པ་མེད་པ་བྱས། བྱ་བ་ངན་ཞེན་གྱི་དབང་དུ་སོང་བ། དེ་ཚོ་ལ་ཡང་དག་པར་ལེན་དུ་གཞུག་པ། དེ་ཡིན་པ་རེད། ཡང་དག་པར་ལེན་དུ་གཞུག་པ་ཟེར་ཡ་དེ། འདུག་ཚུལ་ཕལ་ཆེར་འགྲིག་པ་མིན་འགྲོ། དེ་ནས་དམན་ལམ་ལ་མོས་པ། བདག་ཉིད་མི་ནུས་པར་སེམས་པ། བྱ་བ་མང་པོའི་འཇིགས་པ་དང་ལྡན་པའི་ཀུན་ཏུ་ཞུམ་པའི་གང་ཟག་ལ་ཡང་སེམས་ཡང་དག་པར་གཟེངས་བསྟོད་པ། ད་དེ་ལྟ་བུའི་ཀུན་ཏུ་རྨོངས་པ་དང་བག་མེད་པ་དང་། ཀུན་ཏུ་ཞུམ་པའི་སྐྱོན་དང་མི་ལྡན་པའི་གང་ཟག་ཡང་དག་པར་ཞུགས་པ་དེ་ཚོ་ལ་ཡང་། ཡང་དག་པར་དགའ་བར་མཛད། ཕྱིན་ཅི་མ་ལོག་པ་དང་མཉམ་པ། ཆོག་མི་ཤེས་པའི་བརྩོན་འགྲུས་སྒྲུབ་པ་དང་ལེན་པས། ད་བརྩོན་འགྲུས་ཟེར་ཡ་དེ། ཆོག་མི་ཤེས་པའི་བརྩོན་འགྲུས་བྱེད་དགོས་ཡ་ཡོད་རེད་བ། གོ་ཆའི་བརྩོན་འགྲུས་འོ་དེའི་ཆེད་དུ་ཡང་དག་པར་ལེན་དུ་གཞུག་པ་ཟེར་བྱས་ནས། དགོས་པ་བཞི་པོ་དེ་ནང་གསེས་ཀྱི་ད་མདོ་དོན་རབ་བྱས་ན་མདོ་དོན་རབ་བྱས་ན་དེ་འདྲའི་ཞིག་ཡིན་ས་རེད། ད་འདིའི་ཚིག་ཁོ་རང་མར་གཟིགས་པ་ཡིན་ན། དེ་ལ་མདོ་སྡེའི་དགོས་པ་ནི་བསྡུ་ན་རྣམ་པ་བཞིར་རིག་པར་བྱ་སྟེ། ཀུན་ཏུ་རྨོངས་པ་རྣམས་ལ་ཡང་དག་པར་བསྟན་པ་དང་། བག་མེད་རྣམས་ལ་ཡང་དག་པར་ལེན་དུ་གཞུག་པ། ཀུན་ཏུ་ཞུམ་པ་རྣམས་ལ་ཡང་དག་པར་གཟེངས་བསྟོད་པ། ཡང་དག་པར་ཞུགས་པ་རྣམས་ལ་ཡང་དག་པར་དགའ་བར་བྱ་བ། ཇི་ལྟར་རིགས་པར་ཁ་ཅིག་ཏུ་ཅི་ཡིན་པ་ནས། ཁ་ཅིག་ཏུ་བཞི་ཡིན་པའི་བར་དུ་སྦྱར་བར་བྱའོ། ད་དེ་ཆེད་དུ་བྱ་བའི་གདུལ་བྱ་སོ་སོའི་ཁམས་དང་བསམ་པ་དང་བག་ལ་ཉལ་ལ་གཟིགས་ནས། ཁ་ཤས་ལ་ཡ་དགོས་པ་རེ་རེ་བསྒྲུབས་ན་འགྲིག་བསྡད་པ། ཁ་ཤས་ལ་ཡ་དགོས་པ་བཞི་ཀ་དགོས་ཀྱི་ཡོད་པ། དཔེར་ན་ཀུན་ཏུ་དགའ་བར་བྱ་བ་རྐྱང་པ་གིས་འགྲིག་པ་དེ་འདྲ་ཡིན་ན། དགོས་པ་དང་པོ་གསུམ་པོ་དེ་མི་དགོས་པ་རེད་བ། ད་ཁ་ཤས་ལ་གཉིས་དགོས་པ། ཁ་ཤས་ལ་གསུམ་དགོས་པ། ཁ་ཤས་ལ་གཅིག་དགོས་པ། འོ་དེ་འདྲ་ཡོང་སྲིད་ཀྱི་རེད་གསུངས་རེད། དེའི་ཕྱིར་དེ་དང་དེ་ལས། དེའི་ཕྱིར་དེ་དང་དེ་ལས་ཡང་དག་པར་སྟོན་པར་མཛད། ཡང་དག་པར་ལེན་དུ་འཇུག་པར་མཛད། ཡང་དག་པར་གཟེངས་བསྟོད་པར་མཛད། ཡང་དག་པར་དགའ་བར་མཛད་ཅེས་བྱ་བ་སྨོས་སོ། དེ་བཤད་པ་རེད། གང་ཟག་ཁ་ཅིག་གཅིག་པུ་ཡིན་ཡང་དོན་ཁ་ཅིག་ལ་ཀུན་ཏུ་རྨོངས་ལ། ཁ་ཅིག་ལ་ཞེས་བྱ་བ་ནི་ཡང་དག་པར་ཞུགས་པར་ཡིན་པས། གཅིག་ལ་ཡང་བཞི་འཐད་དོ། ཁ་ཅིག་ལ་ཞེས་བྱ་བ་ནི་ཡང་དག་པར་ཞུགས་པར་དུ་ཡིན་ནོ་ཟེར། གང་ཟག་གཅིག་ལ་ཡང་དགོས་པ་བཞི་ཆར་དགོས་ངེས་ཡོད་རེད། འོ་འདི་གསུངས་པ་རེད། དེ་ལ་ཀུན་ཏུ་རྨོངས་པ་རྣམས་ནི་མི་ཤེས་པ་དང་ཐེ་ཚོམ་དང་ལོག་པར་ཤེས་པ་ལྡན་པའི་ཕྱིར་རོ། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན། ཀུན་ཏུ་རྨོངས་པ་ཟེར་ཡ་དེ་མ་རྟོགས་པ་བྱས། ལོག་པར་རྟོག་པ་བྱས། ཐེ་ཚོམ་བྱས། ད་འདི་ནང་ལ་མ་རྟོགས་པ་བྱས། ཐེ་ཚོམ་བྱས། ཨ་ནི་ལོག་པར་རྟོག་པ་བྱས། ལོག་པར་རྟོག་པ་དང་ལོག་པར་ཤེས་པ། མ་རྟོགས་པ་དང་མི་ཤེས་པ་དེ་དོན་དག་གཅིག་པ་རེད་བ། ཚིག་གི་ལབ་སྟངས་མི་འདྲ་བ་ཞིག་རེད། ང་ཚོ་བོད་སྐད་ནང་ལ་མང་ཆེ་བ་མ་རྟོགས་ལོག་རྟོག་ཐེ་ཚོམ་དེ་ཁ་ལ་བྱང་པོ་ཡོད་རེད། དོན་དག་གཅིག་པ་རེད། ད་འདི་ནང་ལ་མ་ཤེས་ལོག་ཤེས་ཐེ་ཚོམ་ཟེར་ནས་གསུངས་འདུག་གསུངས་ནས། བག་མེད་པ་རྣམས་ནི་ལེ་ལོ་དང་འདུན་པ་མེད་པ་དང་གཡེང་སྐྱོ་བ་དང་ལྡན་པའི་ཕྱིར་རོ། བག་མེད་པ་ཞེས་པ་དེ། བག་ཡོད་ཟེར་ཡ་དེ། དོ་སྣང་ཡོད་པ་དང་། ག་རེ་ཟེར་ད་གཟབ་གཟབ་བྱེད་མཁན་ཅིག་ལ་ཡ་བག་ཡོད་ཟེར་གི་རེད། སྤྱོད་འཇུག་གི་ནང་ལ་བག་ཡོད་ཀྱི་ལེའུ་ཟུར་བྱས་ནས་བག་ཡོད་བསྟེན་ཚུལ་དེ་ཞིབ་པོ་ཅིག་གསུངས་ཡོད་རེད་པ། སངས་རྒྱས་ཀྱི་གསུང་གི་ཐ་མ་དེ། ཉན་ཐོས་རྣམས་ཀྱིས་བག་ཡོད་པར་བྱའོ། བག་ཡོད་པའི་རྣལ་འབྱོར་དུ་བྱའོ། གསུངས་པ་དེ་རེད། བྱས་ཙང་བག་ཡོད་པ་ཟེར་ཡ་དེ། ཚོར་སྣང་ཆེན་པོ་ཅིག་ད་ང་ཚོ་བོད་པའི་ཕལ་སྐད་ཀྱི་ནང་ནས་བཤད་པ་ཡིན་ན། དཔེ་པགས་པ་མཐུག་པོ་ག་གེ་ཚོར་སྣང་མེད་པ་དེ་འདྲ་མ་ཡིན་པ། ག་དུས་ཡིན་ནའི་ཚོར་སྣང་ཡོད་པ་ཅིག་དང་། དྲན་པ་དང་ཤེས་བཞིན་གཉིས་པོ་དེ་བག་ཡོད་ཀྱི་ཡན་ལག་གཙོ་བོ་ཅིག་རེད་བ། དུས་རྒྱུན་དུ་དྲན་པ་ཤེས་བཞིན་ཡོད་པ་འོ་དེ་འདྲ་ཅིག་རེད། བག་མེད་པ་རྣམས་ནི་ལེ་ལོ་དང་འདུན་པ་མེད་པ་དང་གཡེང་སྐྱོ་བ། གཡེང་སྐྱོ་བ་ཟེར་ཡ་དེ་སྒྱིད་ལུག་དང་གཅིག་པ་རེད་ཅིག་རེད། བྱ་བ་ལ་མི་སྤྲོ་བ། ལས་ཀ་བྱེད་དུས་སྐབས་ལ་ག་དུས་ཡིན་ནའི་དཀའ་ངལ་གྱི་འདུ་ཤེས་ཡོད་པ་འདི་འདྲ་ཅིག་ལ་གཡེང་སྐྱོ་བ། ཀུན་ཏུ་ཞུམ་པ་རྣམས་ནི་སྨད་པ་ལ་མོས་པ་དང་། བདག་ཉིད་སྒྲུབ་མི་ནུས་པར་སེམས་པ་དང་། འགྱོད་པ་དང་བྱ་བ་མང་པོའི་འཇིགས་པ་ལྡན་པའི་ཕྱིར་རོ། ད་ཀུན་ཏུ་ཞུམ་པ་ཟེར་ཡ་དེ་ག་རེ་རེད་ཟེར་ན། སྨད་པ་ལ་མོས་པ། སྨད་པ་ལ་མོས་པ་ཟེར་ཡ་དེ་ཐེག་པ་ཆེ་ཆུང་གི་སྐད་ཆ་རེད། ཐེག་པ་ཆེན་པོའི་ལམ་ལ་མ་མོས་པ་བྱས་ནས་ཐེག་པ་སྨད་པ་ལ་མོས་པ། སྐྱེས་བུ་འབྲིང་དང་ཆེན་པོའི་ལམ་ལ་མ་མོས་པ་བྱས་ནས་སྐྱེས་བུ་ཆུང་ངུའི་ལམ་ལ་མོས་པ་བཅས་ལ་སྨད་པ་ལ་མོས་པ་ཟེར། བདག་ཉིད་ལ་བརྙས་པ་ཟེར། བདག་ཉིད་མི་ནུས་པ་ཟེར། ད་ལེ་ལོའི་ནང་ནས་ཉེན་ཁ་ཆེ་ཤོས་དེ་རེད། ངས་ཡོང་གི་མ་རེད་བསམ་དྲན་པ། དེ་རིང་སང་ཉིན་དེང་རབས་ཀྱི་མི་དེ་ཚོ་གིས་སོ་སོ་ལ་ཡིད་ཆེས་མེད་ན་ཡོང་གི་མ་རེད། Self confidence ཟེར་ཡ་དེ་བྱ་བ་ཐམས་ཅད་ཀྱི་ད་ནུས་པའི་འབྱུང་ཁུངས་ར་བ་རེད་བཤད་ཀྱི་འདུག་ཨང་། བྱས་ཙང་བདག་ཉིད་བརྙས་པ་ལེ་ལོ་དང་འགྲིག་གི་ཡོད་མ་རེད། འགྱོད་པ་ཟེར་ཡ་དེ་བསམ་བློའི་ནང་ལ་མ་བྱུང་མ་བྱུང་ཟེར་ནས་ཉི་ཤུ་ལྟར་གསུངས་པ་ནང་བཞིན། ད་ལྟ་བར་དུ་གལ་བྱུང་མ་སོང་སྙམ་པའི་སེམས་དེ་ཞུམ་པའི་རྒྱུ་ཞིག་རེད། ད་བར་དུ་མ་བྱུང་བ་ཡིན་ནའི་མ་འོངས་པ་ལ་ཡོང་བ་ཅིག་བྱེད་ཐུབ་ཀྱི་རེད་བསམ་པའི་བློ་སྤོབས་མེད་པ་བྱས་ནས། དེ་ལ་ཡང་། ཡང་མིན་ན་བྱ་བ་ངན་པ་ལ་འགྱོད་ནས་དེའི་དབང་གིས་བློ་ཞུམ་པ། སྡིག་པ་ཆེན་པོ་བྱེད་མཁན་ཚང་མས་བྱེད་མཁན་ར་བ་དེ་འདྲ་ཡིན་ན། ལས་དེ་མ་དག་གི་བར་དུ་བློ་ཞུམ་དགོས་ཡ་དེ་དངོས་ཡོད་ཀྱི་གནས་སྟངས་ར་ཅིག་རེད་བ། བྱ་བ་མང་པོའི་འཇིགས་པ་ལྡན་པའི་ཕྱིར་རོ། ད་དེ་རིང་སང་ཉིན་མི་ཚང་མ་ལ་ལས་ཀ་མང་པོ་ཡོད་ཅིང་གལ་ཆུང་ཆོས་ལ་བྱེད་པའི་སྐབས་ཡིན་དུས་སྐབས་ལ་ཡ། ལས་ཀ་མང་པོ་ཡོད་པ་དེ། ཨ་ནི་ད་ཡོང་གི་མ་རེད་བསམ་པ་དེ་ཡོང་སྲིད་ཀྱི་རེད་བ། ཡང་དག་པར་ཞུགས་པ་རྣམས་ནི་ཕྱིན་ཅི་མ་ལོག་པ་དང་མཉམ་པ་དང་ཆོག་མི་ཤེས་པའི་བརྩོན་འགྲུས་སྒྲུབ་པ་ལྡན་པའི་ཕྱིར་རོ། ད་ཡང་དག་པར་ཞུགས་པ་ཟེར་ཡ་དེ། ཕྱིན་ཅི་མ་ལོག་པ་རྟོགས། དེ་ནས་མཉམ་པ་དང་ཆོག་མི་ཤེས་པ་དེ་བརྩོན་འགྲུས་ཀྱི་སྒྲུབ་པ་དང་ལྡན་པ་ཡིན་ཙང་། ནག་པོའི་ཕྱོགས་ལས་འདུན་པ་ལྡོག་པ་ཡང་དགོས་པ་ཡིན་ནོ། ནག་པོའི་ཕྱོགས་ལས་འདུན་པ་ལྡོག་པ་ཡང་དགོས་པ་ཡིན་ནོ། ད་ཡང་དག་པར་ཞུགས་པ་དེ་ཚོ་ཡང་། ཡང་དག་པར་ཞུགས་པ་དེ་མ་གཏོགས། ནག་པོའི་ཕྱོགས་ལ་ཞུགས་པ་དེ་འདྲ་ཡོད་པ་ཡིན་ན། དེ་ལ་འདུན་པ་ཡོད་པ་ཡིན་ན་དེ་ལྡོག་དགོས་ཀྱི་རེད། ཡང་ན་དེ་ཡང་ཡང་དག་པར་ལེན་དུ་འཇུག་པ་ཡིན་ནོ། ནག་པོའི་ཕྱོགས་ལས་ལྡོག་པ་དེ་ཡང་དག་པར་ལེན་དུ་འཇུག་པ་དང་གཅིག་པ་རེད། དེ་ལྡོག་ལ་འཛུད་པའི་ཕྱིར་རོ། མི་མཐུན་པའི་ཕྱོགས་ནག་པོའི་ཕྱོགས་ལ་ལྡོག་ནས་ཡང་དག་པའི་ཕྱོགས་ལ་འཛུད་པར་བྱེད་པ་ཡིན་པའི་ཕྱིར་རོ། ཡང་དག་པར་བསྟེན་པ་ལ་སོགས་པ་དག་ཀྱང་ཡོན་ཏན་གྱི་ཁྱད་ཆོས། ཡང་དག་པར་བསྟེན་པ་ལ་སོགས་པ་དེ་དག་ཀྱང་ཡོན་ཏན་གྱི་ཁྱད་པར་དོན་རྣམས། ཡོངས་སུ་སྤོང་བར་བྱེད་པའི་དོན་རྣམས། བསྟེན་པར་བྱེད་པའི་དོན་རྣམས། སྐྱོ་བའི་དོན་རྣམས། དད་པའི་དོན་རྣམས། དེ་ལྟ་བུ་ལ་སོགས་པ་ཡིན་པ་ཅི་རིགས་པར་བྱའོ། མདོ་ལས། མ་དད་པ་གཉིས་ནི་དད་པ་ཕུན་སུམ་ཚོགས་པ་ལ་ཡང་དག་པར་ལེན་དུ་འཇུག་འདུལ་བར་བྱེད། འཛུད་པར་བྱེད། རབ་ཏུ་འཇུག་པར་བྱེད་ཅེས་འབྱུང་བ་གང་ཡིན་པ་དེ། གང་ཡིན་པ་དེ་ཅི་དོན་གཅིག་པ་ཡིན་ནམ་ཡིན་ཏེ། ད་དེ་ནས་ཕལ་ཆེར་དེ་ཡིན་ས་རེད། ཅི་རིགས་པར་བྱའོ་ཟེར་དེའི་བར་དུ། དགོས་པའི་རྒྱས་བཤད་དེ་ ཚང་བ་ཡིན་པ་འདྲ། ད་མ་དད་པ་གཉིས་ན་ཟེར་ཡ་དེ་མན་ཆད་དེ་དེ་ལ་རྩོད་པ་སྤོང་བ་དེ་རེད། ད་ལྟ་གོང་དུ་ས་བཅད་ཞུས་པའི་སྐབས་ལ་ཡང་། དགོས་པ་བཞི་བསྟན་པ་དང་དེ་ལ་རྩོད་པ་སྤང་བ་ཟེར་བྱས། ད་དགོས་པ་བཞི་བསྟན་པ་དེ། ཀུན་ཏུ་རྨོངས་པ་རྣམས་ལ་ཡང་དག་པར་འཇུག་པ་ཟེར་ཡ་དེ་བཞིན་ད་དགོས་པ་བཞི་པོ་དེ་འགྲིག་པ་བྱས། རྩོད་པ་སྤོང་བ་དེ་ད་ད་ལྟ། དུས་ཚོད་རྫོགས་པ་ཡིན་ཙང་འདི་སང་ཉིན་བཞག་ཞུ་བྱེད། ད་ཁ་སང་བྱས་པ་ཡིན་ན། དེ་རིང་ང་ཚོ་དུས་ཚོད་ཕྲན་བུ་ཅིག་དྲི་བ་དྲིས་ལན་ཐོག་ལ་བཞག་དགོས་བསམ་པ་རེད་དེ་དེ་བྱུང་མ་སོང་། ད་སང་ཉིན་ནས་དུས་ཚོད་ཅིག་ཐོན་གྱི་འདུག་ག་ལྟ་གི་ཡིན། ད་སྤྱིར་བཏང་ང་ཚོ་འདི་ག་ཚོད་ག་ཚོད་སླེབས་སླེབས་ཅིག་འགྲོ་ཡ་རེད་མ་གཏོགས། ཆ་ཚང་ཚར་ཡག་གི་རེ་བ་དེ་ཁག་པོ་རེད་པ། ད་ལྟ་ངས་ཞུ་ཡག་གི་ལེའུ་སོ་སོའི་ས་བཅད་སོ་སོའི་དོན་བསྡུ་རོབ་ཙམ་ཞུས་པ་དེ་ཐུགས་ལ་ངེས་པ་ཡིན་ན་ཅིག་བྱས་ན་འདི་ཕྲན་བུ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་དེ་བཞག་གི་ཡིན།